ཨོ་ལགས་སོ། དེ་ནས་ད་རྒྱ་ཆེ་བའི་རོང་ཟོམ་བརྙན་འཕྲིན་གྱི་གཟིགས་མོ་བ་རྣམ་པ་ལ་ཐོག་མར་དེ་ནས་ངས་དེ་ནས་རོང་ཟོམ་བརྙན་འཕྲིན་གྱི་གཙོ་སྐྱོང་བའི་མིང་ཐོག་ནས་རྣམ་པ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཡིན་ན་ང་ཚོ་གི་བརྗོད་གཞི་དེ་གཙོ་བོ་བོད་ཀྱི་སྡེབ་སྦྱོར་རིག་པ་ཟེར་བ་དེ་ཡིན། ད་དེ་འདྲ་ཞིག་ཡིན་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ང་ཚོ་དེ་རིང་གི་སྐུ་མགྲོན་ད་གཙོ་བོ་དེ་སེར་བྱེས་དགེ་བཤེས་ལྷ་རམས་པ་བསོད་ནམས་དབང་ལྡན་རྒན་ཁོང་གདན་འདྲེན་བྱས་ནས་ང་ཚོ་གི་བརྗོད་གཞི་དེའི་ཐོག་ལ་གླེང་མོལ་ཞུ་གི་ཡིན། ད་དེ་གླེང་མོལ་བྱེད་ཡ་ལ་ད་དེ་འདི་རྒན་ཁོང་ལྟ་བུ་ཞིག་ཡིན་ན་གཙོ་བོ་དེ་ད་ཁོང་སྐུ་འཁྲུངས་ས་དེ་ཡིན་ན་དེ་ནི་ད་ཅིག་ཁམས་དཀར་མཛེས་དེ་ནི་དར་རྒྱས་དགོན་པ་དེའི་ཕྱོགས་ཡིན་པ་ལ། དེ་ནི་སྤྱིར་བཏང་གི་ད་དེ་ཁོང་ཆུང་ཆུང་གི་སྐབས་ནས་དེ་ནི་ད་རྒྱ་གར་འཕགས་པའི་ཡུལ་དུ་ཕེབས། དེ་ནས་གདན་ས་ཆེན་པོ་སེ་ར་ཐེག་པ་ཆེན་པོ་གླིང་གི་ད་སེ་ར་བྱེས་ཀྱི་ད་གི་ད་རི་བ་ལ་སེ་ར་བྱེས་ནས་དེ་ནས་དེ་གྲྭ་སར་བཞུགས་ནས། དེ་ནས་ད་ཐེག་པ་རིམ་འཛེགས་ཀྱི་སྒོ་ནས་གཞུང་བཀའ་པོད་ལྔ་ལ་ད་གི་སྦྱང་བ་མཐར་ཕྱིན་ནས། དེ་ནས་ད་ལྟ་ཡིན་ན་ཁོང་ད་དགེ་བཤེས་ལྷ་རམས་པ་དང་། དེ་བཞིན་དུ་ནི་སེ་ར་བྱེས་ཀྱི་ད་གི་འབྲིང་རིམ་སློབ་གྲྭ་གི་དགེ་རྒན་དང་ནི། དེ་ནས་སེ་ར་བྱེས་ཀྱི་སྤྱིར་བཏང་གི་དཔེ་ཁྲིད་ཀྱི་དགེ་རྒན་གནང་བ། དེ་བཞིན་དུ་ཁོང་ད་ལྷ་རམས་པ་ཐོན་ཚར་བའི་གཞུག་ལ་དེ་ནས་གསང་ཆེན་རྒྱུད་གྲྭ་སྟོད་སྨད་ཀྱི་སྡེ་ཞེས་པའི་དེ་ནས་སྨད་རྒྱུད་གྲྭ་ཚང་ལ་དངོས་སུ་ཕེབས་ནས། དེ་ནས་དེ་གི་སྔགས་ཀྱི་གསན་སྦྱོང་གནང་ནས། དེ་ནས་སྔགས་རམས་ཀྱི་ཕྱག་འཁྱེར་ལ་སོགས་པ་ཚང་མ་བཞེས་ཟིན་པ། ད་དེ་འདྲ་ཞིག་རེད། ད་རྩ་བའི་ཆ་ནས་དེ་འདྲ་རེད། ད་དེ་ཡིན་དུས་ཀྱི་དམིགས་བསལ་ཅིག་ག་རེ་རེད་ཟེར་ན། ད་ཁོང་གྲྭ་ས་བཞུགས་པའི་རིང་ལ་གཙོ་བོ་གི་ཆེད་སྦྱོང་དེ་ད་གཞུང་བཀའ་པོད་ལྔ་ཡིན་ན་ཡང་། དེའི་ཞོར་ལ་སྤྱིར་བཏང་གི་རིག་གནས་དང་། དེ་ཡང་ཅིག་སུམ་རྟགས་དག་གསུམ་ཙམ་མ་ཡིན་པར་དམིགས་བསལ་གྱི་ཅིག་འབུར་དུ་ཐོན་པའི་དེ་གི་དེ་བརྩམས་ཆོས་ཤིག་བརྩམས་པ་དེ་ཁོང་གིས་བོད་ཀྱི་སྡེབ་སྦྱོར་གྱི་རིག་པ་དང་འབྲེལ་བའི་དེ་གི་དེ་ཕྱག་དེབ་ཅིག་བརྩམས་གནང་བ་དེ་རེད། ད་ང་རང་སྒེར་ངོས་ནས་ཡིན་ན་སྤྱིར་བཏང་གི་ད་ཁོང་དང་ཅིག་ཡུན་རིང་པོ་ནས་ང་ཚོ་ཅིག་དྲ་ཐོག་ནས་ངོ་ཤེས་པ་དང་། དེ་ནས་ཕན་ཚུན་གྱི་ཅིག་དེ་གི་ད་སྨྱུག་ཚོགས་ལ་སོགས་པ་བརྒྱུད་ནས་ཀྱང་ནི། ད་ལྟ་ཁམས་པའི་སྨྱུག་ཚོགས་བརྒྱུད་ནས་ཀྱང་ང་ཚོ་གི་དེ་གི་ད་སྨྱུག་གྲོགས་ཀྱི་འབྲེལ་བ་ཟེར་དགོས་རེད་བ། རྩ་བའི་ཆ་ནས་ང་ཚོ་ཚང་མ་དོན་གྱི་ཆོས་གྲོགས་རང་རེད། ཡིན་ན་ཡང་དེ་གི་བརྒྱུད་ནས་ག་ལེ་ག་ལེ་ཁོང་གིས་དེ་གི་ད་བོད་ཀྱི་སྡེབ་སྦྱོར་ཞེས་པའི་ཕྱག་དེབ་ཅིག་བརྩམས་ཡོད་པ་དེ་ལ་དམིགས་བསལ་གྱི་དོ་སྣང་ཆེན་པོ་བྱུང་བ་ཡིན། དེ་བྱུང་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ང་ཚོ་གི་ནམ་རྒྱུན་ད་ཅིག་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་བཅུ་ཕྲག་རིག་གནས་ཟེར་གི་ཡོད་རེད་དེ། སྒྲ་རིག་པ་ཟེར་འོང་དུས་ང་ཚོ་འདྲ་བོ་ཅིག་ཡིན་ན། ད་ཅིག་དེ་གི་དེ་ཀ་ཙན་དབྱངས་གསུམ་ལ་སོགས་པ་ལ་གཙོ་བོ་ངོས་བཟུང་བྱས་པ་ཞིག་རེད་འདུག་དེ་ནས་ཕྱིས་སུ་མཁས་པ་དེ་ཚོ་གིས་ད་བོད་ཀྱི་སུམ་རྟགས་དག་གསུམ་ཡང་ད་བོད་ཀྱི་སྒྲ་རིག་པ་རེད་ད་ཟེར་ནས་ཕལ་ཆེར་གསར་དུ་ཅིག་ངོ་སྤྲོད་བྱེད་དགོས་ཡག་གི་གནས་སྟངས་ཅིག་གི་ཐོག་ནས། བོད་པ་རྣམས་ཀྱིས་ད་འོ་ད་བོད་པ་གི་སྐད་དེ་ཡང་བོད་ཀྱི་སྤྱིར་སྐད་དེ་བོད་ཀྱི་ལེགས་སྦྱར་ཡིན་པ་འདྲ་བོ་ཞིག་དང་། བོད་ཀྱི་དེ་གི་བརྡ་སྤྲོད་དེ་བོད་ཀྱི་སྒྲ་ཡིན་པ་དེ་གཞི་ནས་ངོས་འཛིན་བྱས་པ་རེད། ཡིན་ནའང་དོན་གྱིས་དེ་ག་རང་རེད། དེ་བཞིན་དུ་སྡེབ་སྦྱོར་ལབ་ཡོང་དུས་ཡང་ད་ཅིག་སྔོན་ཆད་སུམ་རྐང་དང་དེ་འདྲའི་འདྲ་མི་འདྲ་བསྒྲིགས་ཡོང་དུས་ད་སྡེབ་སྦྱོར་གྱི་སྐོར་ཅིག་གསུང་གི་ཡོད་རེད་དེ། ང་ལྟ་བུ་ཞིག་ཡིན་ན་ད་ཅིག་ཁྱེད་ལ་སྐར་མ་བསྟན་པ་ནང་བཞིན་ཁོ་སྡེབ་སྦྱོར་ཟེར་ཡོང་དུས་མཛུབ་མོ་ག་རེ་འཛུགས་དགོས་ཀྱི་ཡོད་པ། གོ་བ་ག་རེ་ལེན་དགོས་ཀྱི་ཡོད་པ། ག་འདྲ་ཞིག་ཡིན་པ་དེ་རྩ་བ་ཉིད་ནས་ཤེས་ཀྱི་མེད། ཡིན་ན་ཡང་ད་ཅིག་བོད་རང་གི་ཅིག་ད་བཅད་ལྷུག་སྤེལ་གསུམ་ལ་སོགས་པ་གསུངས་ཡོང་དུས་ཡང་དེ་ལ་སྡེབ་སྦྱོར་ཡོད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་རེད་དེ། ག་འདྲ་བྱས་ནས་ཡོད་དགོས་རེད་ཟེར་རིག་པའི་གཞུང་ལུགས་ཀྱི་ཐོག་ནས་མར་གསུངས་བཞག་པ་ཅིག་ད་ཕལ་ཆེར་དེ་གི་དེ་ག་རེ་ཟེར་དགོས་ར། མཇལ་ཁག་པོ་ཡོད་པ་དེ་འདྲ་ཞིག་ཡིན་དུས། ཨ་ནི་ཁོང་གིས་དེའི་སྐོར་ལ་ད་ལྟ་དམིགས་བསལ་གྱི་དེ་གི་དེ་དེབ་དེ་འདྲའི་བརྩམས་གནང་བ་དང་། དེ་ལ་དགོངས་པ་གཏིང་ཟབ་པོ་བཞེས་ནས་ཞིབ་འཇུག་གནང་ཡོང་བ་ཡིན་དུས། ང་རང་གི་ངོས་ནས་ཡིན་ན་དེ་ཧ་ཅང་དེ་གི་ཅིག་གལ་འགངས་ཆེ་བའི་དེ་གི་དེ་སྟོང་ཆ་ཞིག་བསྐང་བ་དང་ནི་ཅིག་དམིགས་བསལ་གྱི་གྲུབ་འབྲས་ཤིག་རེད་བསམ་པའི་དེ་འདྲའི་གི་བསམ་བློ་འཁོར་སོང་། ད་ཡིན་ནའང་དེ་རིང་ངས་ཁོང་གི་ཕྱག་དེབ་དེ་བརྗོད་བྱ་འདི་འདྲའི་རེད། དེའི་ཚད་གཞི་འདི་འདྲ་རེད་ཟེར་གང་ཡང་བཤད་ཐུབ་གི་མ་རེད། ཡིན་ན་ཡང་དེ་རིང་དེ་ནས་ད་ལྷ་རམས་པ་དགེ་བཤེས་བསོད་ནམས་དབང་ལྡན་མཆོག་དངོས་སུ་ང་ཚོ་གི་གདན་འདྲེན་བྱས་ནས་མཉམ་དུ་གླེང་མོལ་བྱེད་ཡག་གི་གོ་སྐབས་བྱུང་བ་དེ་ང་ཚོ་ཐུན་མོང་གི་ངོས་ནས་ཧ་ཅང་དེ་གི་དེ་གོ་སྐབས་ཡག་པོ་ཞིག་རེད་བསམ་གི་འདུག་དེ་ནས་འདི་ནས་ད་དེ་གི་དེ་དགེ་བཤེས་མཆོག་ལ་དེ་གི་ཐོག་མར་ངས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ཐུགས་རྗེ་ཆེ་གནང་། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། དེ་ནས་ད་ངས་ད་ལྟ་ད་ཁྱེད་ཀྱི་ད་ལྟ་ཕྱག་དེབ་དེ་འཕྲུལ་དེབ་ཀྱི་ཐོག་ནས་དེ་གི་བམ་ཀློག་ཅིག་བྱས་པ་ཡིན། བམ་ཀློག་ཅིག་བྱས་པ་བརྒྱུད་ནས་ད་ག་རེ་ཟེར་དགོས་ར། ད་དེ་དངོས་གནས་ཀྱི་ཅིག་ཚིག་དོན་གཉིས་ཆར་གྱི་ཆ་ནས་ཧ་ཅང་ཅིག་ཞིབ་ཚགས་པོ་གི་ཐོག་ནས་དེ་ནས་བྲིས་བཞག་པ་ཞིག་འབོར་ཡང་ཆེན་པོ་ཞིག་ཡིན་པ་ཞིག་དེ་ནས་ཅིག་གྲུབ་ཆ་དེ་ཚོ་ཡང་རྙོག་འཛིང་ཆེན་པོ་ཞིག་ཡིན་པ་ཞིག་དེ་ནས་དེའི་ནང་ལ་ཡང་ཅིག་དབྱེ་སྒོ་རེ་རྣམ་གྲངས་ཡང་མང་པོ་ཞིག་གི་ཐོག་ནས་ཧ་ཅང་དེ་གི་རྒྱས་འགྲེལ་གནང་བཞག་པ་དེ་འདྲའི་ཞིག་དེ་གི་མཇལ་སོང་། ད་ཡིན་ན་ཡང་ངས་འདིའི་ནང་ལ་དེ་གི་དྲི་བ་ཁ་ཤས་ཅིག་དེ་གི་ཞུ་གི་ཡིན། དྲི་བ་དང་པོ་དེ་ད་དེ་གི་ཁྱེད་ཀྱི་བོད་ཀྱི་སྡེབ་སྦྱོར་ཞེས་པའི་དེ་གི་དེབ་དེ་འདྲ་ཞིག་བརྩམས་ཡོད་པ་དེ་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། དེ་འདྲ་ཞིག་དེ་གི་རྩོམ་དགོས་པའི་རྒྱུ་མཚན་དེ་དང་གཅིག་བརྩམས་པའི་བརྒྱུད་རིམ་དང་དེ་གཉིས་ཀོ་དེ་ཅུང་ཟད་ཅིག་གསུང་རོགས་གྱིས་ལགས། ལགས་སོ། ཐོག་མ་ཨ་ནི་རང་བཟང་བརྙན་འཕྲིན་ཁང་གི་གཙོ་སྐྱོང་བ་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་མཆོག་དང་། དེ་ད་ག་ནང་བཞིན་ད་འདི་རྒྱ་ཆེ་བའི་གཟིགས་མོ་བ་རྣམ་པ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་དང་། ད་དེ་ནས་དེ་རིང་སྐབས་འདིར་བརྙན་འཕྲིན་འདིའི་བརྒྱུད་ནས་དེ་ནས་ངས་བརྩམས་པའི་སྡེབ་སྦྱོར་རིག་པའི་འདིའི་ཐོག་ལ་སྐད་ཆ་ཅིག་བཤད་དགོས་རེད་ཟེར་ནས། ད་དེའི་ཐོག་སྐད་བཏང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ད་ལྟ་དྲི་བ་ནང་ལ་གསུངས་པ་ནང་བཞིན་རེད། ངས་ཐོག་མ་འདི་བོད་ཀྱི་སྡེབ་སྦྱོར་རིག་པའི་གཞུང་ལུགས་དངོས་གནས་ད་མིང་གི་ཆ་ནས་སྟག་མོ་འོད་ཟེར་བརྒྱ་པ་ཟེར་ཡ་ད་སྔ་མོ་2010ལོ་ལ་ནི་པར་སྐྲུན་ཐོག་མ་དེ་བྱས་པ་ཡིན། ཨོ་ད་དེ་དེབ་དེའི་སྐོར་ལ་བརྒྱུད་རིམ་དེ་ཅིག་ཞུ་གི་ཡིན། ཐོག་མའི་ཆ་ལ་སྔོན་མ་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་གནང་བཞིན་པ་ཅིག་ད་ལོ་དུས་ག་དུས་ཡིན་ན་ཤེས་མ་སོང་སྟེ། སྔོན་མ་དེ་འདྲའི་བཀའ་སློབ་གནང་པ་ཅིག་སྒྲ་ཐག་ཅིག་ནང་ལ་ག་རེ་འདུག་ཟེར་ན། དངོས་གནས་ཁོང་དང་བོད་ཀྱི་མཁས་པ་གཞན་པ་ཅིག་བཀའ་མོལ་ཞུ་བའི་སྐབས་སུ་བོད་ཀྱི་མཁས་པ་གཞན་ཅིག་གིས་ཨ་ནི་དབྱིན་ཇི་གི་སྐད་ནས་ཚུར་སྙན་ངག་ཅིག་བསྒྱུར་འདུག་ད་སྙན་ངག་དེ་བསྒྱུར་ཡོང་དུས་དེ་སྙན་ངག་དེ་ཡིན་རྒྱུ་ཁོ་ཚེག་བར་ཕལ་ཆེར་10བྱས་པ་ཡིན་ན་9བྱས་པ་ཡིན་ན་ཅིག་དེ་འདྲའི་བསྒྱུར་བྱས་པ་ཡིན་པ་གང་ཞིག་ལ་མར་གྲངས་ཀ་རྒྱག་ཡོང་དུས་ཚིག་གི་གྲངས་ཀ་དང་ཏག་ཏག་མང་ཉུང་བསྡད་ཀྱི་འདུག་ཡིན་ན་ཡང་ཨ་ནི་མར་ཀློག་ཡོང་དུས་ལ་ནི་ཚིགས་བཅད་ཀྱི་རྣམ་པ་གཏན་ནས་མི་འདུག་དེ་འདྲ་ཡིན་ཙང་ཨ་ནི་དེ་དུས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ད་དམིགས་བསལ་ཨ་ནི་ཨའོ་ད་བོད་ཀྱི་སྡེབ་སྦྱོར་རིག་པ་ཟེར་མཁན་དེ་དངོས་གནས་ཅིག་དགོས་ཀྱི་འདུག་བསམ་པ་ཅིག་དང་། ཨ་ནི་ཡོད་ཡོད་རེད་བསམ་པ་ཅིག་ད་དེ་འདྲའི་གི་དགོངས་པ་ཅིག་སླེབས་སོང་ཟེར་བ་དེ་འདྲའི་བཀའ་སློབ་ཕེབས་འདུག་དེ་ད་ག་ནང་བཞིན་ད་མ་འོངས་པ་ལ་ཡིན་ན་ཅིག་བྱས་ན་བོད་ཀྱི་སྡེབ་སྦྱོར་རིག་པ་ཟེར་མཁན་ཅིག་ལོགས་སུ་ཅིག་ཡོང་སྲིད་པ་རེད་ཟེར་དེ་འདྲ་ཅིག་བཀའ་སློབ་གནང་བཞག་འདུག་ད་དེ་བྱས་དུས་བཀའ་སློབ་དེ་ཉན་པའི་སྐབས་སུ་ནི་སོ་སོ་དངོས་སུ་ཉན་ས་དེ་ཡོད་མ་རེད་དེ། སྒྲ་ཐག་བརྒྱུད་ནས་གོ་ཡོང་དུས་དམིགས་བསལ་གྱི་ཚོར་བ་ཅིག་བྱུང་། དེ་ནས་ད་ག་ནང་བཞིན་ད་སོ་སོ་སྔོན་མ་ཨ་ནི་སློབ་གྲྭ་ཐོན་ནས་བྱས་ད་སྤྱིར་བཏང་སློབ་གྲྭ་བསྡད་པའི་སྐབས་ནས་བོད་ཡིག་དང་ཨ་ནི་རྩོམ་རིག་ལ་དོ་སྣང་ཡོད་མཁན་ཅིག་ཡིན། དེ་འདྲ་ཡིན་ཙང་ད་རྩོམ་དང་ཨ་ནི་ག་རེ་ཟེར། བརྡ་སྤྲོད་ལ་སོགས་པ་དང་འདི་ཚོ་ལ་ནི་དབྱིངས་དེ་འཕར་བསྡད་པའི་སྐབས་དེ་ལ་ནི་ཞོར་ཞོར་ལ་ད་སྐད་ཆ་དེ་འདྲའི་གོ་ཡོང་དུས་ནི་དམིགས་བསལ་དེའི་རྐྱེན་འདྲ་བོ་ཞིག་ཤུགས་ཆེན་པོ་ཀུན་སློང་འདྲ་བོ་ཞིག་བྱས་ཡོང་གི་འདུག་ཨ་ནི་དེ་འདྲ་བྱས་དུས་ད་དངོས་གནས་བོད་ཀྱི་སྡེབ་སྦྱོར་ཟེར་མཁན་ཅིག་ཡོད་དགོས་ངེས་ཡིན་པ་དང་། ཨ་ནི་དེ་ག་འདྲ་ཟེར་ཡོད་དགོས་ཀྱི་ཡོད་པ་དང་། ད་དེ་ཚོའི་སྐོར་ལ་དམིགས་བསལ་ཏོག་ཙམ་བསམ་བློ་བཏང་བ་ཡིན། ཨ་ནི་དེ་འདྲ་བྱས་ནས་བསམ་བློ་བཏང་། ད་དེ་ནས་ད་བརྒྱུད་རིམ་ཏོག་ཙམ་མ་ཞུས་ན་འགྲིག་ས་མ་རེད། ཨ་ནི་སྔོན་མ་ང་སློབ་གྲྭ་ཐོན་ཡ་དེ་1998ལོ་སློབ་གྲྭ་ཡང་ཐོན་པ་རེད། དེ་ནས་92ལོ་ཞུགས་ནས་98ལོ་ལ་སློབ་གྲྭ་ཐོན་བྱས། ད་དེ་དུས་སློབ་གྲྭ་ཐོན་པའི་མ་ཐོན་སྔོན་ཟེར་དུ་བ་ནས་ཨ་ནི་སློབ་གྲྭ་འཛིན་གྲྭ་དགུ་པའི་སྐབས་ནས་སུམ་ཅུ་པའི་འགྲེལ་བ་ཅིག་བྲིས་པ་ཡིན། དེ་ནས་10པའི་གི་སྐབས་ལ་ད་རྒྱལ་ཡོངས་ཀྱི་ཡིག་ཚད་གཏོང་དགོས་དུས་བྲི་ཡག་གི་དུས་ཚོད་མི་འདུག་ཨ་ནི་ཡར་ཕྱིས་སུ་ཆོས་ར་ལ་ཡར་ཞུགས་ནས་བསྡུས་གྲྭ་སྐབས་དེ་ལ་ཨ་ནི་རྟགས་འཇུག་གི་འགྲེལ་བ་ཅིག་བྲིས་ནས་ད་དེ་གཉིས་དེ་བརྩམས་པ་རེད། དེ་དེབ་དེ་2000ལོ་ལ་དེབ་དང་པོ་དེ་ཆགས་ཡོད། དེ་ནས་ དེ་སློབ་གྲྭ་ག་བ་རེད་ལགས། སློབ་གྲྭ་སེ་ར་བྱེས་འབྲིང་རིམ་སློབ་གྲྭ་ད་ག་རང་རེད། ཨོ་ལགས་སོ་ལགས་སོ་ལགས་སོ། སེ་ར་བྱེས་འབྲིང་རིམ་སློབ་གྲྭ་དེ་ཨ་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པའི་བར་དུ་ཡོད་རེད། ང་དང་པོ་ནས་10པའི་བར་དུ་ལོ་6གི་ནང་ལ་ཡང་རིམ་པ་བཞིན་དུ་འཛིན་གྲྭ་གཉིས་རེ་ཙམ་ཡང་འཕར་ནས་སོང་བ་རེད། ད་དེ་འདྲ་བྱས་ནས་མདོ་98ལོ་སློབ་གྲྭ་ཐོན་བྱས། ཨ་ནི་དེ་དུས་ཕྱིས་སུ་ད་2000ལོ་ལ་དེབ་དང་པོ་དེ་པར་སྐྲུན་བྱས། ད་དེ་དུས་དེ་འདྲ་ཡིན་དུས་ང་རང་ནི་རྩོམ་བྲིས་ཡ་ལ་ཏོག་ཙམ་དབྱིངས་ཞུགས་བསྡད་པའི་སྐབས་རེད། དེ་ནས་བཟུང་སྟེ་ནི་ངས་ག་རེ་བྱས་རེད་ཟེར་ན་ནི་དཔེ་ཆ་གཞུང་ཆེན་མོ་ལྟ་བའི་སྐབས་ཞར་དང་ཞོར་ལ། ད་ག་ནང་བཞིན་དེབ་གཞན་དང་གཞན་ཀློག་པའི་སྐབས་ལ་ནི་ཞར་ཞོར་ལ་འོ་ད་དེ་དོ་སྣང་བྱས་ནས་ད་དེ་སྔོན་གྱི་བོད་ཀྱི་མཁས་པ་ཁག་གིས་བརྩམས་བཞག་པའི་སུམ་རྟགས་ཀྱི་འགྲེལ་བ་ཁག་ལ་སོགས་པ་དེ་ཚོའི་ནང་ལ་མེད་པའི་ཨ་ནི་སྤྱིར་བཏང་རྩོམ་ཡིག་གི་ནང་ལ་བེད་སྤྱོད་ཡོད་བསྡད་པ། ད་ག་ནང་བཞིན་བོད་ཀྱི་སྐད་ཡིག་ཁ་སྐད་ཀྱི་ནང་ལ་ ནམ་ཞག་རྒྱུན་ལྡན་ནས་བེད་སྤྱོད་གཏོང་གི་ཡོད་པའི་རིགས་དེ་ཚོ་དེ་གང་ཐུབ་ཐུབ་མར་ཟིན་ཐོ་བཀྱག་བསྡད་ཀྱི་ཡོད། དེ་དུས་ནི་ཐོ་བྲིས་ནས་དེ་ནས་ཉར་བསྡད་པ་རེད། ད་དེ་འདྲ་བྱས་ནས་དེ་ཚོ་ཚང་མ་བསྡོམས་ནས་ནི་ད་ཕྱིས་སུ་2008ལོ་ལ་དེ་ནས་སྡེབ་སྦྱོར་རིག་པའི་གཞུང་ལུགས་ཟེར་ཅིག་བརྩམ་དགོས་ཀྱི་འདུག་བསམ་པའི་བསམ་བློ་འཁོར། ཨ་ནི་དམིགས་བསལ་སྡེབ་སྦྱོར་ཟེར་འདི་ག་འདྲ་ཞིག་ཡིན་པ་དང་དེ་འདྲའི་ཕར་བསམ་བློ་གཏོང་ཡོང་དུས། སྡེབ་སྦྱོར་གྱི་གོ་བ་གཅིག་སོ་སོ་གི་གོ་བ་གཅིག་ལེན། སོ་སོའི་གོ་བ་ལེན་པ་དེ་གཞུང་ཆེན་མོའི་ནང་ལ་ད་དེ་སྔའི་གི་ནི་བརྡ་སྤྲོད་ཀྱི་གཞུང་ལུགས་ལ་སོགས་པ་བོད་ཀྱི་སྒྲ་རིག་པའི་གི་གཞུང་ལུགས་ནང་ལ་འདུག་འདུག་མི་འདུག་དེ་འདྲ་བྱས་དེ་ཚོ་ཕར་ཚུར་གོ་བསྡུར་བྱས་ནས། ཨ་ནི་དེའི་ཐོག་ལ་ཡ་ད་འདི་འདྲ་ཞིག་བྲིས་ཆོག་ས་རེད་བསམ་པའི་བསམ་བློ་ཞིག་འཁོར་ནས་ཨ་ནི་ངས་དེབ་འདི་འདྲ་ཞིག་བརྩམས་པ་ཡིན། ལགས་སོ། ད་ལྟ་ངས་ད་ལྟ་རིན་པོ་ཆེ་འདི་དགེ་བཤེས་ལགས་ཀྱིས་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་མོལ་ད་ལྟ་བཀའ་སློབ་དེའི་སྐོར་ཅིག་གསུངས་སོང་། དེ་ད་ལྟ་སྔོན་གླེང་ཁྱེད་ཀྱི་སྔོན་གླེང་དེ་ངས་ཡང་ཞིབ་ཀྱི་ལྟ་ཡིན། དེ་གི་ཁྱེད་ཀྱི་ཕྱག་དེབ་ཀྱི་སྔོན་གླེང་གི་ནང་ལ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་དེའི་སྐོར་ཅིག་གསུངས་འདུག་བ། དེ་ཡིན་དུས་ང་གི་ཡང་ད་ཁོང་གིས་ག་འདྲ་གསུངས་འདུག་ཟེར་ན། ད་ད་ལྟའི་ཆ་ལ་དེ་ནི་ང་ཚོ་གི་སྡེབ་སྦྱོར་ཞེས་པའི་ཐ་སྙད་འདོགས་ས་དེ་དེ་ནི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཆུང་བ་ལྔ་གི་ནང་སུ་དྲངས་ཡོད་པའི་སྡེབ་སྦྱོར་དེ་ལེགས་སྦྱར་གྱི་ཚིགས་བཅད་སྦྱོར་ཚུལ་ལ་མཁོ་བའི་ཡི་གེ་བགྲང་བ་དང་། དེ་ནས་དེའི་ཞིབ་མོ་བགྲང་བའི་ལམ་ནས་ད་ལྟ་ད་རྙེད་པའི་དེ་འདྲའི་ཚིག་སྦྱོར་གྱི་སྦྱོར་བ་ཞིག་རེད། དེའི་རྩ་གཞུང་དེ་ཡང་དྲང་སྲོང་གྲོག་མཁར་བ་ཟེར་དེ་གི་ཅིག་རེད་གསུངས་འདུག་དེ་བཞིན་དུ་ལེགས་སྦྱར་གྱི་དེ་གི་སྐད་ཡིག་གི་ལྕི་ཡང་དང་རིང་ཐུང་དང་ད་སྲོག་ལྡན་སྲོག་མེད་ཀྱི་རྣམ་གཞག་ལ་སོགས་པའི་ཚིག་གི་སྦྱོར་སྟངས་དེ་བྱུང་བ་ཡིན་པ་ལས། དེ་སྤྱིར་བཏང་གི་དེ་གི་སྔ་ཆོས་ད་དེ་ཡང་རྒྱ་གར་གྱི་སྐད་རང་ལ་ཡང་ལེགས་སྦྱར་མ་གཏོགས་རྒྱ་གར་གྱི་སྐད་ཡིག་གཞན་ལ་ཡང་དེ་དར་ཁྱབ་མ་བྱུང་བ་རེད་གསུངས། དེ་འདྲ་གསུངས་དུས་ད་དེ་གི་ད་ང་ཚོ་གི་རིག་གནས་ཆུང་བ་ལྔ་གི་ནང་གི་སྡེབ་སྦྱོར་དེ་ད་ད་ལྟ་གསུངས་པ་ལྟར་དེ་རེད། ཁྱབ་ཆུང་ཆུང་ཞིག་རེད་འདུག་བ། ད་ཡིན་ནའང་བོད་རང་གི་སྡེབ་སྦྱོར་དེ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ག་རང་གསུངས་ཤག་སྡེབ་སྦྱོར་གྱི་ཐ་སྙད་འདོགས་མི་ཆོག་པ་མེད་ནའང་། དེ་འདྲའི་ད་སྡེབ་སྦྱོར་ཞེས་པ་དེ་དེ་འདྲ་ཡོང་མི་ཆོག་པ་ཞིག་མ་རེད་ཟེར་བ་དེ་དེ་གི་ཁྱེད་ཀྱི་ཕྱག་དེབ་ཀྱི་དེ་གི་གླེང་གཞི་གི་ནང་ལ་ཡང་ད་ག་རང་གསུངས་བཞག་འདུག་བ། ངས་དེ་ཡང་དེ་གི་ད་འོ་ད་དེ་ག་རང་རེད་གསུངས་སོང་། སྤྱིར་བཏང་གི་ད་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་སྤྱིར་བཏང་གི་ཁོ་རང་ད་ཐུན་མོང་དང་ཐུན་མོང་གི་རིག་པ་ཆ་ཚང་དང་ཁྱད་པར་དུ་དེ་གི་ལེགས་སྦྱར་ལ་སོགས་པ་ད་རྒྱ་གར་གྱི་ང་ཚོ་གི་དེ་གི་ཤེས་ཡོན་གྱི་མགོ་ཁུངས་དང་འབྲེལ་བའི་ཐོག་ནས་ཧ་ཅང་གི་མཁས་པ་ཆེན་པོ་ཡིན་དུས། ད་ཁོང་གིས་ཡང་སྤྱིར་བཏང་གི་དེ་གི་སྔ་ཆོས་ཀྱི་ང་ཚོ་གི་བསམ་བློ་གི་ནང་གི་རིག་གནས་ཆུང་བ་ལྔའི་ཡ་གྱལ་གྱི་སྡེབ་སྦྱོར་གྱི་རིག་པ་དེ་དེ་འདྲ་ཅིག་རེད་གསུངས་པ་དེ་རེད། ད་ཡིན་ན་ཡང་བོད་རང་གི་ཐོག་ལ་ཚུར་ཡོང་ཆོག་དགོས་ཀྱི་ཡོད་རེད། ཡོང་དགོས་ཀྱི་ཡོད་རེད། ང་གི་ནམ་རྒྱུན་དེ་བསམ་གི་ཡོད། དཔེར་ན་འགོས་པདྨ་རྒྱལ་མཚན་ཟེར་བ་དེ་འདྲ་བོ་ཡིན་ན། ད་ཁོང་གི་དགོངས་པ་བཞེས་སྟངས་ལ་ད་དངོས་གནས་ཀྱི་ཅིག་ང་ཚོ་གི་སྔ་ཆོས་ཀྱི་ལོ་སྟོང་ཕྲག་གཅིག་གི་སྔོན་གྱི་གཏན་འབེབས་དེ་ལས་ཅུང་ཟད་ཅིག་བརྒལ་ནས། དེའི་ནང་ནས་ད་དུང་གོམ་གང་མདུན་སྤོས་ཀྱི་ཅིག་བྱེད་རྒྱུ་ཡོད་དགོས་ཀྱི་རེད། ཡོད་རེད་གསུངས་ནས། ཁོང་འདྲ་བོ་ཡིན་ན་ད་སྐུ་ཚེ་ཐུང་རེད་མ་གཏོགས་ཅིག་སུམ་རྟགས་ཀྱི་འདི་གི་དེ་གི་བོད་ཀྱི་བརྡ་སྤྲོད་དང་དེ་གི་སྒྲ་གི་ཕྱོགས་དེ་ལ་དམིགས་བསལ་གྱི་དེ་གི་དགོངས་པ་གསར་བ་མང་པོ་ཅིག་བཞེས་འདུག་བ། ད་དེ་ཚོ་རིགས་དེ་ང་ཚོ་ད་ལྟའི་ཆ་ལའང་ཅིག་མ་ཉམས་པ་ལས་ཉམས་པ། ཉམས་པ་ལས་ཁྱད་དུ་ཐོན་པའི་ཐོག་ནས་ཕྱག་ལས་གནང་མཁན་མེད་རེད་མ་གཏོགས་པ། ཅིག་གཏེར་ཁ་ཞིག་ཡིན་ན་སྔོག་མེད་པ་ནང་བཞིན་ཡིན་པ་རེད། དངོས་གནས་ཀྱི་དེའི་སང་ལ་ད་དུང་མང་པོ་ཞིག་ཚུར་བཏོན་ཡ་ཡོད་དགོས་ཀྱི་ཡོད་ས་རེད། དགེ་འདུན་ཆོས་འཕེལ་གྱིས་ཡང་དེའི་ཕྱོགས་ལ་རགས་རིམ་ཙམ་ཞིག་དེ་འདྲའི་བོད་ཡིག་རང་ལ་ཡང་དེ་གི་སྒྲ་སྒྲུབ་པ་ལ་སོགས་པའི་སྒོ་ནས་ཡང་ཅིག་འགྲོ་སྟངས་དེ་འདྲ་བཟོ་ཡ་ཡོད་རེད། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ད་ལྟ་ཁྱེད་ཀྱིས་ཡང་དེ་ལྟ་བུའི་དགོངས་པ་ཅིག་འཁོར་དེ་གཞིར་བཞག་བྱས་ནས། དེ་ནི་ད་སོ་སོ་རང་གི་དེ་གི་གཟིགས་ཚུལ་གྱི་ཐོག་ནས་ད་ལྟ་སྡེབ་སྦྱོར་རིག་པ་གི་དེ་གི་གཞུང་ལུགས་དེ་འདྲ་ཞིག་བརྩམས་གནང་བ་དེ་ད་ད་ལྟ་དེ་བརྒྱུད་རིམ་དེ་གསུངས་སོང་། དེ་འདྲ་ཡིན་དུས་ད་དེ་ལྟ་བུའི་དེ་གི་དྲི་བ་གཉིས་པ་དེ་གང་ཡིན་ཟེར་ན། ཁྱེད་ཀྱིས་བརྩམས་གནང་བའི་བོད་ཀྱི་སྡེབ་སྦྱོར་ཅེས་པའི་དེ་གི་ཕྱག་དེབ་དེ་ད་དེ་གི་སྒྲོམ་གཞི་དང་སྤྱི་ཁོག་ཞིག་ཡོད་རེད་བ། ད་དེ་ངོ་སྤྲོད་སྙིང་བསྡུས་ཤིག་ང་ཚོ་ལ་གནང་རོགས་གྱིས། ལགས་སོ། འོ་ཐུགས་རྗེ་ཆེ་གནང་། ད་ད་ག་རང་ད་གིན་གོང་དུ་གསུངས་པ་ནང་བཞིན། ཨ་ནི་རིག་གནས་ཆུང་ལྔ་ཡི་ནང་གི་སྡེབ་སྦྱོར་ཟེར་ནས་བཤད་བསྡད་དེ། ཨ་ནི་རྒྱ་གར་ལེགས་སྦྱར་རང་གི་སྐད་ཀྱི་དབང་དུ་བྱས་པ་རེད། དེ་ཡང་ད་རྒྱ་གར་ལེགས་སྦྱར་མ་གཏོགས་པའི་ཨ་ནི་ད་ད་ལྟའི་བར་དུ་རྒྱ་གར་རང་ལ་ཡོད་བསྡད་པའི་སྐད་རིགས་ཡི་གེ་དང་བཅས་པ་མང་པོ་ཅིག་ལ་དེ་ཕན་ཐོགས་གང་ཡང་ཡོད་མ་རེད་གསུང་གི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་བོད་ལ་ད་མེད་པ་གཞི་བཞག་རེད། ཡིན་ན་ཡང་བོད་ལ་ད་དེ་གི་སྲོལ་དེ་སྔ་མོ་ད་ཕལ་ཆེར་ནི་ས་སྐྱ་པཎྜི་ཏ་གི་སྐབས་ནས་དར་ཡོད་པ་འདྲ་འདུག་བ། ད་སྲོལ་ཆེན་པོ་དར་ཡས་དེ་སྔོན་ནས་ཡོད་ཡོད་པ་གང་ཞིག་ལ། ད་དེའི་སྐོར་དེ་དམིགས་བསལ་ཞུ་མི་དགོས་པ་བྱས། དེ་ནས་ང་ཚོ་སྐབས་སུ་བབ་པའི་སྡེབ་སྦྱོར་རིག་པའི་གཞུང་ལུགས་འདི་གི་ཐོག་ལ་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་འདི་ངས་བརྩམས་ཡོང་དུས་ལ་ནི་ནམ་རྒྱུན་ང་ཚོ་ད་བོད་ཀྱི་མཁས་པ་སྔ་མ་ཚོ་ཡི་བརྡ་སྤྲོད་རིག་པའི་གཞུང་ལུགས་དུ་མ་བརྩམས་ཡོང་དུས་ནི་རྩ་བའི་ལགས་སོ་ག་རེ་རེད། གཞལ་བྱ་ཡི་གེ་གི་རྣམ་གཞག་བཤད་པ་གཅིག་དང་། ཨ་ནི་སྦྱོར་ཚུལ་ཚིག་འགྲེལ་གྱི་རྣམ་གཞག་བཤད་པ་གསུངས་ནས། ད་དེ་གི་ནང་ལ་སྡེབ་སྦྱོར་རིག་པའི་ཁ་བརྡ་སྤྲོད་ཀྱི་གཞུང་ལུགས་དེ་མར་གཉིས་ཀྱི་ནང་ལ་མར་བགོ་བཤའ་རྒྱག་ཡོང་གི་འདུག་དེ་ནང་བཞིན་བྱས་ནས་ད་ངས་ཡང་ཨ་ལས་རྩ་བའི་གི་སྒྲོམ་གཞི་དེ་དང་པོ་གཞལ་བར་བྱ་བའི་ཡི་གེ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར། གཞལ་བྱ་ཡི་གེ་གི་རྣམ་གཞག་སྐོར་ཅིག་བཤད་ཡོད། གཞལ་བྱ་ཡི་གེ་གི་རྣམ་གཞག་སྐོར་དེ་བཤད་ཚར་བའི་རྗེས་སུ་དེ་ནས་ཨ་ནི་སྦྱོར་ཚུལ་སྡེབ་སྦྱོར་རིག་པ་དངོས་དེ་ག་འདྲ་ཡིན་ཟེར། སྡེབ་སྦྱོར་རིག་པའི་གཞུང་ལུགས་དངོས་དེ་དེ་ནས་མར་ལ་ཡོང་གི་ཡོད། ད་དེའི་ནང་ནས་ཐོག་མའི་ཆ་ལ་གཞལ་བྱ་ཡི་གེ་གི་རྣམ་གཞག་བཤད་པ་ལ། དེའི་ནང་ལ་ངས་ག་རེ་བཤད་ཡོད་ཟེར་ན། ཨ་ནི་སྤྱིར་བཏང་འཛམ་བུ་གླིང་འདི་ལ་བོད་ཙམ་མ་ཡིན་པ་འཛམ་བུ་གླིང་ཡོངས་ཁྱབ། ད་དེང་སང་ཨ་ནི་ཡོངས་གྲགས་བཤད་བསྡད་ཡག་གི་འཛམ་བུ་གླིང་ལ་ཡི་གེ་ཐོག་མ་ག་དུས་དར་བ་རེད་འདུག་དེ་ས་ཆ་ག་བ་ལ་དར་འདུག་ཟེར་ནས། ད་འཛམ་བུ་གླིང་ཡི་གེ་ཐོག་མ་དར་ས་དེ་ནི་བི་གེ་ཨི་ཇིབ་ཕྱོགས་ལ་སོགས་པ་ད་དེ་ཚོ་ནས་རེད་ཟེར་ནས་སྐད་ཆ་བཤད་གི་འདུག་བ། འོ་དེ་ཚོ་གི་ལོ་རྒྱུས་དེ་དེ་བྱས། ད་ག་ནང་བཞིན་ད་དེ་ནས་མར་འཕྲོས་ནས་ད་ཡི་གེ་རིགས་མི་འདྲ་བ་ག་ཚད་ཡོད་མེད་འཛམ་བུ་གླིང་ལ། འདྲ་གཟུགས་ཀྱི་ཡི་གེ་དང་སྒྲ་སྦྱོར་གྱི་ཡི་གེ་ཟེར་ཡ་འདྲ་བོ་དང་། འོ་ད་དེ་འདྲའི་གི་ཡི་གེ་རིགས་ཁ་ཤས་ཤིག་འདུག་ཨ་ནི་དེ་ག་འདྲ་ག་འདྲ་དར་ཡོད་མེད་དང་། དེ་གི་ངོ་བོ་དང་རྣམ་པ་དང་དེ་ཚོ་ག་རེ་ཡིན་མིན་དེ་ཚོ་འགྲེལ་བཤད་མདོར་བསྡུས་ཅིག་བྱས། དེ་ནས་དེའི་འོག་ནས་མར་ལ་སྐད་དང་ཡི་གེ་གཉིས་སུ་བཤད་པའི་འཛམ་བུ་གླིང་ལ་སྐད་ག་ཚད་ཡོད་རེད། ཨ་ནི་ཡི་གེ་ཡོད་མཁན་གྱི་སྐད་ག་ཚད་ཡོད་རེད། ཡི་གེ་མེད་མཁན་གྱི་སྐད་རིགས་ག་ཚད་ཡོད་རེད་ཟེར་དུས། ཡང་དེ་ལ་སྐད་རིགས་ཀྱི་སྐོར་ལ་སྐད་རིགས་7000་ལྷག་ཅིག་ཡོད་པའི་སྐད་ཆ་འདུག་ཨ་ནི་སྐད་རིགས་དེ་དག་ཐམས་ཅད་ཕར་བགོ་བཤའ་རྒྱག་ཡོང་དུས། ཨ་ནི་སྡེ་ཚན་འདྲ་བོ་འདྲ་བོ་བྱས་ནས་ད་དེ་སྐད་ཁྱིམ་རིག་པ་ཟེར་གི་འདུག་སྐད་ཀྱི་ཁྱིམ་ཟེར་ནས། འོ་དེ་བཟོ་དུས་ནི་སྐད་ཁྱིམ་རིག་པའི་གི་ཁོངས་སུ་ཡང་ཁོ་རང་གཅིག་པོ་ནས་ཕར་འཛུལ་ན་ཆ་ཆེན་པོ་ཞེ་པོ་རེད་འདུག་དེ་འདྲ་བྱེད་དུས་ནི། དཔེར་ན་ད་ག་རེ་ཟེར། སྐད་ཁྱིམ་རིག་པའི་གི་སྐོར་དེ་ཡང་དམིགས་བསལ་མང་ཐག་ཆོད་ཅིག་བྲིས་ཡོད། དེ་ནས་དེའི་འོག་ལ་ད་ང་ཚོས་བྱེ་བྲག་ཏུ་བོད་ཡིག་རང་གི་སྐོར་ལ། བོད་ཡིག་རང་གི་སྐོར་ལ་བོད་ཡིག་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། དེ་ཚོ་དམིགས་བསལ་གྱི་འབུར་དུ་ཐོན་པའི་ཁྱད་ཆོས་དེ་ཚོ་ཚུར་ངོ་སྤྲོད་བྱས། ལྷག་པར་དུ་ཡང་བོད་ཡིག་གི་ནི་རྩ་བའི་གི་མཚན་བྱེད་ཀྱི་གྲངས་ཀ་ག་ཚད་ཡོད་རེད། དེ་ཡང་གལ་ཆེན་པོ་ཆགས་འདུག་ངས་བལྟས་ན་འཛམ་བུ་གླིང་སྐད་རིགས་གཞན་གང་ལ་ཡང་མེད་མཁན་གྱི་ཁྱད་ཆོས་ཅིག་རེད་བསམ་གྱི་འདུག་བོད་ཡིག་གི་རྩ་བའི་གི་མཚན་བྱེད་ཡི་གེ་དེ་ལ་གྲངས་ཀ་བཏང་ཡོང་དུས། ད་ངས་འདི་ནང་ལ་ག་རེ་བྱས་ཟེར་ན། རིགས་པ་བཏང་ནས་གྲངས་ཀ་བརྒྱབ་ཡོད། ཚང་མ་ཕར་རིགས་པ་རྐྱང་རྐྱང་བཏང་ནས་གྲངས་ཀ་བརྒྱབ། ད་ཕལ་ཆེར་ཆད་ལྷག་མེད་པ་ཡིན་ཟེར་ཆོག་བསམ་བསམ་འདྲ་ཅིག་ཡོད། ཡིན་ན་ཡང་ད་སྔོན་མ་དེ་2010་ལོ་ལ་བརྩམས་པའི་སྐབས་སུ་ཡང་རྩ་བའི་གི་ཡིག་འབྲུ་ཁ་ཤས་ཅིག་ཆད་ཤོར་འདུག་ད་དེ་ཕྱིས་སུ་ནི་ན་ནིང་རྗེས་མ་ངས་ཧ་གོ་ནས། ཨ་ནི་དེ་ད་ངས་ད་ལྟ་PDF་གསར་པ་ཅིག་ཡོད། ད་དེ་ཉེ་ཆར་རང་ལ་བོད་ནང་ནས་པར་སྐྲུན་བྱས་ཚར་སོང་། ད་དེའི་ནང་ལ་སྔར་ཆད་ཟིན་པ་དེ་ཚོ་བྲིས་ཚུལ་ཁ་སྐོང་བྱས་ནས། ད་དེ་རིང་སང་ཉིན་ངས་འདི་ནང་ལ་བརྩིས་པ་དེ་ག་ཚོད་ཡོད་ཟེར་ན། 17680་ཟེར་ཡོད་ས་ཡོད། ད་དེ་རྩ་བའི་མཚན་བྱེད་ཀྱི་གྲངས་ཀ་རེད། ཡང་དེའི་ནང་ལ་ག་རེ་བརྩིས་མེད་ཟེར་ན། བ་བཏགས་ཅན་དེ་ཚོ་བརྩིས་མེད། བ་གཟུགས་དེ་ཡང་རྙོག་དྲ་ཚ་བོ་རེད་ཤག་རྩ་བའི་ཆ་ནས། རྩ་བའི་ཆ་ནས་བ་གཟུགས་ག་ཚོད་ཡོད་རེད་ཟེར་ན། དེ་མཁས་པ་ཁག་གི་གསུང་སྟངས་མི་འདྲ་བ་མང་པོ་རེད། དེ་ནས་དེ་ཙམ་དུ་མ་ཟད་པའི་བ་གཟུགས་ཡོད་པ་གང་ཞིག་ལ་ཡང་ཁོ་དབྱངས་བཞི་ཐོབ་ཀྱི་རེད་དང་ཐོབ་ཀྱི་མ་རེད་ཟེར་ན། ད་ཧ་ཅང་གི་རྩོད་གཞི་ཆེན་པོ་རེད་འདུག་མཁས་པ་རིགས་གཅིག་གིས་ནི་བ་བཏགས་ཅན་ཡིན་ན་ཁྱོད་ལ་དབྱངས་བཞི་པོ་གང་ཡང་མི་ཐོབ་པས་ཁྱབ་གསུངས་ནས་གསུངས་ཡོང་གི་འདུག་དེ་འདྲ་ཡིན་དུས་དེ་བ་བཏགས་ཅན་དེ་ཁྱོན་ནས་བརྩིས་མེད། ད་བ་བཏགས་ཅན་དེ་གལ་སྲིད་བརྩིས་པ་ཡིན་ན་ད་1000་ལ་ལྷག་པ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་དེ་ཚོ་བརྩིས་མེད། ལགས་སོ། ད་དེ་གཅིག་པོ་ཕར་བཞག་ནས། ཨ་ནི་རྩ་བའི་མཚན་བྱེད་ཀྱི་གྲངས་ཀ་ག་ཚོད་ཡོད་ཟེར་དེ་གཅིག་བརྩིས། དེ་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་འདུག་བསམ་ནས། འོ་དེ་གཅིག་བརྩིས། ད་དེ་གོང་དེ་ག་རེ་ཡིན་ཟེར་ན། ཨ་ནི་གཞལ་བྱ་ཡི་གེ་གི་རྣམ་གཞག་བཤད་པ་ཟེར་དེ་ལེའུ་དང་པོ་དེ་དེ་ཡིན། དེ་ནས་དེའི་འོག་ནས་མར་ལེའུ་བདུན་ཡོད། ཁྱོན་བསྡོམས་པའི་འདི་ལ་ལེའུ་བརྒྱད་ཟེར་ན་འདྲ། སྐབས་བརྒྱད་ཐམ་པ་བགོ་བཤའ་བརྒྱབ་ནས། སྐབས་བརྒྱད་ཀྱི་བདག་ཉིད་ཅན་གྱི་སྡེབ་སྦྱོར་རིག་པའི་གཞུང་ལུགས་ཅིག་རེད། ད་དེ་ནས་སྐབས་ཕྱི་མ་རྣམས་སུ་ད་གཙོ་བོ་ད་གིན་རྩ་བའི་ས་བཅད་གཉིས་པ་ནི། སྡེབ་སྦྱོར་རིག་པའི་གཞུང་ལུགས་དངོས་བཤད་པ་ལ། ད་བོད་ཀྱི་སྡེབ་སྦྱོར་ཟེར་དུས་ཨ་ལས་དང་པོ་སྡེབ་སྦྱོར་ཞེས་པའི་དོན་ག་རེ་རེད་འདུག་ཟེར་ནས། སྡེབ་སྦྱོར་གྱི་དོན་དེ་ལ་མར་ཅིག་དེ་སྔའི་ང་ཚོ་མཁས་པ་སྔ་མ་ཚོ་གི་འགྲེལ་བཤད་ག་འདྲས་རྒྱག་འདུག་ད་དེའི་ནང་ནས་ང་ཚོ་སྐབས་སུ་བབས་པའི་ཨ་ནི་སྡེབ་སྦྱོར་རིག་པ་ཟེར་མཁན་དེ་ལ་ག་འདྲས་ཅིག་གོ་གི་འདུག་ཟེར་ནས། འོ་དེའི་སྐོར་དེ་མར་དང་པོ་མཚན་ཉིད་དང་འབྲེལ་ནས་ཅིག་ཡང་གླེང་སློང་། དེ་གླེང་སློང་བའི་རྗེས་སུ་ད་དེ་ཡིན་ན་ཨ་ནི་སྡེབ་སྦྱོར་ལ་འདི་འདྲ་ཅིག་ཡོང་ཆོག་ས་རེད་ཟེར་ནས། ད་མིང་གི་སྡེབ་སྦྱོར། ཨ་ནི་ཚིག་གི་སྡེབ་སྦྱོར། དེ་ནས་ཚིག་གྲུབ་ཀྱི་སྡེབ་སྦྱོར། དེ་ནས་བརྗོད་པ་གཏམ་གྱི་སྡེབ་སྦྱོར་ཟེར་ནས། རྩ་བའི་ས་བཅད་ཆེན་པོ་བཞི་ནང་ཕར་བགོ་བཤའ་རྒྱག་དེ་ནས་དེའི་རྗེས་སུ་མི་གི་ད་དེ་ནང་ནས་མིང་གི་སྡེབ་སྦྱོར་ལ་ལེའུ་གཅིག་རེད། ཚིག་གི་སྡེབ་སྦྱོར་ལ་གཅིག་རེད། ཚིག་གྲུབ་ཀྱི་སྡེབ་སྦྱོར་ལ་ལེའུ་གཅིག་རེད། ལེའུ་གསུམ་བྱས། ད་དེ་ནས་བརྗོད་པ་གཏམ་གྱི་སྡེབ་སྦྱོར་དེ་སྐབས་སུ་ཡང་ཁོ་ནང་གསེས་ཀྱི་ས་བཅད་བཞི་དགོས། ཚིགས་བཅད། ཚིག་ལྷུག་སྤེལ་མ། ད་དེ་སྐབས་ལ་དེ་རིང་སང་ཉིན་ང་ཚོ་ནི་གསར་དུ་དར་བའི་རྩོམ་གྱི་ལུས་གསར་པ་རང་མོས་སྙན་ངག་ཟེར་གྱི་སླེབས་རེད་བ། དེ་ཡིན་ཙང་རང་མོས་ཀྱི་རྩོམ་གྱི་སྐོར་དེ་ད་མི་གི་ལེའུ་ཐ་མ་ལ་མར་བཞག་ནས་ཁྱོན་བསྡོམས་པའི་ལེའུ་བརྒྱད་ནང་ལ་བགོ་བཤའ་བརྒྱབ་ནས་བཤད་ཡོད། འོ་དེ་འདྲ་ཅིག་ཞུ་ཡ་དང་། འོ་ད་དེའི་བར་ལ་ད་ལྟ་ང་ཚོ་དེ་ག་རེ་ཟེར། དེ་ཚིག་གྲུབ་ཀྱི་སྐོར་དེ་ཡང་དམིགས་བསལ་གྱིས་ ཁོ་གསར་པ་རང་ཟེར་ནས་ཅིག་བྲིས་བཞག་ཡོད། དེ་ཡང་དགོས་པ་ཆེན་པོ་འདྲ་ཅིག་མཐོང་སོང་། དེ་ཡིན་ཙང་ཁོ་ལེའུ་གཅིག་ནང་ལ་བཞག་ཡོད་ཟེར། ད་ཐོག་མའི་ཆ་ལ་ངོ་སྤྲོད་མདོར་བསྡུས་དེ་འདྲ་ཞུས་ཡིན། ཨོ་ལགས་སོ། དེ་ནས་ད་ལྟ་ད་སྤྱི་ཁོག་དེ་དཔེ་མི་སྲིད་པ་གསལ་པོ་ཅིག་གསུངས་སོང་། དེ་འདྲ་ཡིན་དུས་ཀྱི་དེའི་མཇུག་ལ་ད་ང་གི་དྲི་བ་དེ་ག་རེ་ཡིན་ཟེར་ན། དེ་ནས་ད་སྔ་ཆོས་ཡིན་ན་ད་ལྟ་ཞུས་པ་ལྟར་དུ་རེད། རིག་གནས་ཆུང་བ་ལྔའི་གྲས་ཀྱི་ལེགས་སྦྱར་གཞིར་བཞག་གི་སྡེབ་སྦྱོར་ཞེས་པ་ཙམ་ནས་ང་ཚོ་སྡེབ་སྦྱོར་ཟེར་བ་ཅིག་དོན་སྤྱི་ཤར་ཡོང་ས་ཞིག་དང་མཛུབ་མོ་བཙུགས་ཡོང་ས་ཅིག་མེད་པ་ལྟ་བུ་ཞིག་རེད། ད་དེ་ལ་དེ་གི་འདྲ་མཚུངས་ཅིག་བཤད་ན་ཁོ་རི་བོང་རྭ་གི་རིང་ཐུང་བཤད་ཡག་གི་ཉེན་ཁ་ཆགས་འདྲ་བོ་རེད། ང་ཚོ་བློ་ངོ་ལ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་སུ་ཡིན་ན་དོན་གྱི་ཆ་ནས་དེ་བོད་ཟེར་བ་དེ་བོད་ཀྱི་སྐད་ཡིག་ཟེར་བ་དེ་ཧ་ཅང་ཕུན་སུམ་ཚོགས་པ་ཞིག་དང་། འདིའི་ཐོག་ན་དེ་འདྲའི་གི་དེ་གི་ཕུལ་དུ་བྱུང་བརྩམས་ཆོས་ཧ་ཅང་མང་པོ་བཅའ་ལུགས་སྤེལ་མ་ད་དེང་སང་གི་རང་མོས་དང་བཅས་པ་ཡོད་དུས་གི་འདི་ལ་སྡེབ་སྦྱོར་མེད་པ་མི་སྲིད་པ་རེད། ད་ཡིན་ནའང་སྡེབ་སྦྱོར་ཡོད་པའི་གཞིར་བཞག་གི་ཐོག་ནས་དེ་སྡེབ་སྦྱོར་གྱི་རིགས་པའི་གཞུང་ལུགས་ཅིག་གྲུབ་དགོས་ཀྱི་ཡོད་དུས། ད་དེ་ལྟ་བུའི་རིགས་པའི་གཞུང་ལུགས་དེ་ད་ཁྱེད་ཀྱི་ངོས་ནས་ད་ལྟ་ད་སྡེབ་སྦྱོར་གྱི་བརྩམས་ཆོས་ཤིག་དངོས་སུ་བརྩམས་བཞག་པ་རེད། བོད་ཡིག་བོད་སྐད་ཡིག་བོད་ད་བོད་སྐད་བོད་ཡིག་གཞིར་བཟུང་བྱས་ནས། དེ་ཡིན་ན་ད་ཁྱེད་ཀྱིས་ད་གི་ཕྱག་དེབ་དེ་ད་གཞིར་བཞག་བྱས་ནས་ང་ཚོ་གི་འདི་འདྲའི་གི་ཁྱེད་ཀྱི་དགོངས་པ་བཞེས་སྟངས་གཞིར་བཞག་བྱས་ཡོང་དུས་གི་ལེགས་སྦྱར་གཞིར་བཞག་གི་སྡེབ་སྦྱོར་གྱི་གོ་དོན་དང་ད་བོད་ཡིག་རང་ལ་སྦྱར་བའི་ད་ལྟ་ཁྱེད་ཀྱིས་བརྩམས་གནང་བའི་སྡེབ་སྦྱོར་གཉིས་ཀྱི་དེའི་སྡེབ་སྦྱོར་ཟེར་ཡོང་དུས་ཀྱི་ཡང་ཁོ་རང་གི་ཅིག་མ་ལག་འདྲ་བོ་དང་ཅིག་དགོངས་པ་བཞེས་སྟངས་དང་བསམ་བློ་བཏང་སྟངས་ལ་ཅིག་ཁོ་སྐད་ཡིག་མ་འདྲ་རེད་མ་གཏོགས་རིགས་ལམ་གཅིག་རང་གི་སྟེང་ནས་འགྲོ་གི་ཡོད་རེད། ད་ཡང་མ་འདྲ་བ་ཞིག་གཉིས་ཆགས་ཀྱི་ཡོད་རེད། ག་འདྲ་ཡིན། ལགས་སོ། ཨོ་ད་དེ་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད་འདུག་ཨ་ནི་ད་སྤྱིར་བཏང་ངས་ལེགས་སྦྱར་ཅིག་མི་ཤེས་པ་ཡིན་ཙང་ཨ་ནི་ལེགས་སྦྱར་སྐོར་ལ་དམིགས་བསལ་ཞུ་ཡ་མི་འདུག་སྟེ། ཨ་ནི་སྔས་མ་ང་ད་གིན་ང་ཚོ་གོང་དུ་བཀའ་མོལ་ཞུ་བ་ནང་བཞིན་ཨ་ནི་དེབ་དེ་བརྩམས་པའི་རྗེས་སུ་ཨ་ནི་སྔོན་གླེང་ཞུས་པ་རེད། སྔོན་གླེང་ཞུ་ས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཞུས། དེ་ནས་སྐབས་གཅིག་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདིར་སེ་ར་ཕེབས་པའི་སྐབས་ལ་དངོས་སུ་བཅར་ཡག་གི་གོ་སྐབས་བྱུང་། ཡིན་གཅིག་ཏུ་སྐར་མ་ཁ་ཤས་ཤིག་མ་གཏོགས་གོ་སྐབས་མི་འདུག་སྟེ། གོ་སྐབས་དེའི་བརྒྱུད་ནས་རིན་པོ་ཆེས་ག་རེ་གསུང་གི་འདུག་ཟེར་ན་ནི་སྡེབ་སྦྱོར། རིག་གནས་ཆུང་བ་ལྔ་ཡི་ནང་ནས་སྡེབ་སྦྱོར་དེ་རྒྱ་གར་ལེགས་སྦྱར་སྐད་རང་གི་སྡེབ་སྦྱོར་རེད། དེ་ཡང་རྒྱ་གར་ལེགས་སྦྱར་སྐད་ཀྱི་ནི་བཅད་ལྷུག་སྤེལ་མ་ཡོངས་སུ་རྫོགས་པ་ལ་ཕན་ཐོགས་མེད་པ། དེའི་ནང་ནས་ཚིགས་བཅད་ཁོ་ན་འབྲི་ཚུལ་གྱི་རིག་པ་ཅིག་རེད། དེ་ཡིན་ཙང་ཚིགས་བཅད་ཁོ་ན་འབྲི་ཚུལ་གྱི་རིག་པ་ཅིག་ཡིན་དུས་ད་དེ་འདྲ་ཡི་གེ་སྤྱི་ཡོངས་ཀྱི་སྤེལ་སྟངས་འདྲ་བོ་ལ་སོགས་པ་དང་ཨ་ནི་དེ་འདྲའི་ད་ཁོ་རྒྱ་གར་ལེགས་སྦྱར་ཁོ་རང་གི་ཨ་ནི་ཚིགས་བཅད་ཤོ་ལོ་ཀ་ཅིག་འབྲི་དགོས་ན། ད་ཡིན་གཅིག་མིན་གཅིག་རྒྱ་གར་གྱི་སྡེབ་སྦྱོར་རིག་པ་དེ་མ་ཤེས་པ་ཡིན་ན་ལེགས་སྦྱར་གྱི་སྐད་དུ་ཚིགས་བཅད་ཤོ་ལོ་ཀ་ཅིག་འབྲི་ཁག་པོ་རེད་གསུང་གི་འདུག་འོ་དེ་འདྲ་ཡིན་ཙང་ད་དེ་ལེགས་སྦྱར་གྱི་ཤོ་ལོ་ཀ་ག་རེ་ཟེར། ལེགས་སྦྱར་གྱི་ཚིགས་བཅད་ཁོ་ནའི་འབྲི་ཚུལ་གྱི་ཐབས་ལམ་ཅིག་ཡིན་པ་འདྲ། ད་དེ་ང་ཚོ་བོད་ཡིག་གི་ནང་ལ་ཨ་ནི་དེ་ཚོ་ཆགས་ཀྱི་མ་རེད་ལ། ཆགས་པའི་དབང་དུ་བཏང་ན་ཡང་ཕྱི་འདི་ནས་ཆགས་ཆུང་ཆུང་ཞིག་ཆགས་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་ཙང་ད་ང་ཚོ་བོད་རང་གི་ཨ་ནི་སྐད་དུ་ཡི་གེ་གཉིས་ལ་སྡེབ་སྦྱོར་ཟེར་མཁན་དེ་ག་འདྲ་ཅིག་གོ་གི་འདུག་བསམ་ཡོང་དུས་ལ་ཨ་ནི། ནང་གི་སྡེབ་སྦྱོར་གྱི་མཚན་ཉིད་འདྲ་བོ་དེ་ད་སྡེབ་སྦྱོར་ཟེར་དུས་ག་རེ་རེད་ཟེར་ན་སྡེབ་སྦྱོར་ཟེར་དུས་ཨ་ནི། དུ་མ་ཅིག་དངོས་པོ་དུ་མ་ཆ་ཤས་དུ་མ་ཅིག་ཡར་ལྷུ་བསྒྲིགས་ནས་ཨ་ནི་ཆེན་པོ་ཅིག་བཟོ་བ་ལ་སྡེབ་སྦྱོར་བ་ཟེར་རོ་བ། དེ་འདྲ་ཡིན་དུས་ད་སྐད་དུ་ཡི་གེ་ལ་ཆ་བཞག་པ་ཡིན་ན་ཡི་གེ་གི་མིང་དང་ཚིག་དང་ཡི་གེ་དང་མིང་དང་ཚིག་ལ་སོགས་པ་མང་པོ་ཅིག་ཡར་བསྡེབས་ཤིང་སྦྱོར་བ་དེ་འདྲ་བ་ཅིག་ལ་ནི་སྡེབ་སྦྱོར་ཟེར་ནས་གོ་དགོས་འདུག་བ། འོ་དེ་འདྲ་ཡིན་དུས་ད་སྤྱིར་བཏང་སྡེབ་སྦྱོར་ཟེར་ནས་ཆ་ཆེན་པོ་ཟེར་ན་ནི་དངོས་པོ་ཐམས་ཅད་ལ་ཕར་སྡེབ་སྦྱོར་ཟེར་ནས་གོ་རྒྱུ་འདུག་ད་དེའི་ནང་ནས་བྱེ་བྲག་ཏུ་སྐད་དུ་ཡི་གེ་གཉིས་ལ་ཚུར་བཞག་ན་ནི་ཨ་ནི་ཁོ་རྩོམ་བྱེད་ཀྱི་ཡི་གེ་དང་དེ་ལས་གྲུབ་པའི་མིང་དང་དེ་ལས་གྲུབ་པའི་ཚིག་འོ་དེ་ལས་ཡང་རྒྱས་པ་རིམ་པ་བཟོས་ནས་གྲུབ་ཡོང་དུས་དེ་འདྲ་བའི་སྡེབ་སྦྱོར་སྟངས་ཀྱི་རིམ་པ་ཅིག་ལ་ཨ་ནི་སྡེབ་སྦྱོར་ཟེར་ནས་གོ་དགོས་ཀྱི་འདྲ་ཞིག་རེད་ཤག་དེ་འདྲ་ཡིན་ཙང་ད་ངས་རྩ་བའི་དེའི་ཐོག་ལ། ད་ལྟ་དེ་གོ་བ་ད་ག་རང་གི་ཐོག་ལ་ནི་ངས་སྡེབ་སྦྱོར་དེ་ཕར་བསམ་བློ་བཏང་ནས་ཡང་ད་དེ་ཡིན་ན་ཨ་ནི་དང་པོ་ཡི་གེ་གི་སྡེབ་སྦྱོར་གཅིག་སླེབས་ཀྱི་འདུག་དེ་ནས་དེའི་རྗེས་སུ་ད་མིང་གི་སྡེབ་སྦྱོར་སླེབས་ཀྱི་འདུག་དེ་ནས་དེའི་རྗེས་སུ་ཚིག་གི་སྡེབ་སྦྱོར། ད་དེ་ནས་ང་ཚོ་སྐབས་སུ་བབས་པའི་ད་གིན་བཤད་པ་ནང་བཞིན། འོ་ག་རེ་ཟེར་རེད། ཚིག་གྲུབ་ཟེར་ནས་ཡང་བར་དེ་ལ་སྡེ་ཚན་ལོགས་སུ་གཅིག་བགོས་ནས་ཡང་ཚིག་གྲུབ་ཀྱི་སྡེ་ཚན། དེ་ནས་དེའི་རྗེས་སུ་ད་རིང་བ་དེ་ལ་ནི་བརྗོད་པ་གི་སྡེ་ཚན་ཟེར་ནས། ཨ་ནི་བརྗོད་པ་གི་སྡེ་ཚན་ནང་ལ་ད་ཚིགས་བཅད་ཚིག་ལྷུག་སྤེལ་མ་རང་མོས་དང་བཅས་པ་ཡོངས་སུ་རྫོགས་པ་དེ་ད་དེ་ནས་སླེབས་ཀྱི་འདུག་བསམ་པ་ཅིག་མཚོན་ནས་ཨ་ནི་འབྲི་སྟངས་ཁོ་ར་དེ་འདྲ་ཞིག་བྲིས་པ་ཡིན། དངོས་གཞི་དེ་སྡེབ་སྦྱོར་དངོས་གཞི་དེ་དེ་འདྲས་བྲིས་ནས་ད་དེའི་ཞོར་ལ་ཁོ་སྐབས་རེ་རེ་གི་ནང་ལ་སྐབས་བརྒྱད་ཡོད་པའི་ནང་ནས་ད་སྐབས་གཉིས་པ་མན་ཆད་སྐབས་རེ་རེ་གི་མཐའ་ལ་ཡང་ཁོ་ཞར་བྱུང་གི་རྣམ་གཞག་མང་པོ་ཅིག་ཡོད། ཞར་བྱུང་གི་རྣམ་གཞག་དེ་ཚོ་ཨ་ནི་དངོས་སུ་སྡེབ་སྦྱོར་རང་དང་འབྲེལ་བ་དེ་ཚོ་མེད་དེ། ཡིན་ན་ཡང་ཨ་ནི་ག་རེ་ཟེར། ལོ་མང་པོ་ཅིག་གི་རིང་ལ་ང་རང་གི་ད་ད་གིན་བཤད་པ་ནང་བཞིན་ཟིན་བྲིས་རྒྱག་ནས་པ་ནི་སྔོན་གྱི་མཁས་པ་ཚོ་གི་གཞུང་ནང་ལ་མ་ཡོང་བ་གང་ཞིག་ལ་བོད་ཀྱི་ཡི་གེ་ནང་ལ་ སྔོན་གྱི་མཁས་པ་ཚོ་གིས་ད་རྩོམ་ཡིག་ནང་ལ་བེད་སྤྱོད་བཏང་ཟིན་པ། ད་ལྟའི་ཆ་ལ་ཡང་ཨ་ནི་བོད་མི་གི་ཁ་སྐད་ནང་ལ་དེ་ཚོ་མང་ཆེ་བ་ཅིག་ཨ་ནི་སྐད་བེད་སྤྱོད་གཏོང་གི་ཡོད་པ། དེ་ཚོ་གི་རིགས་ལ་ཨ་ནི་ག་རེ་ཟེར། བེད་སྤྱོད་ཡོད་བསྡད་པ་གང་ཞིག་ལ་ཡང་སྒྲ་གདངས་འདི་འདྲ་རེད་ཟེར་ནས་རྣམ་གཞག་བསྟན་པ་དེ་མེད་པ་ཡིན་ན་རིག་པའི་གཞུང་ལུགས་དེ་ཆགས་ཀྱི་མེད་པ་ཡིན་ཙང་། རིག་པའི་གཞུང་ལུགས་ཅིག་ཡོང་ཡག་གི་ཆེད་དུ་རྣམ་གཞག་མང་དག་ཅིག་བྱས་ཡོད། དེ་འདྲ་ཅིག་བྱས་ཡིན། ལགས་སོ་ལགས་སོ། ད་ལྟ་གི་ཡང་བསྐྱར་ད་ལྟ་དེ་གི་ད་མཁས་དབང་རྡོ་འབུམ་རིན་པོ་ཆེ་ཟེར་བ། ཁོང་གིས་ཡང་ད་ལྟ་ཁྱེད་ཀྱི་ཕྱག་དེབ་དེ་ལ་ད་ཁོང་ཡང་མཁས་དབང་ང་སྔ་མོ་ལ་དྭགས་མཚན་ཉིད་སློབ་གྲྭ་ལ་དེ་གི་བགྲོ་གླེང་ཅིག་ལ་འགྲོ་བའི་སྐབས་སུ་ཡང་ཁོང་ཕེབས་འདུག་བ། དེ་རིང་ངེས་པར་དེ་གི་ཁོང་གི་བཀའ་སློབ་གནང་ས་དེ་འདྲ་ལ་ང་སླེབས་མྱོང་། དངོས་སུ་བཀའ་མོལ་ཡང་ཞུས་མྱོང་། ཁོང་གིས་ཡང་ད་ལྟ་ཁྱེད་ཀྱི་ཕྱག་དེབ་ཀྱི་སྔོན་གླེང་གི་ནང་ལ་ད་ལྟ་ལུང་ཟེར་ན་འདྲ་དེ་འདྲ་ཅིག་དྲངས་འདུག་བ། ཁོང་གིས་དེ་གི་བོད་སྐད་དོན་བཟང་ཚིག་སྙན་འདི། སྡེབ་པ་ཙམ་ལ་སྡེབ་སྦྱོར་དག་ཟེར། ད་འདི་ཙམ་སྒྲ་དེ་ང་རང་གི་གོ་བ་ལེན་སྟངས་ཡིན་ན། ཅིག་སྡེབ་སྦྱོར་རང་ཅིག་དོད་ཐབས་ཅིག་ཡིན་པ་འདྲ། སྨན་ཁ་ཤས་ལ་སྨན་དངོས་སུ་མེད་དུས་དོད་ཐབས་ཡིན་པ་འདྲ་བོ་ཞིག་འདུག་བ། ད་དེ་ང་ཚོ་སྔ་མོ་སྡེབ་སྦྱོར་ཟེར་ད་དེ་ཡིན་གཅིག་མིན་གཅིག་རྒྱ་གར་གྱི་འགྲོ་སྟངས་ཤིག་ལེགས་སྦྱར་གྱི་འགྲོ་སྟངས་ཤིག་ཡིན་དགོས་པ་འདྲ་བོ་ཅིག་བསམ་བློ་གི་ཅིག་ཕལ་ཆེར་ཤན་ཞུགས་ཡིན་ས་རེད་བསམ་འདུག་ཡིན་ན་ཡང་དེ་ཙམ་སྒྲ་དེ་ཡོད་མེད་ལ་མ་ལྟོས་པར་ཡིན་གཅིག་དངོས་གནས་ཀྱི་ད་སྡེབ་སྦྱོར་ཟེར་བ་དེ་དངོས་གནས་དེ་ག་རང་ཅིག་ད་ལྟ་ཁྱེད་ཀྱིས་ཡང་དེ་གསུངས་སོང་། འདིའི་ཚིག་དེ་ཡང་ད་ལྟ་རྡོ་འབུམ་རིན་པོ་ཆེ་གི་སྔོན་གླེང་གི་ནང་ལ་དེ་དྲངས་གནང་བའི་ད་ལྟ་ཚིགས་བཅད་ཅིག་རི་རྫོང་གོང་མ་གི་གསུང་རེད་ཟེར། དེ་ད་དེ་ག་རང་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་སྡེབ་སྦྱོར་དེ་ད་ཁྱེད་ཀྱིས་གསུངས་པ་ལྟར་ང་ཚོ་ནམ་རྒྱུན་སྨན་གྱི་སྡེབ་སྦྱོར་ཟེར་འོང་དེ་གི་ཡང་ཅིག་དངོས་པོ་མ་འདྲ་བ་མང་པོ་ཅིག་ཕྱོགས་གཅིག་ཏུ་སར་བཞག་ནས། དེ་ནས་ཡང་དེ་གི་མ་ལག་གཞན་པ་ཅིག་དེའི་གྲུབ་ཆ་དེ་ཚོ་མཉམ་དུ་འདུས་ནས་གྲུབ་སོང་། དེ་ནས་དེ་ལྟ་བུའི་གི་དེ་སྒྲུབ་པའི་ཐབས་ཀྱི་སྦྱོར་བ་ཡོད་ཙང་། ད་དེ་སྦྱོར་དེ་གཙོ་བོ་དེ་ཅིག་ཐབས་འདྲ་བོ་དང་སར་མཉམ་དུ་རུག་རུག་བྱེད་ཡག་གི་རྣམ་པ་དེ་གི་རང་གི་སྡེབ་སྦྱོར་ཟེར་བ་དེ་ཕལ་ཆེར་ཚིག་གི་སྟེང་ནས་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་ནི་ད་དེ་ལྟ་བུའི་སྡེབ་ཏུ་སྦྱོར་ཡོང་དུས་ད་ཚིག་བཅད་ལྷུག་མང་པོ་ཅིག་ཡོང་གི་ཡོད་རེད། དེའི་ཐད་ལ་ད་ལྟ་ཁྱེད་ཀྱི་ད་ང་གི་ད་དྲི་བ་དེ་གང་ཡིན་ཟེར་ན། དེ་གི་ཁྱེད་ཀྱི་ད་གི་སྡེབ་སྦྱོར་གྱི་རྣམ་གཞག་སྔོན་ཆད་ཡོང་གི་ཡོད་རེད། ད་དེ་རིག་པའི་གཞུང་ལུགས་གྲུབ་ཡོད་དེ་གི་རྣམ་གཞག་ཅིག་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་དེའི་སྡེབ་སྦྱོར་གྱི་དབྱེ་སྒོ་འགའ་ཞིག་གསུངས་ཡོད་པ་དེ་ད་ལྟ་གོང་ལ་རགས་རིམ་ཅིག་སྤྱིར་བཏང་གསུངས་སོང་། དེ་ཡིན་ན་དེ་སྡེབ་སྦྱོར་ཟེར་བ་དེ་ལ་དབྱེ་སྒོ་ཞིག་གསུངས་ཡོད་པ་དེ་དབྱེ་སྒོ་གི་ཆ་དེ་ང་ལ་ཡང་བསྐྱར་དེའི་སྟེང་ལ་ཡང་ཅིག་ཁ་གསལ་བཟོ་དགོས་ཡ་འདྲ་བོ་ཞིག་ཡོད་ན་ཅིག་གསུང་རོགས། ཨ་ལས་ལགས་སོ། ད་ད་གིན་ང་ཚོ་སྡེབ་སྦྱོར་གྱི་སྐོར་དེ་ཅིག་སྤྱིར་བཏང་གི་ཆ་ནས་ཞུས་ཚར་བ་བྱས། དེ་ནས་ད་དེ་ལྟ་བུའི་སྡེབ་སྦྱོར་དེ་མར་ང་ཚོ་བོད་ཀྱི་ཡི་གེ་རང་ལ་བསམ་བློ་བཏང་ནས་ཨ་ནི་སྡེབ་སྦྱོར་ག་འདྲ་ཡོང་ས་རེད་བལྟ་དུས། རྩ་བའི་གི་རྩོམ་གཞི་གི་ཡི་གེ་བྱས། ཡི་གེ་ཟེར་དུས་ཡིག་འབྲུ་རེ་རེ་བ་ལ་གོ་རྒྱུ་རེད་འདུག་བ། དེ་ནས་ཁོ་སྤྱིར་བཏང་ཡི་གེ་ཞེས་པའི་སྒྲ་དེ་ཆ་ཆེན་པོ་ཡང་གོ་རྒྱུ་འདུག་དེ་ད་ང་ཚོ་སྐབས་སུ་བབ་པ་མིང་ཚིག་ཡི་གེ་གསུམ་དུ་བྱས་པའི་ཡི་གེ་དེ་ཨ་ནི་རྩོམ་གཞི་གི་ཡིག་འབྲུ་རེ་རེ་བ་ལ་གོ། དེ་ལྟ་བུའི་ཡིག་འབྲུ་རེ་རེ་བ་ཁོ་ནས་ང་ཚོ་དོན་བསྟན་པ་དེ་མི་སྲིད་ཟེར་ནས་ད་སུམ་ཅུ་པ་དང་དེ་ཚོ་གི་སྐབས་སུ་སློབ་དཔོན་ཐོན་མི་རང་གིས་ཐག་བཅད་ནས་གསུངས་པ་ཡིན་ཙང་ཡིག་འབྲུ་རེ་རེ་བའི་གི་དོན་བསྟན་པ་མེད་པ་བྱས། ད་དོན་བསྟན་པ་ཞེས་པ་ལ་མ་མཐའ་ཡིན་པའི་ཡིག་འབྲུ་གཉིས་ཡན་ཆད་འདུས་དགོས་ཀྱི་རེད། དེ་འདྲ་བཟུང་དུས་ད་ང་ཚོ་མི་གི་རྟགས་འཇུག་གི་སྐབས་སུ། གང་ལ་ཡི་གེ་ཐམས་ཅད་ལ་གསུངས་ནས། རྗེས་འཇུག་བཅུ་པོ་དེ་ག་བ་ལ་འཇུག་གི་རེད་ཟེར་ན། མིང་གཞིའི་ཡི་གེ་ཐམས་ཅད་ལ་འཇུག་གི་རེད། མིང་གཞིའི་ཡི་གེ་གཅིག་ལ་ཡང་མི་འཇུག་པའི་རྗེས་འཇུག་གང་ཡང་མེད་གསུངས་ནས་ཐག་བཅད་གནང་ཡས་དེ། དེ་སློབ་དཔོན་ཐོན་མི་སམ་བྷོ་ཊ་གི་དཔེ་ཐག་བཅད་དཔེ་ཆེན་པོ་ཅིག་རེད་འདུག་བསམ་ནས་ནང་གཅིག་ང་དེ་ཚོར་བ་ཆེན་པོ་སླེབས་ཀྱི་འདུག་དམིགས་བསལ་དཔེ་ཐོན་མི་སམ་བྷོ་ཊ་གིས་ད་ང་ཚོ་ད་ལྟའི་བོད་ཡིག་དེ་ནི་མཛད་པ་རེད་ཟེར་ཡོངས་གྲགས་ཆགས་བསྡད་ཡོད་རེད། ད་དེ་སྤྱིར་བཏང་རྩོད་གཞི་ཡོད་རེད། དེ་རྩོད་གཞི་དེ་ཚོ་ཞུ་གི་མེད། དེ་ད་གཙོ་བོ་ཡོངས་གྲགས་དེ་གཞི་བཞག་བྱས་ནས། ད་སློབ་དཔོན་ཐོན་མི་ཁོང་གིས་སུམ་ཅུ་པ་དང་རྟགས་འཇུག་གཉིས་པོ་དེ་བརྩམས་ཡོང་དུས་དེའི་ཁ་ཐུག་ལ་ཨ་ནི་རྗེས་འཇུག་གི་རྣམ་གཞག་དེ་ཞེ་པོ་དཔེ་ཞིབ་ཚགས་པོ་དང་། ཨ་ནི་དམིགས་བསལ་ཅིག་གནང་བཞག་འདུག་དེ་ངས་ནང་གཅིག་དེ་ད་ཕྱིས་སུ་མང་པོ་ཅིག་ག་དུས་ན་དྲན་གི་འདུག་དཔེར་ན་སྐད་རིགས་གཞན་པ་དབྱིན་ཇི་ལྟ་བུ་དང་། ད་དབྱིན་ཇི་དང་འབྲེལ་བ་ཡོད་པའི་ཡུ་རོབ་ཕྱོགས་ཀྱི་སྐད་རིགས་མང་ཆེ་བ་དང་དེ་ཚོ་གྲས་དེ་ཕལ་ཆེར་སྒྲོམ་གཞི་གཅིག་པ་ཡིན་ས་རེད། དེ་ཚོ་གང་ག་ལ་སྤྱིར་བཏང་ནས་Indo-European language་ཟེར་གི་འདུག་བྱས་ཙང་ཨ་ནི་ག་རེ་ཟ། རྒྱ་གར་ཡུ་རོབ་ཀྱི་སྐད་རིགས་ཆེན་པོ་གཅིག་གི་ཁོངས་གཏོགས་རེད། ད་ཁོ་རང་སྐད་རིགས་གཅིག་གི་ནང་ལ་དཔེ་སྐད་རིགས་སྟོང་ཕྲག་མང་པོ་འདུག་ཨོ་དེ་འདྲ་བཟོ་དུས་ཁོང་ཚོ་གི་སྐད་རིགས་མང་པོ་རེད་བ། སྐད་ཡིག་གི་ཁྱིམ་རྒྱུད་གཅིག་པ་རེད་གསུངས། ཨོ་རེད་རེད། ཨོ་ཁྱིམ་རྒྱུད་གཅིག་པ་དེ་རེད། བྱས་ཙང་ཁོང་ཚོ་གི་སྐད་ཀྱི་ཁྱིམ་ཚང་གཅིག་པ་དེ་ལ་ཁྱིམ་རྒྱུད་གཅིག་པ་དེ་ལ་ཨ་ནི་དཔེ་ག་རེ་ཟེར། ནང་གསེས་གཅིག་ནང་ལ་སྟོང་ཕྲག་མང་པོ་འདུག་ཁོང་ཚོ་རྩ་བའི་སྒྲོམ་གཞི་འདྲ་དེ་ཕལ་ཆེར་གཅིག་པ་ཡིན་ས་རེད་བསམ་ས་ཅིག་ཚོར་སོང་། ག་རེ་ཟེར་ན་ད་དེ་ངས་ད་ཚོད་དཔག་ཙམ་མིན། དབྱིན་ཇི་དུ་ངས་བལྟས་ཚེ་ཤེས་ཀྱི་ཡོད་རེད། དེ་ནས་འཇར་མ་ནི་གི་སྐད་རེད། ཨོ་དེ་ཚོ་དྲན་འཇར་མ་ནི་གི་དག་ཡིག་དང་བརྡ་སྤྲོད་ཀྱི་སྐོར་དེ་ཚོ་བལྟ་ཡོང་དུས་ལ། ད་ངས་ཆ་ཚང་དེ་ཤེས་ཀྱི་མེད་དེ་སྒྲོམ་གཞི་དེ་གཅིག་པ་རེད་ཤག་ཁོང་ཚོ། ལགས་སོ། དེ་ནས་ད་ག་ནང་བཞིན་ད་ཁོང་ཚོ་གི་སྒྲོམ་གཞི་དེ་ག་བ་ལ་བཞག་འདུག་ཟེར་ན། ཨ་ནི་གང་ཟག་གསུམ་གྱི་རྣམ་གཞག་ཟེར་གྱི་ཡོད་རེད། ད་དེ་གཅིག་བྱས་ན་ངས་རྗེས་ལ་ཞུ་གི་ཡིན། ད་ཞར་བྱུང་གི་སྐོར་ལ་ཡོད་རེད། བྱས་ཙང་གང་ཟག་གསུམ་གྱི་རྣམ་གཞག་དེ་གཞི་བཞག་བྱས་པའི་ཐོག་ནས་ཨ་ནི་བརྡ་སྤྲོད་ཀྱི་མ་ལག་དེ་ཚོ་བརྗེ་གི་ཡོད་ས་རེད། སྐད་རིགས་གཞན་པ་བྱས་ན་ཨིན་ཇི་ལ་སོགས་པ། ད་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པའི་འགྲོ་སྟངས་དེ་རྩ་བའི་གཞི་བཞག་ས་དེ་རྗེས་འཇུག་ལ་གཞི་བཞག་འདུག་དྲན་རེད། ད་ངས་བརྡ་སྤྲོད་ཀྱི་སྲོག་ཤིང་ལྟ་བུ་ཅིག་བཞག་དགོས་ན་རྗེས་འཇུག་དེ་བཞག་དགོས་ས་རེད་བསམ་པ། དེ་ཡིན་ཙང་ད་གང་ལ་ཡི་གེ་ཐམས་ཅད་ལ་ཟེར་ནས་སློབ་དཔོན་ཐོན་མི་གིས་དེ་ག་རེ་ཟེར་དགོས་རེད། རྗེས་འཇུག་10་པོ་དེ་ག་བ་ལ་འཇུག་གི་རེད་ཟེར་ནས་མིང་གཞི་ཐམས་ཅད་ལ་འཇུག་གི་རེད་གསུངས་ཡོང་དུས་དེ་ཐག་བཅད་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ་པ་རེད། བྱས་ཙང་ཐག་བཅད་དེའི་ཐོག་ནས་བཏང་དུས་ནི་སྒྲོམ་གཞི་དེའི་ཐོག་ནས་ཨ་ནི་སུམ་ཅུ་པ་དང་རྟགས་འཇུག་ལ་སོགས་པའི་བརྡ་སྤྲོད་ཀྱི་སྐོར་དེ་ཚོ་སླེབས་རེད། ད་ག་ནང་བཞིན་ང་ཚོ་ཨ་ནི་ད་ངས་དེ་ལ་གཞི་བཞག་པའི་ཐོག་ནས་ནི་སྡེབ་སྦྱོར་གྱི་སྐོར་དེ་ཚོ་ད་དེ་ནས་ཕར་ལ་ཅིག་བསྒྲིགས་ཡོང་གི་རེད། དེ་བྱེད་དུས་ད་རྩ་བའི་ད་གིན་གོང་དུ་ཞུས་པ་ནང་བཞིན་ཡིག་འབྲུ་རེ་རེ་བའི་དོན་སྟོན་པ་མི་སྲིད་པ་ཡིན་དུས་མ་མཐའ་ཡིན་པའི་ཡི་གེ་གཉིས་སྡེབ་སྦྱོར་ནས། ཨ་ནི་མིང་གཅིག་གྲུབ་དགོས་རེད། ད་དེ་ག་ནས་བསྟན་གྱི་འདུག་ཟེར་ན། གང་ལ་ཡི་གེ་ཐམས་ཅད་ལ་ཞེས་པའི་གི་རྗེས་འཇུག་གི་མཇུག་བསྟན་པའི་སྐབས་ནས་ཤུགས་ལ་དེ་བབས་ཡོང་གི་འདུག་དེ་འདྲ་ཡིན་དུས་ད་མིང་གི་སྡེབ་སྦྱོར་གྲུབ་པ་ཞེས་པ་ལ་མ་མཐའ་ཡིན་པའི་ཡི་གེ་དུ་མ་འདུས་ནས་གྲུབ་དགོས་ཀྱི་འདུག་ཟེར་ཡོང་དུས། ད་དེ་ནས་མར་དེ་ལ་འཕྲོས་ནས་ཨ་ནི་མིང་གི་སྡེབ་སྦྱོར་གྱི་འགྲོ་སྟངས་དེ་ཚོ་སླེབས་པ་རེད། ད་དེ་ནས་མིང་གི་སྡེབ་སྦྱོར་གྲུབ་ཚར་བའི་རྗེས་སུ་ཨ་ནི་ག་རེ་རེད། ད་དེའི་རྗེས་སུ་མིང་དུ་མ་འདུས་པ་ལས་ཡང་ཚིག་གྲུབ་པ་ཟེར་ནས་སྐད་ཆ་གཅིག་གསུང་གི་རེད་པ། དེ་འདྲ་ཡིན་དུས་དེ་ནས་ཚིག་གི་སྡེབ་སྦྱོར་དེ་མིང་ཡང་དུ་མ་འདུས་པ་ལས་ཡང་གཅིག་གྲུབ་དགོས་ཀྱི་ཡོད་རེད། འོ་དེ་གཅིག་རེད། ད་ཞིབ་ཏོ་དེ་ང་ཚོ་མཚན་ཉིད་པའི་རྟགས་གསལ་གཏོང་སྟངས་ནང་བཞིན་ཆ་མཐའ་བཅད་ནས་བཤད་ཡ་མི་འདུག་འདི་ཚོ་ཁྱད་པར་ཡོད་མཁན་རེད་མི་འདུག་ཡིན་ན་ཡང་སྤྱིར་བཏང་གི་ཆ་ནས་བརྒྱ་ཆ་འདྲ་བོ་ཞིག་དགོས་ཡིན་ན་བརྒྱ་ཆ་80 90་ཅིག་སླེབས་སོང་ན། ཐུན་མོང་བའི་རིག་གནས་དང་ལྷག་པར་དུ་བརྡ་སྤྲོད་ཀྱི་སྐོར་འདི་ཚོ་བྲིས་ཏེ་བརྒྱ་ཆ་80 90་སླེབས་སོང་ན་ད་ག་རང་རྣམ་གཞག་བྱས་ནས་འགྲོ་དགོས་ཀྱི་འདུག་དེ་བྱས་པ་ཡིན་ན་དེ་ག་རེ་ཟེར་དགོས་རེད་ནི་ས་བཅད་ཆེ་བ་འདུག་ཡིན་གཅིག་མིན་གཅིག་མཚན་ཉིད་རིག་པའི་ནང་བཞིན་གཅིག་ཀྱང་མ་ལུས་པ་ཆ་བ་མ་ཆ་བ་རྐྱང་རྐྱང་འགྲོ་ན་ཡང་དེ་ཚོ་ལེན་པོ་ཞེ་དྲག་མི་འདུག་མཚམས་མཚམས་ལ། དེ་ད་ཁྱེད་ཀྱིས་ད་ལྟ་གསུངས་པ་དེ་དཔེ་གལ་ཆེན་པོ་ཡིན། ང་གི་ནམ་རྒྱུན་སྤྱིར་བཏང་ང་འདྲ་བོ་ཡིན་ན་ད་ཚད་མ་ད་སྤྱིར་བཏང་ལྟ་མྱོང་རེད་ན་ད་བསྡུས་གྲྭ་ད་ལྟ་མྱོང་མ་རེད་པ། ང་ཚོ་མཚམས་མཚམས་ལ་ད་སྙིགས་ཚོགས་དང་དེ་ཚོ་ནང་ལ་བཀའ་མོལ་བཤད་དུས་ཡང་ང་གི་བཤད་སྟངས་ཕལ་ཆེར་དེ་འདྲ་ཁྱེད་ཀྱིས་དེ་གི་ཧ་དགོངས་ཀྱི་རེད། གང་རེད་ཟེར་དང་ད་ང་ཚོ་གི་ནམ་རྒྱུན་སྤྱིར་བཏང་གི་ཤེས་བྱ་དང་དེ་གི་རྣམ་གཞག་དང་ཅིག་ཞིབ་འཇུག་དང་དབྱེ་ཞིབ་ཅིག་གི་དོན་དག་མང་པོ་ཅིག་ལ་ཁྱབ་མི་ཁྱབ་ཟེར་བ་ཅིག་བ་ང་ཚོ་མཚན་ཉིད་རིག་པ་དེའི་སྟེང་ནས་སྡོམ་ཚིག་བཞག་དངོས་གནས་ཐུབ་ཀྱི་མི་འདུག་བ། དེ་འདྲའི་གི་དེ་ཡང་ཁོ་རང་ཁྱབ་མ་ཁྱབ་རང་མ་ཡིན་པ་ཅིག་རྒྱུ་མཚན་ཅན་གྱི་ཡིད་དཔྱོད་ཚོ་ཟེར་བ་ནང་བཞིན་ཅིག་བྱས་ནས་ཁོ་རང་དེ་ཡང་རིགས་ལམ་ཅིག་རེད་ཤག་ཁོ་རང་དེ་ལ་ས་ཆ་འདྲ་བོ་ཅིག་སྤྲད་ནས་རོ། དེ་ནས་ད་ལྟ་ཁྱེད་ཀྱིས་དེ་གསུངས་པ་དེ་ང་དཔེ་མི་སྲིད་པ་དེ་བློ་ལ་འཐད་པོ། ནམ་རྒྱུན་ང་ཚོ་གི་ཞིབ་འཇུག་གི་གྲུབ་དོན་ཟེར་བ་འདྲ་བོ་དང་དེ་ཡང་ཁོ་མ་འོངས་པ་ན་དེ་ལས་ཅིག་དཔང་རྟགས་ཁུངས་བཙན་པ་དང་ནི་དེ་འདྲའི་ཡོང་བ་ཡིན་ན་འགྱུར་བ་འགྲོ་ཆོག་པ་ལ་གནས་སྐབས་ཀྱི་གྲུབ་དོན་གྱི་ངོ་བོ་ཡིན་པ་ལ་ཡང་ཡོངས་ཁྱབ་ཀྱི་བདེན་དོན་ཅིག་གནས་སྐབས་ཀྱི་བདེན་དོན་འདྲ་བོ་ཞིག་ཆགས་འགྲོ་ཡ་དེ་འདྲའི་ཅིག་ཡོང་གི་འདུག་བ་ལ། དེ་འདྲ་ཡིན་དུས་དེ་ཁྱེད་ཀྱིས་གསུངས་པ་དེ་ལ་ང་དཔེ་ཚོར་བ་ཤུགས་ཆེན་པོ་བྱུང་སོང་། དགོངས་དག་ཡང་ཁྱེད་ཀྱིས་མུ་མཐུད་ནས་གསུངས་རོགས། ཡ་ཡ་ལགས་སོ་ལགས་སོ། དེ་ག་རང་རེད། བྱས་ཙང་དེ་བྱེད་དུས་ད་ང་ཚོ་སྤྱིར་བཏང་གི་སྐད་ཆ་ཅིག་བཤད་པ་ཡིན་ན་ཡི་གེ་དུ་མ་འདུས་པ་ལ་མིང་གྲུབ་པ་དང་། ད་མིང་དུ་མ་འདུས་པ་ལ་ཡང་ཚིག་གྲུབ་པ་ཟེར་ཏེ་སྤྱིར་བཏང་གི་སྐད་ཆ་རེད། ད་ཚིག་ཡིན་ན་མིང་དུ་མ་འདུས་པའི་ཆགས་ཀྱི་འདུག་པས་ཟེར་ནས་ཁྱད་པར་མི་འདུག་ཟེར། ད་ངས་ད་གིན་བཤད་འདོད་པ་དེ་འདྲ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་ཚིག་ཟེར་མཁན་དེ་མིང་དུ་མ་འདུས་ནས་གྲུབ་དགོས་ཀྱི་འདུག་དེ་ཡིན་ཙང་ཚིག་གི་སྡེབ་སྦྱོར་བཤད་ཡོང་དུས་མིང་དུ་མ་འདུས་ནས་ཚིག་གི་སྡེབ་སྦྱོར་གྲུབ་སྟངས། ད་དེ་ཚོ་མིང་མཚན་གཞི་དང་བཅས་པ་རྒྱས་ཤིང་རྒྱས་པ་དེ་ད་ངས་འདི་ནང་ལ་ཡོད་རེད་དེ། ད་དེ་ཚོ་ཚང་མ་ཤེས་ས་མི་འདུག་ད་ཁོ་དུས་ཚོད་ཐུང་ཐུང་ཡིན་ཙང་ཨ་ནི་རྩ་བའི་སྒྲོམ་གཞི་ཅིག་ཞུས་བཞག་པ་ཡིན་ན། བྱས་ཙང་ཨ་ནི་ཚིག་གི་སྡེབ་སྦྱོར་གྲུབ་སྟངས་དེ་མིང་དུ་མ་འདུས་ནས་མིང་དུ་མ་བསྡེབས་ཤིང་སྦྱོར་བའི་སྒོ་ནས་ཚིག་གིས་གྲུབ། ད་དེ་འདྲ་བའི་ཨ་ནི་ཚིག་དེ་ལས་ཨ་ནི་ད་ངས་དེའི་བར་ལ་ཚིག་གྲུབ་ཟེར་ནས་ཅིག་བཞག་ཡོད་རེད། ད་ཚིག་གྲུབ་བཞག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་སྔའི་ང་ཚོ་གི་བོད་ཀྱི་མཁས་པ་སྔ་མ་ཚོ་གི་གསུང་སྟངས་ནང་ལ་མིང་ཚིག་བརྗོད་པ་ཟེར་ནས་དབྱེ་བ་གསུམ་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་དེ་ནས་དེའི་བར་ལ་ཚིག་གི་གོ་དོན་དང་དེ་ནས་བརྗོད་པའི་གི་གོ་དོན་དེ་བཤད་ཡོང་དུས་ལ་དེ་གཉིས་ཀྱི་བར་ལ་ཡིན་གཅིག་མིན་གཅིག་ད་སྤྱིར་བཏང་གུ་ཡངས་པའི་དབང་དུ་བྱས་ན་དེ་གཉིས་ནང་ལ་འདུས་འགྲོ་གི་འདུག་ཚིག་གྲུབ་དེ། ད་ཅུང་ཟད་དེ་ལས་ཕར་ཞིབ་ཚགས་པའི་དབང་དུ་བྱས་པ་ཡིན་ན་དེའི་བར་ལ་ཚིག་གྲུབ་ཟེར་མཁན་ཅིག་བཞག་དགོས་མཁན་ཅིག་མཐོང་ནས། གཅིག་དེ་རེད། གཉིས་ནས་ཚིག་གྲུབ་ཟེར་མཁན་དེ་དབྱིན་ཇི་ལ་སོགས་པའི་སྐད་རིགས་གཞན་ནང་ལ་ཁོ་རྣམ་གཞག་ཞིབ་ཚགས་པོ་ཡོད་མཁན་དང་། དེ་ནས་དམིགས་བསལ་དེའི་སྐོར་ལ་ཡང་ཁོ་ལོགས་སུ་ཡོད་མཁན་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ནི་ད་ང་ཚོ་བོད་ལ་ཡང་དེ་འདྲའི་ཚིག་གྲུབ་ཅིག་དགོས་ཀྱི་འདུག་བསམ་པ་བྱས། ད་དགོས་ཀྱི་འདུག་ཟེར་ཡོང་དུས་སྔར་མེད་པའི་གི་ད་ལྟ་གསར་པ་བཟོ་བའི་སྐད་ཆ་མ་རེད། སྔོན་ནས་ད་ལྟའི་བར་དུ་བོད་ཀྱི་མཁས་པ་ཚོ་རྩོམ་ཡིག་བྲིས་ཡོང་དུས་ལ་ཚིག་གྲུབ་ད་ག་རང་བེད་སྤྱོད་གཏོང་ནས་བྲིས་ཀྱི་ཡོད་རེད། འབྲི་གི་ཡོད་རེད་དེ། ཡི་གེ་བྲིས་པ་ཙམ་དུ་མ་ཟད་སྐད་ཆ་ནང་ལ་ནང་བཞིན་རྒྱུན་ལྡན་ནས་བོད་སྐད་ནང་ལ་བོད་སྐད་སྨྲ་བ་སུ་འདྲ་ཞིག་ཡིན་ན་ཡང་ཚིག་གྲུབ་བེད་སྤྱོད་གཏོང་ནས་བཤད་གི་ཡོད་རེད། ཡོད་རེད་དེ། དེ་བཤད་ན་འདི་འདྲ་རེད་ད། ཨ་ནི་བྲིས་ན་འདི་འདྲ་རེད་ད་ཟེར་ཡ་གི་རྣམ་གཞག་དེ་མེད་པ་ཡིན་དུས་ད་དེ་དང་འབྲེལ་བའི་རིག་པའི་གཞུང་ལུགས་ཀྱི་ཨ་ནི་ཚིག་གྲུབ་ཀྱི་རྣམ་གཞག་ཟེར་ནས་ད་སྐབས་གཅིག་ནང་ལ་ལེའུ་གཅིག་ནང་ལ་དེ་འདྲ་ཞིག་བཟོ་བཞག་ཡོད། ད་དེ་བཟོ་ཡས་དེ་ཨ་ནི་ཚིག་གྲུབ་བཟོ་དགོས་ཡ་གི་རིག་པ་དེ་སྐད་རིགས་གཞན་ནས་ཚུར་ལེན་པ་རེད་དེ། ཨ་ནི་ཡོད་ཚད་ཐམས་ཅད་སྐད་རིགས་གཞན་ནས་ལེན་པ་ཡོད་མ་རེད་འདི་ནང་ལ། ཨ་ནི་ག་རེ་ཟེར་དེ་ལེན་པོ་མི་འདུག་ཁོ་ཆ་འཕྲོད་གི་མི་འདུག་ད་འོ་ན་ཚིག་གྲུབ་ག་འདྲ་བཟོ་དགོས་རེད་ཟེར་ན་ང་ཚོ་བོད་རང་གི་སྐད་དང་ཡི་གེ་གཉིས་ལ་བལྟས་ནས་ཨ་ནི་ཚིག་གྲུབ་དེ་ག་འདྲ་ཟིག་གྲུབ་གི་འདུག་ད། འོ་དེ་འདྲ་བྱས་ནས་ནི་ངས་དེའི་སྐོར་ལ་དམིགས་བསལ་དང་ཡང་ཚིག་གྲུབ་ཁོ་རང་རང་གི་ཐོག་ལ་དམིགས་བསལ་ཡོད། དེ་ནས་ལྷག་པར་དུ་ད་ལྟ་ཚིག་གྲུབ་ཀྱི་སྐོར་དེ་ཚོ་འོག་ནས་མར་ལྟ་བདེ་པོ་བྱས་ནས་ཨ་ནི་འདི་འདྲ་ཅིག་རེའུ་མིག་ཅིག་བཀོད་བཞག་ཡོད། ད་རེའུ་མིག་འདི་ལ་ཆ་བཞག་པ་ཡིན་ན། རེའུ་མིག་འདི་ནང་ལ་འདི་འདྲ་ཞིག་ཡོད་རེད། རྩ་བའི་ཚིག་གྲུབ་ཁོ་རང་ལ་མར་དབྱེ་བ་ཕྱེ་བ་ཡིན་ན། ཚིག་གྲུབ་ཀྱི་རིགས་ཡོངས་སུ་རྫོགས་པ་དེ་གཉིས་ཀྱི་ནང་ལ་བགོ་བཤའ་རྒྱག་ཐུབ་མཁན་འདྲ་ཅིག་བྱ་ཚིག་ཡོད་མཁན་གྱི་ཚིག་གྲུབ་རིགས་གཅིག་འདུག་ཨ་ནི་བྱ་ཚིག་མེད་མཁན་གྱི་ཚིག་གྲུབ་རིགས་གཅིག་བྱས་ནས་ཚིག་གྲུབ་རིགས་གཉིས་ལ་འདུས་འགྲོ་གི་འདུག་ད་བྱ་ཚིག་ཡོད་མཁན་གྱི་རིགས་དེ་ཚོ་ལའང་ག་འདྲ་འདུག་ཟེར་དུས་ཡང་བྱ་ཚིག་ལ་ནང་གསེས་མར་དབྱེ་བ་མི་འདྲ་བ་མང་པོ། ཨ་ནི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ད་དེ་རེ་རེ་ལ་ཡང་མར་རྣམ་དབྱེ་དང་ཚིག་ཕྲད་ཀྱི་བགོ་བཤའ་ཅིག་རྒྱག་བྱས་ན་དེ་ནི་ནང་གསེས་མང་པོ་བཤད་ཀྱི་འདུག་དེ་ལ་སོགས་པའི་གི་ནི་རྣམ་གཞག་དེ་ཚོ་ཚང་མ་འདི་ནང་མར་རེའུ་མིག་ཙམ་དུ་མ་ཟད་པའི་རེ་རེ་བཞིན་དུ་ཁོ་དཔེ་བརྗོད་དུ་བྱས་ནས་མར་འདི་འདྲ་འདི་འདྲ་ཡོང་གི་འདུག་ཟེར་ནས་ད་དེ་ལ་སོགས་པ་བྱས་དེ་ཨ་ནི་ཚིག་གྲུབ་ཀྱི་སྐོར་དེར་མདོར་བསྡུས་ནས་ཞུས་ན། ཐ་ན་དེའི་རྗེས་སུ་ད་བརྗོད་པ་གཏམ་གྱི་སྡེབ་སྦྱོར་གྱི་སྐོར་ལ། བརྗོད་པ་གཏམ་གྱི་སྡེབ་སྦྱོར་གྱི་སྐོར་ལ་གླེང་ཡོང་དུས་དེ་ནི་ཚིགས་བཅད་ཚིག་ལྷུག་སྤེལ་མ་རང་མོས་དུ་བྱས་པ་ས་བཅད་བཞི། ད་དེའི་ནང་ནས་ཚིགས་བཅད་ཀྱི་སྐབས་ལ་ཡིན་ན་དེ་ནི་ཚིགས་བཅད་ཅིག་ག་འདྲ་སེ་བྲི་དགོས་རེད། ཚིགས་བཅད་ཅིག་བྲི་བར་བྱེད་པ་ལ་བོད་ཡིག་རང་གི་ནང་ལ་ཨ་ནི་སྡེབ་སྦྱོར་དེ་ག་འདྲ་སེ་སྒྲིག་དགོས་ཀྱི་འདུག་ཟེར་ཡོང་དུས་ཨ་ནི་མ་མཐའ་འདི་ནས་ཡང་མཐའ་འདིའི་བར་དུ། རེད་བ། ད་ང་ཚོ་ཡོངས་གྲགས་ཀྱི་བོད་ཀྱི་མཁས་པ་ཚོ་གི་ཚིགས་བཅད་རྩོམ་གྱི་རྩོམ་སྲོལ་འདྲ་དེ་རྩོམ་པའི་ལུགས་སྲོལ་འདྲ་བོ་དེ་ག་འདྲ་ཞིག་འདུག་ཟེར་ན་ཕལ་ཆེར་མཚན་གཞི་དྲུག་ནས་འགོ་བཙུགས་དགོས་འདུག་བ། མཚན་གཞི་དྲུག་ནས་འགོ་བཙུགས་པའི་དེ་མང་བ་རེད་ཤག་དེ་ནས་མཚན་གཞི་ལྔ་བྱས་པ་རྩོམ་ཡ་འདུག་བཞི་བྱས་པ་རྩོམ་གྱི་འདུག་གསུམ་བྱས་པ་རྩོམ་གྱི་འདུག་དེ་ད་དེ་ཚོ་ཧ་ཅང་ཧ་ཅང་ཉུང་ཉུང་རེད། དེ་རྐང་བཙུགས་ནས་བྲིས་པ་འདྲ་ཞིག་མེད་ན་ད་ཧ་ཅང་ཉུང་ཉུང་རེད་འདུག་ད་དཔེར་ན་མཚན་གཞི་དྲུག་བྱས་པ་དེ་ཆ་བཞག་ན། ད་ཡོངས་གྲགས་ང་ཚོ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་ནི་མགུར་གླུ་ལྟ་བུ། བོད་ས་སྟོད་སྨད་བར་གསུམ་ཡོངས་སུ་རྫོགས་པ་ལ་དཔེ་གཞས་ཀྱི་རྣམ་པའི་ཐོག་ནས་ཡོངས་གྲགས་ཆགས་བསྡད་རེད་བ། དེ་ཚོ་དཔེ་ཡག་པོ་འདུག་ཡོངས་གྲགས་ཡོད་རྒྱུ་དེ་ཚོ་དེ་ང་ཚོ་དཔེ་བརྗོད་མར་བཞག་འདི་དེ་ནི་མི་ལ་ར་འཕྲོད་བདེ་བོ་འདུག་ཞེ་པོ་ཡག་པོ་འདུག་དེ་ཡིན་ཙང་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩེ་ང་ལ་གཡོ་དང་། རིང་པོ་ལྗོངས་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་འདྲ་བོ། ད་དེའི་རིགས་དེ་ནི་ཤོ་ལོ་ཀ་གཅིག་ཡིན་པ་གང་ཞིག་ལ་རྐང་པ་རེ་རེ་གི་ནང་ལ་ཤོ་ལོ་ཀ་གཅིག་ལ་རྐང་པ་བཞི་བྱས། རེད་བ། རྐང་པ་བཞི། རྐང་པ་རེ་རེ་གི་ནང་ལ་མཚན་གཞི་ག་ཚད་ཡོད་རེད་ཟེར་ན་མཚན་གཞི་དྲུག་ཐམ་པ་ཡོད་རེད། བྱ་དེ་ཁྲུང་ཁྲུང་དཀར་མོ་ཟེར་འདི། ད་དེ་ལྟ་བུ་དེ་ག་རེ་ཟེར་ན་མཚན་གཞི་དྲུག་ལས་གྲུབ་པའི་གི་ཨ་ནི་ཚིགས་བཅད་ཅིག་ཆགས་ཡོད་རེད། ལགས་སོ། ཨོ་ད་དེ་འདྲ་བྱས་ནས་ད་ང་ཚོ་ཚིགས་བཅད་ཀྱི་སྡེབ་སྦྱོར་འབྲི་སྟངས་དེ་ཨ་ནི་མཚན་གཞི་གི་གྲངས་ཀ་བལྟས་ནས་འགྲོ་ཡ་རེད་ཤག་ཚེག་ཁྱིམ། ཚེག་ཁྱིམ་གསུང་གི་རེད། ཚེག་ཁྱིམ། ཚེག་ཁྱིམ་ཡང་མིན་ན་ཚེག་བར། ཨོ་རེད། ད་རེད་རེད། ད་ཚེག་ཁྱིམ་ཡི་གེ་ཟེར་དུས་དེ་ཨོ་ཅིག་ངོ་སྤྲོད་ཅིག་ཞུས་ན། རེད་རེད། ད་ངས་རྩ་བའི་ཆ་ནས་ངོ་སྤྲོད་ཅིག་ཞུ་དགོས་འདུག་དེ་ཡོད། དེ་གནད་འགག་ཆེན་པོ་མཐོང་སོང་ངས། སློབ་དཔོན་ཐོན་མི་གི་བོད་ཡིག་བཟོ་སྟངས་དེ་ག་རེ་ཟེར་ན་ཧ་ལས་པ་དཔེ་འདི་འདུག་ད་ང་ཚོ་ཞིབ་ཚགས་པོ་ལྟད་མོ་ལྟ་དུས་དངོས་གནས་དྲང་གནས་ཀྱི་ལྟད་མོ་འདུག་དཔེར་ན་རྟགས་འཇུག་གི་སྐོར་ལ་ཆ་བཞག་ན་སྒྲ་གི་འགྲོ་སྟངས་དེ་ཧ་ལས་པ་རེད་འདུག་ཧ་ལས་པ་འབྲི་སྟངས་དེ། ལགས་སོ། ད་ང་ཚོ་ཚང་མ་ཞིབ་ཚགས་ཡོད་ས་མ་རེད་མ་གཏོགས་ད་དངོས་གནས་ལྟད་མོ་འདུག་དེ་ནས་ད་དེ་ཡི་བྱེ་བྲག་ཏུ་དཔེ་ཚེག་ཁྱིམ་གྱི་འབྲི་སྟངས་དེ། ཚེག་ཁྱིམ་ཟེར་ན་ཚེག་གཉིས་ཀྱི་བར་ལ་ཡོད་པའི་ཡི་གེ་གང་ཡིན་པ་དེ་ལ་ཚེག་ཁྱིམ་གྱི་ཡི་གེ་ཟེར་རེད། རེད་བ། ད་དེ་ཡིན་དུས་ལ་ཡང་མིན་ན་ཚེག་བར་གྱི་ཡི་གེ་ཟེར་གི་འདུག་ཡང་མིན་ན་ཚེག་ཁྱིམ་གྱི་ཡི་གེ་ཟེར་གི་འདུག་ཁོང་ཚོ་གཅིག་ཨ་ནི་ཚེག་གཉིས་ཀྱི་བར་ལ་ཡོད་པའི་ཁྱིམ་ཚང་གཅིག་པ་ཡིན་མཁན་གྱི་ཁྱིམ་རྒྱུད་གཅིག་པའི་ཡི་གེ་ཡིན་དུས་ཚེག་ཁྱིམ་ཡི་གེ་ཟེར། ཡང་མིན་ན་ཚེག་བར་གཉིས་ཀྱི་ནང་ལ་ཚེག་གཉིས་ཀྱི་བར་དུ་ཡོད་པའི་ཡི་གེ་ཡིན་དུས་ཚེག་བར་གྱི་ཡི་གེ་ཟེར། འོ་ད་དེ་ལྟ་བུའི་ཡིག་འབྲུ་འབྲི་སྟངས་དེ་སློབ་དཔོན་ཐོན་མི་གིས་ཕར་རིང་ཐུང་བྱས་ན་རིང་ཚད་དེ་ལ་བཞི་ཐམ་པ། དང་པོ་རྩ་བའི་མིང་གཞི་བྱས། དེའི་སྔོན་ལ་སྔོན་འཇུག་བྱས། དེ་ནས་རྗེས་འཇུག་བྱས། དེ་ནས་ཡང་འཇུག་བྱས། ཕར་རིང་ཐུང་བྱས་ན་ནི་བཞི་གི་ནང་ལ་བསྒྲིགས་ཡོད་རེད། ད་ཡར་མར་བྱས་ན་ཡར་མར་ལ་བཞི་རེད་འདུག་མགོ་ཅན། འདོགས་ཅན། མིང་གཞི། དེ་ནས་དབྱངས་གང་རུང་གཅིག་སླེབས་ཀྱི་རེད་བ། ཡང་མིན་ན་མགོ་ལ་དབྱངས་གཅིག་སླེབས་ཀྱི་རེད། ཡང་མིན་ན་འོག་ནས་ཞབས་ཀྱུ་གཅིག་སླེབས་ཀྱི་རེད། དེ་འདྲ་ཡིན་དུས་ཡར་མར་རིང་ཐུང་དེ་བཞི་རེད་འདུག་ཕར་ཚུར་རིང་ཐུང་དེ་བཞི་རེད་འདུག་དེ་ཡིན་ཙང་སློབ་དཔོན་ཐོན་མི་སློབ་དཔོན་ཐོན་མི་སམ་བྷོ་ཊས་ཚེག་བར་གྱི་ཡི་གེ་རེ་རེ་ཡི་ནང་ལ་མང་མཐའ་དེ་བཞི་གི་ནང་ལ་བསྒྲིགས། དེ་ནས་ཉུང་མཐའ་གཉིས་རེད། ལགས་སོ། ཉུང་མཐའ་གཉིས་རེད། གཉིས་ལས་ཉུང་བ་འགྲོ་ས་ཡོད་མ་རེད། གཉིས་ལས་ཉུང་བ་འགྲོ་ས་མེད་པ་ཡིན་དུས་ཡང་ང་ཚོ་ལམ་སང་ཁོ་དྲན་ཡོང་གི་རེད་ག། ཡ་འགྲོ་ཡ་འདུག་བ་ཟེར། ཕ་ཞེས་པ་མ་ཞེས་པ་འདྲ་བོ་གཅིག་མ་གཏོགས་མི་འདུག་བ་ཟེར་རོ། དཔེར་ན་ཕ་ཞེས་པ་དེ་ཡིག་འབྲུ་གཅིག་མ་གཏོགས་མི་འདུག། ཁོ་མིང་གཅིག་རེད་འདུག་བ་ཟེར་ཡོང་དུས། ད་དེ་ལ་ཡང་སྐད་ཆ་གསར་པ་ལས་དགོས་རེད། ད་ག་རེ་ལས་དགོས་རེད་ཟེར་ན། ཁོ་ཕ་ཞེས་པ་དེ་ལ་རྗེས་འཇུག་ག་ཐོབ་ཀྱི་ཡོད་རེད། རེད། ཡིན་ན་ཡང་དེ་རིང་སང་ཉིན་ང་ཚོ་ག་དེ་འབྲི་མི་དགོས་པ་བྱས་ནས་ཡི་གེ་ཟུར་ཡོང་བའི་ཆེད་དུ་རྣམ་གཞག་དེ་མི་དགོས་པ་བཟོ་ཚར་རེད་མ་གཏོགས་ཐོབ་པ་རེད་ཟེར། དེ་འདྲ་ཡིན་ཙང་རྩ་བའི་གི་རྟགས་འཇུག་སྐབས་ནས་ངས་ད་གིན་ཞུ་ཡ་དེ། གང་ལ་ཡི་གེ་ཐམས་ཅད་ལ། རྗེས་འཇུག་10་པོ་མ་ཞུགས་ན་མིང་ཅིག་འཇུག་པ་ཡོད་མི་སྲིད་ཟེར་ནས་ཐག་བཅད་ཚར་བ་དེ། དེའི་རྣམ་གཞག་དེ་ད་ལྟ་ལ་ཡང་འགྱུར་བ་འགྲོ་ཡོད་མ་རེད་ལ། ཨ་ནི་མ་འོངས་པ་ལ་ཡང་དེ་འགྱུར་བ་འགྲོ་ཡ་མི་འདུག། བོད་ཡིག་ག་ཚད་མི་དགོས་ག་ཚད་ཡར་རྒྱས་སོང་བ་ཡིན་ན་ཡང་དེ་རེད་དེ། རྩ་བའི་གི་སྒྲོམ་གཞི་ཡིན་ཙང་འགྱུར་བ་ཁོ་ནས་འགྲོ་ཡ་མི་འདུག་ཟེར། འོ་དེ་འདྲ་ཡིན་དུས་ད། ཇི་ལྟར་སློབ་དཔོན་ཐོན་མི་གི་ད་མཚན་བྱེད་ཡི་གེ་འབྲི་སྟངས་དེ་དེ་འདྲ་རེད། ད་དེ་ལྟ་བུའི་ང་ཚོ་ཚིགས་བཅད་ཀྱིས་སྒྲུབ་པ་ཞེས་པ་ལ་མཚན་བྱེད་ཀྱི་ཡི་གེ་དེ་གྲངས་ཀ་བརྒྱབ་ནས། ཨ་ནི་མཚན་བྱེད་ཡི་གེ་གཉིས་ག་རེ་ད་མ་མཐའ་ཡིན་པའི་ང་ཚོ་དྲུག་ནས་འགོ་བཙུགས་དགོས་འདུག། ཡོངས་གྲགས་ལ་དྲུག་ནས་འགོ་བཙུགས། ཨ་ནི་ཚེག་བར་དྲུག་ཅན་གྱི་ཚིགས་བཅད། དེ་ནས་ཚེག་བར་བདུན་ཅན་གྱི་ཚེག་བར་བདུན་མ། ཚེག་བར་བདུན་མའི་གི་ཚིགས་བཅད། དེ་ནས་ཚེག་བར་བརྒྱད་མ། དགུ་མ། 10་མ། ད་འདི་ཚོ་གང་ག་ང་ཚོ་མ་ཞེས་པ་དེ་ཡང་ཁོ་ད་ལྟ་མིང་སྒྲུབ་བྱེད་རེད་གོ། དེ་འདྲ་ཡིན་དུས་ཨོ་ཚེག་བར་བདུན་མའི་གི་ཚིགས་བཅད་ཡོད་རེད། ད་ཚེག་བར་བདུན་མའི་གི་ཚིགས་བཅད་གཅིག་ལ་ཆ་མཚོན་པ་ཡིན་ན་ཁོ་རང་ནང་གསེས་ཀྱི་ཡང་འབྲི་སྟངས་མི་འདྲ་བ་ཁག་ཁ་ཤས་བཟོ་རྒྱུ་འདུག། ཨོ་དེ་འདྲ་བྱས་ཡོང་དུས་དེ་དང་དེ་ལ་སོགས་པ་འབྲི་སྟངས་འདི་འདྲ་རེད་འདི་འདྲ་རེད་ཟེར་ནས་མར་རྣམ་གཞག་དེ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་དེ་ནང་ལ་ཞུ་བྱ་ཡོད། དཔེ་བརྗོད་དུ་བྱས་པ། དེ་ནས་ད་དེའི་འོག་ལ་ད་ཚིག་ལྷུག་རེད་བ། ཚིག་ལྷུག་ལ་ཡང་ཁོ་རང་ཁོ་རང་དང་འབྲེལ་བའི་ཡང་ཁོ་རྩོམ་འབྲི་སྟངས་གཅིག་ཡོང་གི་འདུག། ད་དེ་ཚོ་ཁོང་འོག་ནས་མར་ལ་ཡོད་རེད། ད་དེ་ཚོ་རེ་རེ་ཞུ་བསྡད་ན་ནི་མང་པོ་རེད་ཤག། ལགས་སོ། དེ་ནས་སྤེལ་མ་དེ་བ་རེད། ད་སྤེལ་མ་དེ་ཏོག་ཙམ་ཞུ་བྱའོ། སྤེལ་མ་ནི་ཚིགས་བཅད་ཚིག་ལྷུག་གཉིས་འབྲི་སྟངས་དེ་ཡག་པོ་ཤེས་ཚར་ན་ནི་སྤེལ་མ་དཔེ་སྟབས་བདེ་པོ་རེད། དེ་ཡིན་ཙང་དེ་མཇུག་ལ་བྲིས། ད་ནི་རང་མོས་ཀྱི་སྐོར་དེ་དམིགས་བསལ་གྱིས་མ་བཤད་རང་བཤད་རེད་ཁོ། ཕྱི་ལོ་དུས་རབས་20་པའི་གི་ལོ་རབས་80་པའི་ནང་ལ་གསར་དུ་དར་བ་ཅིག་ཡིན་དུས། ཨོ་ད་དེ་ལ་ཡང་ཁོ་དམིགས་བསལ་གྱི་གོ་སྐབས་གཞན་པ་ལོགས་སུ་ཅིག་བཞག་ནས་དེའི་སྐོར་ལ་དམིགས་བསལ་གྱིས་བཤད་བཞག་ཡོད། ཨོ་དེ་འདྲ་ཅིག་བཤད་ཡིན། ཨོ་ལགས་སོ། དེ་ནས་ད་དེ་ཁྱེད་ལྟར་དེའི་བརྗོད་བྱ་དང་འབྲེལ་བའི་སྒོ་ནས་རྩ་བའི་ཆ་ནས་དེ་གི་དབྱེ་སྒོ་བྱེ་བྲག་པ་དང་འབྲེལ་བའི་ཐོག་ནས་དེ་གི་ཚིགས་བཅད་ཚིག་ལྷུག་སྤེལ་མ། ཁྱད་པར་དུ་ད་ལྟ་ཁྱེད་ཀྱི་དང་པོ་མིང་དེ་སོང་། དེ་ནས་ག་རེ་ཟེར་དགོས། ཚིག་དེ་གསུང་གི་ཡོད་རེད་བ། ཚིག་དེ་གསུང་གི་ཡོད་རེད་བ། དེ་ནས་བརྗོད་པ་དེ་སོང་། དངོས་གནས་ཀྱི་མ་ཚིགས་བཅད་ལྷུག་ལས་བར་དུ་ན་ཚིག་གྲུབ་རང་སོང་བ་དེ་ཐ་སྙད་ལོགས་སུ་གཏན་འཁེལ་བྱེད་པ་དེ་ཚོ་ངས་གལ་ཆེན་པོ་ཞེ་པོ་འདུག་བསམ་འདུག། དཔེར་ན་ང་ཚོ་སྔ་མོ་ཡིན་ན། ད་ག་རེ་ཟེར་དགོས་རེད། དཔེར་ན་རྒྱན་ཚིག་གྲོགས་ཚིག་ཅིག་ཚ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 ིག་ཟེར་ཡོང་དུས་ཚིག་གི་དབྱེ་སྒོ་དེ་ཚོ་མང་པོ་ཞིག་ཐ་སྙད་ཡོད་མ་རེད་བ། ཡིན་ན་ཕྱི་རྒྱལ་དང་ནུབ་ཕྱོགས་ཀྱི་བརྡ་སྤྲོད་དེ་ཚོ་རྦད་དེ་ཁོ་རང་དེ་གི་རྒྱུས་འགབ་བྱེད་ཡ་ཡང་ཡོད་མ་རེད་དེ། ཡིན་ན་ང་ཚོ་ད་དག་ཡིག་གསར་བསྒྲིགས་ཀྱི་ནང་དེ་ལ་ཅིག་རྒྱན་ཚིག་གྲོགས་ཚིག་ཅིག་ཟེར་ཟེར་བ་འདྲ་བོ་ཚིག་གི་དབྱེ་སྒོ་ཕལ་ཆེར་10་11་ཅིག་ཡོད་ས་ཡོད། དེ་ནས་ད་དེང་སང་ད་ལྟ་སྨོན་ལམ་ཚིག་མཛོད་ལ་སོགས་པའི་ནང་ན་ཁོང་ཚོ་གི་དེ་གི་དེ་དེ་ཅིག་ཚིག་མཛོད་རིག་པའི་ཐད་གི་འགྲོ་སྟངས་གཞིར་བཟུང་གྱིས་ཁྱེར་འོང་དེ་ཕལ་ཆེར་དེ་གི་དེ་རྣམ་གཞག་13་གི་ཐོག་ལ་དེ་གི་དེ་དབྱེ་སྒོ་ཕྱེ་བཞག་འདུག་བ། དེ་འདྲ་ཡིན་དུས་གི་ད་ཁོ་ར་དུས་དང་བསྟུན་པའི་ཟེར་ན་འདྲ་འདྲ། དེ་འདྲ་ཡིན་དུས་གི་སྔོན་ཆད་ཀྱི་རྣམ་གཞག་ཁ་ཤས་ཀྱི་དངོས་གནས་ཞིབ་ཚགས་པོ་མེད་པ་ལ་དབྱེ་སྒོ་ཞིབ་ཚགས་རུ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ང་ཚོ་ཡིན་ན་ང་ཚོ་གི་རིག་པའི་གནས་ལྔ་ཟེར་དེ་འདྲའི་ཞེ་པོ་ཞིག་ཟེར་ནས་བསྡད་དེ་ཡོད་རེད། ད་ན་ནིང་དེ་ཧི་མ་ལ་ཡའི་རིག་མཛོད་དང་དེ་ཚོ་ཁོང་རྣམ་པའི་བོད་ནང་ལ་མཁས་དབང་ཚང་མ་འཛོམས་པ་དེ་བོད་ཀྱི་རིག་པ་དེ་ལ་ད་ང་ཚོ་གི་དབྱེ་སྒོ་འདྲ་མི་འདྲ་ཡོང་དུས་ཕལ་ཆེར་ཁོང་ཚོ་གི་སྤྱི་མོས་ཀྱི་དེའི་སྐབས་སུ་18་ཡིན་ན་20་ཡིན་ན་ད་ག་འདྲ་ཡིན་ན་དེ་འདྲའི་ཅིག་གི་ཐོག་ལ་སྡེ་ཚན་དེ་དབྱེ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་ད་ལྟ་ཁྱེད་ཀྱིས་གསུངས་དུས་དེའི་བར་ལ་ཁོ་ཚིག་གྲུབ་རིག་པ་ཡིན་ཟེར་ནས་ཡང་ཡར་བཅུག། ཡིན་ན་ཡང་ནུབ་ཕྱོགས་པའི་བརྡ་སྤྲོད་དང་དེའི་འགྲོས་དེ་100%་བྱས་ནས་ཚུར་འཁོར་མ་ཡོང་བ་བྱས་ནས་ད་ཁོ་རང་གི་དེ་འདྲ་བྱས་པ་དེ་ངས་བལྟས་ན་དངོས་གནས་ཀྱི་ཚིག་དེ་དང་མཐུན་པའི་ཡང་ག་རེ་ཟེར་དགོས་ར། དེ་གི་གཞན་གྱི་དེ་གི་ལག་ཆ་ལེན་སྟངས་དང་དེ་འདྲ་ཡིན་ས་རེད་བསམ་གི་འདུག། ཁྱད་པར་དུ་ང་ཚོ་གི་དེ་འདྲའི་གི་ཐ་སྙད་གསར་པ་དེ་འདྲའི་མང་པོ་ཞིག་གཏན་འབེབས་བྱས་ཡོང་དུས་དེའི་གི་དབྱེ་སྒོ་དེ་ཞིབ་ཚགས་རུ་སོང་ཡ་དེ་འདྲ་ཞིག་ཆགས་ཡོང་འདུག་བ། དེ་འདྲ་ཡིན་དུས་དེ་ང་རང་གི་རང་ད་ཁྱེད་ཀྱི་བཀའ་མོལ་དེ་དེ་གི་དེ་ཉན་པའི་རྗེས་ཀྱི་ང་རང་གི་རང་དེ་ལ་རང་ཅིག་སེམས་ཚོར་འདྲ་བོ་ཟེར་ན་འདྲ་འདྲ། མཐོང་སྣང་འདྲ་བོ་དེ་རང་ཞུས་པ་རེད། དེ་འདྲ་ཡིན་དུས་ད་དེའི་མཇུག་ལ་ད་ལྟ་ངའི་དྲི་བ་དེ་ག་འདྲ་ཡིན་ཟེར་ན་ད། ཁྱེད་ཀྱི་སྤྱིར་བཏང་གི་སྡེབ་སྦྱོར་གྱི་རྣམ་གཞག་ད་ལྟ་མང་པོ་ཞིག་གསུངས་སོང་། ཡིན་ན་དེའི་ནང་དེ་ན་ད་དེ་གི་ཚིགས་བཅད་ཀྱི་སྡེབ་སྦྱོར་དང་བཅད་ལྷུག་ལྷུག་པ་དང་སྤེལ་མའི་སྡེབ་སྦྱོར་གསུངས་པ་ད་ལྟ་གོང་ལ་ཟེར་དུས་དེ་ཚོ་ དཔེ་མཚོན་གཅིག་གི་ཐོག་ནས་བཞག་ན། ཁྱད་པར་དུ་ང་ལ་ད་ལྟ་འདི་སྐབས་ཀྱི་དྲི་བ་དེ་ལ་ང་འདི་འདྲས་ཞིག་དྲི་ཡ་ཡོད། སྔ་མོ་ང་2012་དེ་ཤེད་ཅིག་ལ་ཧྥ་རན་སི་ལ་སོང་ཡིན། དེ་སྐབས་སུ་དགོང་མོ་གཅིག་ལ་ད་ཁོང་སྙན་ངག་པ་སྐད་གྲགས་ཆེན་པོ་ར་ལྗང་བུ་ཡོད་བ། ཁོང་དང་མཉམ་དུ་མཚན་གཅིག་ག་བསྡད་ཡིན། ངས་ཆུ་འཐུང་། ཁོང་གིས་ཆང་འཐུང་ནས་ང་གཉིས་ཀྱིས་མཉམ་དུ་སྐད་ཆ་བཤད་ནས། དེའི་སྐབས་སུ་ད་དེ་ཁོང་གིས་ཕར་མང་པོ་བཤད་འོང་དུས། ད་མཐའ་མ་དེ་ལ་ག་རེ་རེད། གནད་འགག་གཅིག་དེ་ག་རེ་རེད་ཟེར་ན། ཁོ་ཟེར་ན་ཁམས་དང་ཨ་མདོ་གི་སྐད་ཆ་གི་སྟེང་ལ་སྒྲ་གི་ལྕི་ཡང་དེ་ཚོ་ཡག་པོ་ཡོང་གི་མི་འདུག་ཟེར། ད་དབུས་གཙང་། ཁོང་དབུས་གཙང་ལ་ང་ཚོ་ལྷ་ས་ནས་ད་དེ་འདྲའི་བྱས་ཡོང་དུས་དཔེ་དེ་འདྲའི་ཁོ་རང་ཆ་རྒྱུས་ཡག་པོ་འདུག་དེ་ནས་སྤྱིར་བཏང་གི་ཁོང་དེ་གི་རིག་གནས་པ་དང་སྙན་ངག་པ་དེ་འདྲ་ཡིན་དུས། ལྷ་ས་གི་སྐད་ཀྱི་སྟེང་གི་དཔེ་ཆ་བཞག་པ་ནི་ད་ལྟ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ལྟ་བུ་དང་དེ་འདྲའི་ཁ་ཤས་ཅིག་མ་ལྷ་ས་གི་སྐད་གཞིར་བཟུང་བྱས་ཡོང་ན་ཡང་ད་དེ་འདེགས་འཇོག་དང་མཐོ་དམན་དང་དེ་ཉམས་དང་འགྱུར་བ་ཞེ་པོ་ཅིག་ཡོད་རེད། ད་ཁོང་དབྱིངས་ཕར་ནས་སོང་ཡ་འདུག་དེ་འདྲ་ཡིན་དུས་གི་ད་སྡེབ་སྦྱོར་ཟེར་བ་ཡིན་ན་ཡང་དེ་གི་ཅིག་དབྱངས་དང་དེ་གི་ཚོར་རིག་དེ་དེ་གི་སྐད་ཀྱི་གཤིས་ལ་ཡོད་པའི་ཁྱད་ཆོས་ཤིག་དང་། དེའི་ཚིག་དེ་ཚོ་ཕར་བལྟས་ཙ་ཅིག་ཡང་ར་སྤྲད་ནས་དེ་གཉིས་ཀ་མཉམ་དུ་ཐོག་གཏུག་ཡག་གི་ཡང་ཐབས་ལམ་ཅིག་ཡིན་དགོས་ཀྱི་ཡོད་རེད་བ་ད། དེ་འདྲ་ཡིན་དུས་ད་ཁྱེད་ཀྱིས་ད་ལྟ་དཔེ་མཚོན་གྱི་ཐོག་ནས་ཚིག་བཅད་ལྷུག་སྤེལ་གསུམ་པོ་སྡེབ་ཚུར་སྦྱོར་ལུགས་ཅིག་ཡོད་རེད་བ། ད་ང་ཚོ་དེ་འདྲ་ཅིག་ཡོད་རེད་བ། འདི་འདྲའི་འདྲ་བོ་ཅིག་སྦྱོར་ན་འདི་འདྲའི་ཅིག་ཡོང་གི་རེད་ཟེར་བ་ཞིག་ད་ཚང་མ་ཤེས་ཐུབ་ཀྱི་མ་རེད་དེ། ཁྱེད་ཀྱིས་ད་འདི་འདྲའི་ཅིག་དཔེ་མཚོན་གཅིག་གཉིས་ག་འདྲ་ཅིག་གི་ཐོག་ནས། ཡང་ན་ཚིག་བཅད་ལྷུག་སྤེལ་གསུམ་པོ་ལ་དཔེ་མཚོན་རེ་རེ་རེ་གི་གསུངས་ན་འདྲ། ཡང་ན་དཔེ་མཚོན་གཅིག་གི་གསུངས་ན་འདྲ། ད་ཁྱེད་རང་རང་གི་དགོངས། ང་ཚོ་ལ་དེའི་སྐོར་ལ་ཅིག་གསུང་རོགས། ལགས་སོ་ལགས་སོ། འོ་རེད། ད་ད་ལྟ་རྩ་བའི་ད་ནི་མདོ་དབུས་ཁམས་གསུམ་གྱི་སྐད་ལ་ཆ་བཞག་ན་སྐད་ཀྱི་གདངས་དེ་ཅུང་ཟད་མི་འདྲ་བ་ཆགས་འདུག་བ། ལགས་སོ། དེ་ནི་དངོས་གནས་རེད། ད་གིན་ཁྱེད་རང་གསུངས་པ་ནང་བཞིན་དབུས་སྐད་དེ་ལ་དངོས་གནས་པའི་དབུས་སྐད་ཅིག་དེའི་ནང་ནས་ཀྱང་ལྷ་སའི་སྐད་རང་། ལྷ་སའི་རང་གི་སྐད་དྭངས་མ་དེ་ལ་ཆ་བཞག་ན་དངོས་གནས་པའི་སྐད་དེ་ལ་གདངས་འདྲ་ཅིག་བྱས། ད་ང་ཚོ་གཞས་གཏོང་གི་འདྲ་བྱས་ནས་གཞས་ལ་དཔེ་དབྱངས་སྙན་པོ་ཡོད་མཁན་འདྲ་ཅིག་དེ་ཁོ་རང་དེ་འདྲ་ཡོང་གི་འདུག་བ། ལགས་སོ། དེ་ནས་དེ་ལ་ལྟོས་ན་ཡང་ཁམས་དང་ཨ་མདོ་གི་སྐད་གཉིས་པོ་དེ་ཡང་དེ་འདྲའི་གདངས་མེད་མཁན། ཁོ་ཁ་ཐུག་ཕར་བཤད་རྒྱུ་བཟོ་འདྲ་ཞིག་བྱས། ད་དེ་རང་གི་ཐོག་ནས་ཨ་ནི་ཁྱད་པར་ཆེན་པོ་ཤོར་སོང་ཡོད་ས་རེད། ལགས་སོ། དེ་འདྲ་ཡིན་དུས་ད་ད་ལྟ་སྤྱིར་བཏང་དེ་ལ་འབྲེལ་བ་ཡོད་རྒྱུ་རེད་དེ། སྡེབ་སྦྱོར་གྱི་སྐོར་བཤད་ཡོང་དུས་དེ་རང་དང་ཞེ་དྲག་ཧ་ཅང་ཧ་ཅང་འབྲེལ་བ་མ་རེད། ལགས་སོ། སྡེབ་སྦྱོར་ཁོ་རང་ཡིན་ན་ད་རྩོམ་པ་པོ་མདོ་དབུས་ཁམས་གསུམ་སུ་འདྲ་ཞིག་ཡིན་ན་ཁྱད་པར་ཡོད་མ་རེད། ལགས་སོ། ཁོང་གིས་བརྩམས་བཞག་པའི་གི་དཔེར་ན་ཚིགས་བཅད་འདྲ་བོ་ཞིག་ཆ་བཞག་ན། ཚིགས་བཅད་དང་གི་ཚེག་བར་བདུན་མ་ཞིག་ཆ་བཞག་ན། ཚེག་བར་བདུན་མ་དེ་བསྒྲིགས་ཡོང་དུས་ལ་ཨ་ནི་ག་རེ་ཟེར་རེད། ད་ངལ་གསོ་ཐོབ་པའི་སྐད་ཆ་ཅིག་ཨ་ལས་ད་གོ་བདེ་པོ་ཚོ་འདི་འདྲ་ཡོད་ས་རེད། ཆ་ཆ་བྱས། ཆ་བྱས། དེ་ནས་ཡ་བྱས། ཡ་ཟེར་དུས་འབྲུ་རེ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 ། དེ་ནས་རེད། ཆ་ཟེར་ན་ནི་འབྲུ་གཉིས་མཉམ་པོ་བླུག་དགོས་ཡ། རེད། ཨོ་དེ་འདྲ་རེད། ད་དཔེར་ན་ང་ཚོ་མངོན་རྟོགས་རྒྱན་གྱི་ཚིག་འདྲ་ཅིག་ཆ་བཞག་པ་ཡིན་ན། དཔེར་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས། ད་ལོ་ཙཱ་བའི་གི་རྒྱ་གར་སྐད་དེ་ཚུར་བོད་སྐད་ནང་བསྒྱུར་ཡོང་དུས་དེ་འདྲ་ཅིག་བར་རེད་བ། དེ་ཡིན་ནི་ཚེག་བར་བདུན་མའི་གི་དཔེ་བརྗོད་རེད། ད་ཚེག་བར་བདུན་མའི་གི་དཔེ་དེ་དེ་འདྲ་ཡིན་དུས་ལ་དེ་ནང་ལ་ཆ་བཞག་པ་ཡིན་ན་ཚེག་བར་བདུན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ནས་ཚེག་བར་བདུན་བྱས་པ་ཡོད་རེད། རེད་དེ་ད་དེ་ང་ཚོ་འགྱུར་ཡིན་དུས་ལ་ཀློག་ཡོང་དུས་ད་ག་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ཀློག་གི་ཡོད་རེད་བ། ལགས་སོ། དངོས་གནས་དྲང་གནས་བོད་རང་གི་བརྩམས་ཆོས་འདྲ་བོ་ཅིག་ཡིན་ན་ད་དེ་ཙམ་དེ་སྙན་པོ་མ་རེད། ལགས་སོ། ག་རེ་ཟེར་ན་ཁོ་སེམས་བསྐྱེད་ཟེར་པ་ནི་ཟེར། ད་པ་ནི་ཟེར་ཚིག་འདི་ཀློག་ཡོང་དུས་ལ་དེ་གཉིས་ཆ་འཕྲད་ཡོད་མ་རེད། དངོས་གནས་ཟེར་ན་སེམས་བསྐྱེད་པ། ཁོ་མཉམ་པོ་ཀློག་དགོས་རེད་བ། སེམས་བསྐྱེད་པ། ཨ་ནི་གཞན་དོན་ཕྱིར། ད་གཞན་སེམས་བསྐྱེད་པ་གཞན་དོན་ཕྱིར་ཟེར་ལབ་ཡོང་དུས་དེ་དྲུག་མ་གཏོགས་ཆགས་ཀྱི་ཡོད་མ་རེད། ད་དྲུག་མ་གཏོགས་མ་ཆགས་པ་ཁོ་བདུན་ཡིན་དགོས་དུས་ལ་ནི་བདུན་ཁ་ལོང་ཡག་གི་ཆེད་དུ་དེ་བར་ལ་ནི་སྒྲ་དེ་བཅུག་བཞག་རེད། ལགས་སོ། ནི་སྒྲ་དེ་བཅུག་ནས་བདུན་གྲངས་ཀ་ལོངས་ཡོད་རེད་དེ། ཡིན་ན་ཡང་བོད་སྐད་རང་གི་དབང་དུ་བྱས་པ་ཡིན་ན་དེ་ཙམ་དེ་སྙན་པོ་ཡོད་མ་རེད། སྙན་པོ་ཡོད་མ་རེད་དེ། ང་ཚོ་མཐའ་གཅིག་ཏུ་འགྲིག་གི་མ་འདུག་ཟེར་ས་ཡོད་མ་རེད། ཁོ་ག་རེ་ཟེར་སྐད་རིགས་གཞན་གཅིག་ནས་ཚུར་བསྒྱུར་ཡོང་དུས་ལྷད་བཅུག་ཡ་མེད་པ་བྱས་ཇི་མ་ཇི་བཞིན་ཚིགས་བཅད་ཀྱི་རྣམ་པའི་ཐོག་བསྒྱུར་དགོས་དུས་ད་འགྱུར་དེ་བབས་པ་དེ་ཞེ་པོ་རེད་བསམ་གྱི་འདུག་ལགས་སོ། འགྱུར་དེ་ཙམ་གྱིས་བབས་པ་དེ་ཞེ་པོ་རེད་བསམ་གྱི་ཡོད། ད་བོད་པ་རང་གི་དབང་དུ་བྱས་ནས་ཅིག་གལ་སྲིད་དེ་བརྩམ་དགོས་ཀྱི་ཡོད་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ཡ་དེའི་ཚབ་ལ། ཀུན་རྫོབ་སེམས་བསྐྱེད་གཞན་དོན་ཕྱིར་ཟེར་འདྲ་བོ་ཞིག་ལབ་བཞག་པ་ཡིན་ན། ཨ་ནི་དངོས་གནས་ཚིག་དེ་སྙན་པོ་ཆགས་པ་རེད། ཀུན་རྫོབ་ཟེར་ཁོ་རང་གཉིས་མཉམ་པོ་ཀློག་རེད། སེམས་བསྐྱེད་ཟེར་ན་མཉམ་པོ་ཀློག་རེད། དེ་ནས་གཞན་དོན་ཟེར་དེ་མཉམ་པོ་ཀློག་རེད། ད་དེ་ནས་མཐའ་མ་དེ་ཕྱིར་ཟེར་དེ་ཁོ་རང་གཅིག་པོ་སླེབས་ཡོང་དུས་ཨ་ནི་ཆ་གསུམ་དང་ཡ་གཅིག་རེད། ཆ་གསུམ་དང་ཡ་གཅིག་ལས་གྲུབ་པའི་འོ་ཡ་ཚེག་བར་བདུན་མ། ཡང་མིན་ན་ཁོ་ལ་མིང་གཞན་པ་གཅིག་ཡ་དེ་ལ་ང་ཚོ་ངལ་གསོ་ཟེར་བ་རེད། ད་ག་རེ་ཟེར་རེད། ཨ་ནི་ལས་ཀ་རེ་ཞིག་དཀའ་ལས་ཁག་ནས་ནི་དཀའ་ལས་ཁག་ནས། ལས་ཀ་མང་པོ་ལས་དཀའ་ལས་ཁག་ཚོ་དེ་ད་ངལ་གསོ་རྒྱག་དགོས་རེད་བ། ད་རེད། དེ་འདྲ་བོ་ཅིག་ཡིན་ན་མ་ཆ་ཆ་ཆ་ཟེར་ཀློག་འོང་དུས་ཁོ་རང་གཅིག་པོ་ས་ལས་དེ་ལ་ངལ་གསོ་རྒྱག་པ་ནང་བཞིན་བྱས། དེ་འདྲ་ཡིན་ཙང་ང་ཚོ་དེ་ལ་ཐ་སྙད་དེ་ངལ་གསོ་ཞེས་པའི་ཐ་སྙད་དེ་བེད་སྤྱོད་གཏོང་གནང་གི་འདུག་མཁས་པ་སྔ་མ་ཚོ། ད་ལགས། དེ་ལ་ ད་ལྟ་དཔེར་ན་གསལ་བྱེད་པ་ནི་གཞན་དོན་ཕྱིར་ཞེས་པ་ལྟ་བུ་ལ་ཆ་བཞག་ན་ཚེག་བར་བདུན་མ་ལ་ཚེག་བར་བདུན་པ་ལ་ངལ་གསོ་ཐོབ་པའི་ཨ་ནི་ཚེག་བར་བདུན་མ། ཡང་མིན་ན་ཐ་མ་ལ་ངལ་གསོ་ཐོབ་པའི་ཚེག་བར་བདུན་མ་ཟེར་ནས་ད་དེ་ལ་མིང་དེ་བཏགས་དགོས་ཀྱི་འདུག་ད་འདིའི་རིགས་དེ་ང་ཚོ་བོད་སྐད་རང་ངོས་ནས་བཤད་ན་མིང་དེ་འདྲ་བཏགས་ཆོག་ས་རེད། བཏགས་དགོས་པ་རེད། དེ་ནས་ག་རེ་ཟེར་རྒྱ་གར་གྱི་སྡེབ་སྦྱོར་སྐོར་དེ་ཡང་ཁོ་རང་མིང་འདྲ་མི་འདྲ་མང་པོ་ཡོད་ས་རེད་བ། ད་ལྟ་ཚིགས་བཅད་དེ་འདྲ་མ་འདྲ་བ་མ་འདྲ་བ་ལ་མིང་འདྲ་མི་འདྲ་ཡོད་བསྡད་ཡིན་ས་རེད། ད་དེ་ང་ཚོ་ཚུར་གང་ག་ལེན་དགོས་ཡ་ཡོད་མ་རེད། དཔེར་ན་རྒྱ་གར་གྱི་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་ཟེར་ཡ་དེ་ཚོ་གྲས་དེ་ཕལ་ཆེར་ནི་ཚེག་བར་བདུན་བྱས་པ་ཚེག་བར་བརྒྱད་བྱས་པ་གི་སྐད་ཆ་ཡིན་པ་འདྲ། ད་ཡིན་ན་དེ་ཚོ་ཡོངས་སུ་རྫོགས་པ་ང་ཚོ་བོད་སྐད་ནང་ལེན་མི་དགོས་པ་བྱས་བོད་པ་རང་གིས་རང་དང་མཐུན་པའི་གི་མིང་བཟོ་ནས་མིང་ཡོད་པ་མ་ཚད་ད་རྣམ་གཞག་བྱས་ནས་འགྲོ་བཞག་པ་ཡིན་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ད་དེ་ཚིགས་བཅད་ཀྱི་དཔེ་དེ་འདྲ་བ་རེད། དེ་ནས་ད་ཚིག་ལྷུག་གི་དཔེ་ཆ་བཞག་ན་ད་ཚིག་ལྷུག་གི་དཔེ་དེ་ད་མ་བདེ་བ་ཅིག་ཞུ་ཟེར་ན་དཀའ་ལས་ཞེ་པོ་འདུག་ད་དེ་རིང་ངས་འདི་བརྩམས་པའི་སྐབས་སུ་བེད་སྤྱོད་ག་རེ་གཏོང་ཡིན་ཟེར་ན་ནི་དེ་སྔོན་ལ་ངས་ད་ག་རེ་ཟེར་ལོ་མང་པོ་ཅིག་ལ་ནི་གསར་བུ་མང་པོ་ཅིག་ལ་ཕར་བལྟས་ཚེ་ག་རེ་ཟེར་བརྡ་སྤྲོད་ལ་སོགས་པ་བསླབས་བསྡད་ཡོད་རེད། དེ་ནས་ཁོང་ཚོ་གི་རྩོམ་དེ་འདྲའི་ཤོག་མགོ་ལ་བྲིས་ནས་ཁུར་ཡོང་དུས་ད་ངས་དེ་ཞུ་དག་བཏང་བསྡད་ཡོད་རེད། ད་ཞུ་དག་བཏང་དུས་དེ་ནས་ཞུ་དག་བཏང་དུས་ཐེངས་མ་གཅིག་དེའི་རིགས་ཁ་ཤས་ཅིག་ངས་ང་ས་ལ་ལྷག་བསྡད་འདུག་ཨོ་ད་དེ་རྗེས་མ་དེ་སྡེབ་སྦྱོར་རིག་པའི་གཞུང་ལུགས་དེ་བརྩམས་དུས་དེ་བེད་སྤྱོད་ཆེན་པོ་དཔེ་བྱུང་སོང་། ཨ་ནི་ཁོ་གསར་བུ་བའི་གི་མི་གི་སྡེབ་སྦྱོར་དེ་སྙན་པོ་མེད་པ་ཡིན་ཙང་སྙན་པོ་མེད་པའི་དཔེ་གཅིག་ལ་བཀོད་དགོས་ན་དེ་ཚོ་བཀོད་ཆོག་གི་འདུག་བ། དེ་མ་བཀོད་བྱས་ཨ་ནི་སྙན་མི་སྙན་པའི་ཆ་འདི་འདྲས་འདུག་ཟེར་ནས་ད་ངས་དེ་འདྲས་འདི་ནང་ལ་དཔེ་ཅིག་ཁ་ཤས་ཤིག་བྲིས་བཞག་ཡོད། ལགས་སོ། ད་དེ་ཁ་ཐུག་ཅིག་རག་རག་ས་མ་རེད། ལགས་སོ། དེ་ལྟ་བུ་རེད་ཤག་ལགས་སོ། དེ་ནི་རེད། འདི་ན་ད་ལྟ་ཁྱེད་ཀྱི་ཚིག་གྲུབ་ཀྱི་མཚམས་སྦྱོར་ད་གི་མི་འདུག་ངས་འདི་ནས་ཡང་ཅིག་རག་ན་བསམ་སོང་། ད་འདི་གི་ཐད་ཀར་ཕལ་ཆེར་ཚིག་ལྷུག་གི་དབྱེ་བ། ཚིག་ལྷུག་གི་དཔེ་དེ་རེད་བ། དབྱངས་ཡིག་གྲུབ་ཚུལ་ད་དེ་ནི་ཡོད་ས་མ་རེད། ད་ཕལ་ཆེར་འོག་ལ་ཡིན་ས་རེད་ལ་གི་མི་འདུག་དེ་འདི་གི་ད་ང་གཉིས་ཀྱི་བརྗོད་གཞི་འོག་དེ་ལ་ཅིག་འཇུག་གི་བཞག་གི་ཡིན། དེ་འདི་གི་དེ་གི་ད་དྲི་བ། དྲུག་པ་ཕལ་ཆེར་ཆགས་ཀྱི་འདུག་ད་དེ་ག་རེ་རེད་ཟེར་ན། ཁྱེད་ཀྱིས་ད་ལྟ་དེ་གི་ཚིག་བཅད་ལྷུག་སྤེལ་གསུམ་རང་མོས་དང་བཅས་པ་གསུངས་པའི་ཞོར་ལ་སྐྱོན་སེལ་ཞིག་གསུངས་བཞག་འདུག་དཔེར་ན་ཁྱེད་ཀྱིས་རང་མོས་སྙན་ངག་གི་སྐྱོན་སེལ་གྱི་སྐོར་ཅིག་གསུངས་བཞག་པ། ད་ང་ཚོ་གི་སྔོན་ཆད་དེ་གི་མན་ངག་དང་ནི་ཉམས་ལེན་དང་འབྲེལ་བའི་ཡིག་ཆ་དེ་ཚོ་ནང་ན་བཀག་སེལ་ཞེས་པ་ཅིག་ཡོང་གི་འདུག་བ། དེ་འདྲ་བོ་ཅིག་དང་། ཡང་ན་མཚམས་མཚམས་མ་ཅིག་གི་དེ་གོལ་ས་གཅོད་པ་ཟེར་བ་ཞིག་ཡོད་པ། དེ་འདྲ་བོ་ཅིག་དངོས་གནས་ཀྱི་རྩོམ་ཁོ་རང་ལ་རྩོམ་གྱི་གོལ་ས་ཞིག་འདུག་དེ་གོལ་ས་དེ་ནི་ང་ཚོ་གི་སྲོལ་རྒྱུན་གྱི་ཐ་སྙད་ཡག་པོ་ཞེ་པོ་ཞིག་རེད་ཤག་དེ་གོལ་ས་གཅོད་པ་དེ་ལ་ཁྱེད་ཀྱིས་བཀག་སེལ་གྱི་མན་ངག་ཅིག་གནང་བཞག་འདུག་དེ་བཀག་སེལ་གྱི་མན་ངག་གི་ནང་ནས་ད་ལྟ་ངས་དམིགས་བསལ་གྱི་དོ་སྣང་བྱུང་བ་ཞིག་ལ། དཔེར་ན་རང་མོས་སྙན་ངག་གི་བཀག་སེལ་གྱི་སྐོར་དེ་དེ་འདྲ་རོ་རེད་ཤག་དེ་གི་འབྲི་སྟངས་ཀྱི་སྐོར་དེ་ཚོ་ཚང་མ་ཁྱེད་ཀྱིས་ཞིབ་ཚགས་པོ་ཞེ་པོ་གསུངས་ཤག་དེའི་ནང་ནས་ད་ངས་ཁྱེད་ལ་བཀའ་འདྲི་ཞུ་ཡ་དེ་ད་ཅིག་ཚིགས་བཅད་དང་ཚིག་ལྷུག་དང་སྤེལ་མའི་ད་ལྟ་བཀག་སེལ་གསུངས་དེ་གི་སྤྱིར་བཏང་གི་ང་ཚོ་དེང་སང་དཀའ་ངལ་ཆེན་པོ་གཅིག་དེ་ཏན་ཏན་བཀག་སེལ་གྱི་སྟེང་ནས་ཅིག་ཏག་ཏག་ཅིག་བརྒལ་མ་ཐུབ་ནས། ཅིག་བོད་པ་ཟེར་བ་དེ་ཁྱད་མཚར་ཞེ་པོ་ཞིག་འདུག་ཕྱི་རྒྱལ་གཞན་པ་དང་རྒྱ་དང་དེ་ཚོ་དང་མ་འདྲ་བར་ཅིག་ཀ་ངོ་ར་ངོ་འདྲ་ཤེས་ཙམ་ནས་རྩོམ་ཡིག་ཅིག་དང་པོ་ནས་ཅིག་བྲིས་བཞག་གི་ཡོད་པ་འདྲ་བོ་ཅིག་ཡང་དེ་ལས་བརྒལ་ནས་དམིགས་བསལ་གྱི་ཅིག་ད་ཚ་ཞིག་ཅིག་བཏང་ལ་ནི་སུ་གཅིག་ག་ཅིག་འགྲོ་མ་ཐུབ་པའི་དེའི་བར་ཅིག་ན་ཡོད་པ་དེ་མ་གཞི་དེ་ང་ཚོ་གི་དེ་བཀག་སེལ་གྱི་མན་ངག་དེ་མེད་པའི་རྒྱུ་མཚན་ཏན་ཏན་རེད་འདུག་དེ་ནས་འདི་ཁྱེད་ཀྱི་ཚིགས་བཅད་ལྷུག་སྤེལ་གསུམ་རེ་རེ་ལ་བཀག་སེལ་གྱི་རྣམ་གཞག་ཅིག་གསུངས་པ་ཅང་འདུག་དེ་ང་ཚོ་ཏན་ཏན་དགོས་མཁོ་ཡོད་པ་ཞིག་ཡིན་ས་རེད་བསམ་འདུག་ཁྱེད་ཀྱིས་དེའི་སྟེང་ལ་ཅིག་གསུང་རོགས། བཀག་ག་རེ་འདུག་བཀའ་འདྲི་བྱས་ནས་སེལ་དགོས་འདུག་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་མ་རེ་རེ་བཞིན་དུ་དཔེ་འདྲ་ཅིག་བཤད་ན་མ་གཏོགས་དེ་དཔེ་གོ་ཁག་པོ་རེད་དོ། ལགས་སོ། ལྷག་པར་དུ་ཚིགས་བཅད་སྐོར་དེ་ད་ཚིགས་བཅད་སྐོར་དེ་ད་གིན་དེ་གིན་འབྲི་ས་ཡོད། ཨ་ནི། དཔེར་ན་ཁོ་རང་ཚེག་བར་བདུན་མ་ཅིག་བྲིས་པ་ཡིན་ན་ཚེག་བར་བདུན་མ་དེ་གྲངས་ཀ་ལོངས་པ་ཙམ་གྱིས་འགྲིག་གི་མེད་པ། གཙོ་བོ་བྱས་པ་དེ་ངག་ནས་མར་བརྗོད་ནས་ཀློག་པ་དེའི་ཚེ། ཁོ་ཆ་དེ་ག་ཚོད་བར་དུ་སླེབས་དགོས་ཀྱི་འདུག་དེ་ནས་ཡ་དེ་ག་བར་འགྲོ་དགོས་ཀྱི་འདུག་དེ་ནས་ཡ་བཞག་སྟངས་དེ་ཡང་ཨ་ནི་རྐང་པ་བཞི་ཡོང་དུ་བྱས་པ་ཡིན་ན་རྐང་པ་དང་པོའི་ནང་ལ་ཡ་ཚང་ག་བ་བཞག་ཡིན་ན་དེའི་ཐད་ཀར་རང་ལ་རྐང་པ་གཉིས་པ་གསུམ་པ་བཞི་པ་གི་སྐབས་སུ་ཐད་ཀར་རང་ལ་མར་ཡ་དེ་སྒྲིག་དགོས་པ་མ་གཏོགས། ཨ་ནི་ཡ་དེ་ཡར་བརྩེགས་དང་མར་བརྩེགས་དེ་འདྲའི་ག་བ་ག་ས་སྒྲིག་བསྡད་པ་ཡིན་ན། དཔེར་ན་མི་གཅིག་འགྲོ་ཡོང་དུས་མི་རྐང་པ་ཞ་བོ་གཅིག་རེད་བ། ད་རྐང་པ་རྐང་ཆག་གཅིག་ནི་འགྲོ་འོང་དུས་འགྲོ་བ་དེ་གཅིག་པ་རེད། ཨ་ནི་དཔེ་བདེ་བོ་མེད་དུས་ཀློག་འོང་དུས་ལ་མར་བདེ་བོ་མེད་མཁན་དེ་འདྲའི་ཆགས་ཡོང་དུས་ད་དེ་ཚིགས་བཅད་ཀྱི་ཤན་ཆགས་འགྲོ་གི་འདུག་དེ་ཡིན་དུས་ད་ཚིགས་བཅད་ཤན་དེ་འདྲ་བོ་ཅིག་ཨ་ནི་ཡོང་ན་རྩོམ་པ་པོའི་ཤན་ཆགས་འགྲོ་གི་རེད། ཡིན་ཙང་ད་ རྩོམ་པ་པོ་དེས་ཚིགས་བཅད་ཚད་དང་ལྡན་པ་ཅིག་བྲི་བ་ཡིན་ན། འོ་བྲི་དགོས་ཀྱི་ཡོད་ན་ད་ཡིན་གཅིག་མིན་གཅིག་ཤན་དེ་ལྟ་བུ་ཅིག་ཕར་སེལ་དགོས་ཀྱི་འདུག་ཟེར་ནས་ནི་དཔེ་བརྗོད་ཁ་ཤས་ཤིག་བྲིས་ཡོད། ཨ་ནི་ཡིན་ན་ཡང་ད་དམིགས་བསལ་གྱི་རིགས་ག་རེ་འདུག་ཟེར་ན། དཔེར་ན་རྗེ་བཙུན་མི་ལ་གི་མགུར་འབུམ་ལྟ་བུ་ཆ་བཞག་ན། རྗེ་བཙུན་མི་ལ་གི་མགུར་འགའ་ཤས་པས་ཨ་ནི་ཚིགས་བཅད་རིག་པའི་འགྲོ་སྟངས་དེ་ལ་ཕར་དེ་གི་རིག་པའི་ཐོག་ནས་འདི་བྱ་བ་ཡིན་ན། ང་ཚོ་རིག་པ་དེ་གི་ད་ག་རེ་ཟེར་ཁྱབ་ཁོངས་སུ་བསྡུ་བ་ཡིན་ན་ཨ་ནི་ཡང་མ་བདེན་གྱི་དེ་འདྲ་འདུག་སྟེ། ཡིན་ན་ཡང་ཁོ་རང་རང་མར་ཀློག་འོང་དུས་ལ་ཧ་ཅང་གི་སྙན་པོ། མི་སྙན་པའི་ཆ་ཁྱོན་ནས་མེད་མཁན། ད་དེ་རང་དག་པའི་ད་རྣལ་འབྱོར་པའི་གླུ་ཡིན་དུས་དེ་འདྲ་ཡིན་གྱི་རེད་བ། དེ་ཡིན་དུས་དེ་ལྟ་བུའི་མགུར་གླུ་རིགས་འགའ་ཤས་ཅིག་ད་ཁོ་དམིགས་བསལ་གྱི་ཁོངས་སུ་བཞག་དགོས་ཡ་རེད་འདུག་འོ་དེ་མ་གཏོགས་པའི་སྤྱིར་བཏང་ང་ཚོ་ནི་ག་རེ་ཟེར་དགོས་རེད། ཡིན་ན་མ་ངལ་གསོ་གི་གནས་དེ་ཚོ་ཡར་མར་འཕོ་ནས་ཨ་ནི་བདེ་བོ་མེད་པ་རེད་སོང་ན། ད་དེ་ཚིགས་བཅད་ཀྱི་ཤན་ཡིན་པ་དང་དེ་འདྲའི་སྐོར་ཅིག་ཞུས་ཡོད། དེ་ནས་ཚིག་ལྷུག་གི་སྐོར་ལ་ཆ་བཞག་ན། ད་ཚིག་ལྷུག་གི་སྐབས་སུ་ཨ་ནི་དཔེར་ན་ང་ཚོ་ད་ག་རེ་རེད། དོན་དང་འབྲེལ་བ་མེད་པའི་ཨ་ནི་ཚིག་ཉུང་ཉུང་མང་པོ་བྲིས་བསྡད་ཅིག་དེ་ཚོ་བྲིས་ཏེ་ཚིག་ལྷུག་གི་ཤན་ཆགས་འགྲོ་རེད། དེ་སྔོན་གྱི་མཁས་པ་རིགས་གཅིག་གིས་བཞེད་པ་བྱས་ན། ཚིག་ལྷུག་བརྩམས་པའི་སྐབས་སུ་ག་ཚོད་ཡིན་ན་ཚིག་དུམ་མང་དགོས་རེད་གསུང་གི་འདུག་ཚིག་དུམ་ག་ཚོད་ཡིན་ན་མང་། ཨ་ནི་རིང་པོ་མང་པོ་བཟོ་རྒྱུ་ཡོད་མ་རེད་ཟེར། དེ་འདྲའི་ཡང་བཞེད་པ་རིགས་གཅིག་འདུག་རིགས་གཅིག་ཡིན་ན་དེ་འདྲའི་རང་བཟོ་གི་མི་འདུག་སྟེ། ད་དེ་ཡིན་གཅིག་མིན་གཅིག་ཚིག་དུམ་རང་བཟོ་དགོས་པའི་ཁྱབ་པ་མི་འདུག་ད་དཔེར་ན་ག་རེ་རེད། ད་དེ་ནས་ཤན་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ན། ཚིག་ལྷུག་གི་སྐབས་སུ་མར་བྲིས་ཡོང་དུས་ལ། དཔེར་ན་ལྷག་བཅས་ཀྱི་སྒྲ་ཏེ་དེ་ཏེ་གསུམ་ལྟ་བུ། དཔེ་གཅིག་རྗེས་གཉིས་མུ་མཐུད་ནས་གཅིག་གཉིས་གསུམ་མུ་མཐུད་ནས་ཕར་བརྩེགས་ནས་བྲིས་འགྲོ་ཡ་གཅིག་ཡོད་རེད། ད་དེ་ཚོ་རེད་དེ་ང་ཚོ་བོད་སྐད་ནང་ལ་སྙན་པོ་བརྩི་གི་ཡོད་མ་རེད། ད་གལ་སྲིད་ད་ལྷག་བཅས་ཀྱི་སྒྲ་མང་པོ་ཅིག་བྲི་དགོས་ཀྱི་ཡོད་ན། གཅིག་རྗེས་གཉིས་མཐུད་ལ་ཕར་བྲི་དགོས་ཀྱི་ཡོད་ན་ཡང་ལྷག་བཅས་ཀྱི་ཕྲད་མི་འདྲ་བ་མང་པོ་བེད་སྤྱོད་གཏོང་དགོས་རེད། དཔེར་ན་དང་པོ་ལ་ནས་སྒྲ་བེད་སྤྱོད་བཏང་ཚར་བ་ཡིན་ན། གཉིས་པ་ལ་ཅིང་ཅིན་ཅིང་ཞིང་ལ་སོགས་པ་སྟེ། གསུམ་པ་ལ་ཏེ་སྒྲ་ལ་སོགས་པ། དེ་འདྲའི་ཚོ་ནི་དེ་ཚོ་ཡར་མར་སྤེལ་ནས་བེད་སྤྱོད་གཏོང་ཐུབ་པ་ཡིན་ན་ཨ་ནི་ཡང་ཁོ་སྙན་ཆ་ཡོང་གི་རེད་གསུང་ཡ་དེ། ད་ང་ཚོ་བོད་ཀྱི་ནི་སྔོན་གྱི་མཁས་པ་ཚོ་བརྩམས་པའི་སྲོལ་ན་དེ་དེ་འདྲ་རེད། དེ་འདྲ་ཡིན་དུས་ད་དཔེར་ན་ཚིག་ལྷུག་གི་སྡེབ་སྦྱོར་འབྲི་སྟངས་དེ་ལྟ་བུ་གཅིག་མཚོན་པ་ཡིན་ན་དེ་འདྲ་གཅིག་ཡིན་ས་རེད། དེ་ནས་དེ་མི་ཚད་ནི་ད་མིང་དང་བྱ་ཚིག་དང་རྒྱན་ཚིག་དང་དེ་ཚོ་བྲིས་ཏེ་ཡར་མར་གོ་རིམ་སྒྲིག་སྟངས་དེ་ཚོ་ལ་དཔེ་འདྲ་འདྲ་ཁྱད་པར་ཡོད་ས་རེད། ལྷག་པར་དུ་ཡང་ང་ཚོ་བོད་སྐད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། མིང་གི་སྔོན་ལ་རྒྱན་ཚིག་བེད་སྤྱོད་གཏོང་ཡས་དེ་ཧ་ཅང་གི་ཉུང་ཉུང་རེད། རྒྱན་ཚིག་གང་ཡིན་པ་དེ་མིང་རྐྱང་གི་མཇུག་ཏུ་མ། དཔེར་ན་རྟ་དཀར་པོ་ཟེར་མ་གཏོགས་དཀར་པོ་རྟ་ཟེར་གྱི་མེད་པ། ད་སྐད་རིགས་གཞན་གྱི་ནང་ལ་དཀར་པོ་རྟ་ཞེས་པ་ལྟ་བུ་རྒྱན་ཚིག་གང་ཡིན་པ་དེ་ཁོ་མིང་རྐྱང་དེའི་སྔོན་ལ་ཡང་བེད་སྤྱོད་གཏོང་དགོས་ཀྱི་ཡོང་གི་འདུག་ང་ཚོ་བོད་སྐད་ནང་ལ་དེ་མང་ཆེ་བ་དེ་མིང་རྐྱང་གི་རྗེས་སུ་མར་བྲི་དགོས་ཡ་འདྲ་བོ། ཡིན་ན་ཡང་ད་མཐའ་གཅིག་ཏུ་ཁྱབ་པ་ཡོད་མ་རེད། རང་མོས་སྙན་ངག་ལ་སོགས་པ་བྲིས་པའི་སྐབས་སུ་ནི། མཐོན་པོའི་གི་རི་བོ་ཟེར་འདྲ་བོ་དང་རེད་བ། རིང་བའི་ས་ཐག་ཟེར་འདྲ་བོ། དེ་འདྲ་བྱས་ནས་ནི་ཁོ་རྒྱན་ཚིག་དེ་མིང་གི་སྔོན་ལ་བྲིས་པ་ཡང་ཡོང་གི་འདུག་སྟེ། ད་དེ་ཀ་དེ་དུ་དེའི་གི་འགྲོ་སྟངས་ཡིན་དུས་དེ་ཤན་དུ་བརྩི་རྒྱུ་མི་འདུག་བསམ་པ། འོ་ད་དེ་ལ་སོགས་པའི་གི་ནི། ཚིགས་བཅད་ཚིག་ལྷུག་སྤེལ་མ་ལ་སོགས་པ་སོ་སོ་སོའི་སྐབས་སུ་བབས་པའི་ནི་ཤན་གྱི་རྣམ་གཞག་དེ་ཚོ་ཡོང་གི་འདུག་ཨ་ནི་དེ་དང་དེ་ལྟ་བུ་འདུག་ཟེར་ནས་ངས་འདི་ནས་མར་དཔེ་ཆ་ཁ་ཤས་ཤིག་བྲིས་བཞག་ཡོད་རེད། ལགས་སོ། ལགས་སོ། ད་ལྟ་ཁྱེད་ཀྱིས་ད་ལྟ་གསུང་གཅིག་དེ་ངས་དོ་སྣང་བྱུང་སོང་། ཁྱེད་ད་ཁྱེད་ཀྱི་ཚིགས་བཅད་ཀྱི་སྐོར་གསུང་ཡོང་དུས་ཀྱི་ད་རེད། ཁྱེད་ཀྱི་དེའི་གི་གསུང་གི་ནང་ལ་ཡང་དཔེར་ན། རྗེ་བཙུན་མི་ལ་རས་པའི་མགུར། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། ཡང་དང་སྟོང་ཉིད་ཀྱི་བར་དོ་ན། རྟག་ཆད་ཀྱི་ལྟ་བ་ཡུལ་ན་མེད། རྣམ་རྟོག་གི་གྲུབ་མཐའ་ངོས་མི་འཛིན། ད་ལྟ་སྐྱེ་མེད་བློ་ལས་འདས། འདི་ལྡོམ་བུ་པ་བདག་གི་ལྟ་བ་ལགས་ཟེར། ད་དེའི་རྐང་པ་དེ་མ་ཉམས་པ་ཡིན་པ་ལ་ཁྱེད་ཀྱིས་མར་བཀླགས་ཡོང་དུས་རང་བཞིན་གྱི་སྐྱོན་དུ་འགྲོ་གི་མི་འདུག་གསུང་བ་ཞིག་འདུག་བ། དེ་ལ་ངས་འདི་ཅིག་ཡང་ཁ་སྣོན་ཅིག་ཞུ་བསམ་ནོ། གང་རེད་ཟེར་ན་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ད་མཁས་གྲུབ་འཇམ་དབྱངས་རྣམ་གསུམ་གྱི་ཡ་གྱལ་གྱི་བོད་གངས་ཅན་གྱི་ཁོ་རང་སྙན་ངག་པ་ཡ་ད་ཚད་ལྡན་ཁོ་རང་ཡང་ཅིག་དེ་འདྲའི་སྙན་ངག་གི་མེས་པོ་ཞིག་རེད་བ། ཁོང་གིས་བདེ་བར་གཤེགས་པ་ལ་བསྟོད་པ་ལྷའི་རྔ་བོ་ཆེ་ཡིན་པ་ཡོད། ད་དེ་འདྲའི་གི་བསྟོད་པ་ཞིག་ཡོད་རེད། ཁོང་གི་གསུང་ཐོར་བུའི་ནང་ལ་ད་མཚམས་མཚམས་ངེས་མིང་དེ་སྤྱིར་བཏང་གི་ཕལ་ཆེར་ཚེག་ཁྱིམ་བཅུ་གྲངས་ཤིག་ཡིན་རེད་ད། 12 13 16དེ་འདྲའི་ཅིག་བསྒྲིགས་ཡོད་རེད་ད། དེའི་ནང་ན་ཁོང་གིས་དེ་གི་ཁ་ཤས་ཀྱི་རྐང་པ་དེ་ད་གཅིག་པ་རང་ཆགས་ཡོད་མ་རེད། མེད་དུས་ཁོང་གིས་དམིགས་བསལ་གྱི་དེ་ལ་གསལ་བཤད་ཅིག་ནན་ཏན་ཅིག་གནང་བཞག་འདུག་རྐང་པ་མ་ཉམས་པ་དེ་སྐྱོན་འདི་ལྟ་བུར་མི་བྱ། འོ་དེ་འདྲ་གསུངས་ནས་གསུངས་བཞག་འདུག་ཡིན་ན་ཡང་མཁས་པ་གཞན་པ་གིས་མ་མཐའ་ཡང་ཚིགས་སུ་བཅད་པ་གཅིག་གི་ནང་རྐང་པ་མ་ཉམས་ན་སྡེབ་སྦྱོར་གྱི་སྐྱོན་རེད་གསུངས་པ་དེ་ད་སྤྱིར་བཏང་གི་དབང་དུ་བཏང་ན་དེ་འདྲ་ཡོད་ས་རེད། དམིགས་བསལ་གྱི་དབང་དུ་བལྟས་ན་སྐྱོན་མཚམས་མཚམས་ཆགས་ཀྱི་ཡོད་ས་མ་རེད། ངས་ཡང་མཚམས་མཚམས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་འདྲ་གསུངས་པ་མཐོང་རེད་བ། ད་དེ་མ་མཐའ་ཡང་མི་ལ་རྩོད་པ་རྒྱབ་ཟེར་ནི་ཡོད་རེད་བ། དེ་འདྲ་ནི་ང་རང་གི་ནམ་རྒྱུན་མཚམས་མཚམས་ཚིགས་བཅད་བྲིས་དུས་ཡིན་གཅིག་མིན་གཅིག་གི་ཕར་ལྟ་ན་སོ་སོ་གི་ལག་ན་སྙན་པོ་འདྲ་འདུག་བསམ་ན། མཚམས་མཚམས་རྐང་པ་མ་སྙོམས་ན་ཞེ་བོ་ཅིག་ག་རེ་ཟེར་དགོས་རེད། དེ་ལ་དོ་སྣང་ཞེ་དྲག་བྱེད་གི་སྣང་དག་འདྲ་བོ་ཞེ་དྲག་བཏང་གི་མེད། ད་ཡིན་ན་ཡང་ད་ལྟ་ཁྱེད་ཀྱི་གནད་འགག་ཆེན་པོ་ཞིག་གཅིག་དེ་དཔེར་ན་ཕྲད་ལྟ་བུ་ཅིག་སྦྱོར་སྟངས་ཡིན་ན་འདྲ། དཔེར་ན་ལྷག་བཅས་ཀྱི་སྒྲ་ཁོ་ན་ཅིག་སྦྱོར་དགོས་ཀྱི་ཡོད་ན་འདྲ། ཡིན་ན་ཡང་དེ་གཅིག་པ་རང་ཅིག་མང་པོ་ཅིག་ཡོང་ཐོན་ཡོང་བ་ཡིན་ན་དངོས་གནས་ཀྱི་དེ་སྙན་ཆ་དང་མཛེས་ཆ་ལ་དཔེ་གནོད་ཀྱི་འདུག་བ། དེ་བཞིན་དུ་དོན་དག་གཅིག་མཚུངས་པའི་བྱ་ཚིག་གཅིག་ཡིན་ན་ཡང་བྱ་ཚིག་མ་འདྲ་བ་བེད་སྤྱོད་བཏང་ཐུབ་ལྟ་ཡ་ཞིག་ཡོད་འདུག་བ། ད་ངས་ན་ནིང་ཅིག་ལ་ཊ་སི་མ་ནི་ཡ་ནས་དེ་ཕ་ཡུལ་དྲན་པའི་གླུ་ཅིག་བྲིས་ཡིན། རྐང་པ་རེ་རེའི་ནང་ལ་དེ་འདྲའི་གི་ཅིག་གཅིག་མཚུངས་ཀྱི་སྡེབ་སྦྱོར་གྱི་འགྲོ་སྟངས་ཀྱི་དེ་འདྲའི་གི་ཅིག་ག་རེ་ཡིན་ན་ཅིག་ད་ཅིག་བྱ་ཚིག་ཅིག་ཡོང་གི་འདུག་ཡིན་ན་ཡང་རྐང་པ་ད་རྐང་པ་ཕལ་ཆེར་20་ནང་ཅིག་ཡོད། 20་30་ག་རེ་ཡོད་ན་དེ་ནང་ན་བྱ་ཚིག་བསྐྱར་ཟློས་གཅིག་ཀྱང་མེད་པ་ཅིག་བཟོས་ཡིན། ད་ང་རང་གི་དེ་ཨེ་ཡོང་ལྟ་ཡིན། དེ་ཡོད་མེད་ལྟ་ནས་ཡོད་ན་དེ་ལ་ཚབ་ཅིག་ཨེ་རག་ལྟ་ནས་རེད་བ། དེ་འདྲ་བྱས་ནས་བརྩམས་ཡིན། དེ་འདྲ་དེ་ད་ང་རང་ངོས་ནས་སྤྱིར་བཏང་གི་ང་རང་གི་དེ་འདྲའི་འདི་འདྲ་བྱས་ནས་འདི་འདྲ་འདུག་བསམ་ནས་ཕར་རྡོ་བརྐོས་གི་ཡི་གེ་ངོས་འཛིན་ཟེར་མ་གཏོགས་སྡེབ་སྦྱོར་རིག་པའི་གཞུང་ལུགས་ལ་ཅིག་སྦྱངས་བའི་དེ་འདྲའི་གི་གྲུབ་དོན་གི་ཐོག་ནས་ད་ཅིག་ཡོང་གི་མ་རེད། ད་སོ་སོ་གི་ནམ་རྒྱུན་གྱི་བྲི་གི་ད་དེ་སོ་སོ་གང་ལ་གང་འཚམ་ཅིག་འདི་འདྲ་བྱས་ནས་སྙན་མོ་འདུག་མི་འདུག་བསམ་གྱི་ཅིག་ལྐུགས་པ་གི་བུ་རམ་ཟ་ནང་བཞིན་གི་བལྟས་ད་ཅིག་དེ་ཚོར་བ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་ཁྱེད་ཀྱི་དེ་སྐྱོན་སེལ་སྐོར་དེ་ངས་བལྟས་ན་དཔེ་གནད་འགག་ཆེན་པོ་རེད་བསམ་འདུག་དེ་བཞིན་དུ་ཁྱེད་ཀྱི་དེ་ལྟར་རང་མོས་སྙན་ངག་གི་སྐབས་སུ་ཡིན་ན་སྤྱིར་བཏང་གི་རང་མོས་སྙན་ངག་ཟེར་བ་དེ་ང་རང་ངོས་ནས་ཡང་ཁོ་རྩོམ་ལུས་ཅིག་རེད། དེ་ལ་ཁོ་རང་སྙན་པོ་ཡང་ཡོད་ས་རེད། ཡིན་ནའང་མཚམས་མཚམས་ན་དངོས་གནས་ཀྱི་ཁོ་རང་ཚིག་དང་ཚིག་དཔེ་གི་སྟེང་ལ་དཔེ་མི་ཅིག་ཕར་རྒྱ་ཡན་དུ་བསྐྱོར་ནས་དེ་ནས་ཅིག་མེད་གོ་མ་ཐུབ་པ་ས་སོ་བས་ཅིག་གོ་མ་ཐུབ་པ་དེ་ནས་མཐའ་མ་དེ་ལ་མ་རེད་ཟེར་ས་མ་འགྲོ་དུས་ད་ཅིག་དེ་ལ་འགྲེལ་བཤད་ལ་འགྲེལ་བཤད་བརྒྱབ་ནས་ཅིག་དེ་འདྲས་ཞིག་ཡོང་འདུག་ཨ། ད་དེ་གོ་ས་ཅིག་རེད་ཟེར་ཁྱེད་ཀྱིས་གསུངས་བཞག་འདུག་ད་ལྟ་ཁྱེད་ཁ་ཐུག་གསུངས་མ་སོང་། ད་ང་དེ་ནམ་རྒྱུན་ང་དེ་ག་རང་ལྟ་ཚུལ་འདྲ་བོ་ཅིག་ཡོད། དེ་འདྲ་ཡིན་དུས་དེ་རང་གནད་འགག་ཅིག་འདུག་བསམ་སོང་རེད་བ། དེ་འདྲ་ཡིན་ན་ད་དེ་ཞིབ་ཆ་དེ་ཁྱེད་ཀྱི་ཡི་གེ་རང་གི་སྒང་ལ་ཡོད་དུས་དེ་མ་གཏོགས་དམིགས་བསལ་ཞུ་དགོས་ཡ་མི་འདུག་དེ་ནས་ད་དེའི་མཇུག་ལ་ང་དྲི་བ་ཅིག་ག་འདྲ་ཡོད་ཟེར་ན་ད་ནམ་རྒྱུན་ཡིན་ན་ང་ཚོ་གི་ད་ཅིག་བོད་ཡིག་གི་ཅིག་བོད་ཀྱི་སྒྲ་རིག་པ་ལ་སྦྱང་དགོས་ཀྱི་ཡིན་ན་སུམ་རྟགས་དག་གསུམ་ལ་སྦྱངས་ཡོངས་གྲགས་དེ་རེད་བ། ད་སུམ་ཅུ་པ་ནི་སུམ་ཅུ་པ་རེད། རྟགས་རྗེས་འཇུག་པ་ནི་རྟགས་རྗེས་འཇུག་པ་རེད། དག་གསུམ་སྦྱང་དགོས་ན་ནི་ད་ཅིག་ད་ང་ཚོ་ཡིན་ན་ནི་དག་ཡིག་དེ་འདྲའི་ང་ཚོ་གི་ཅིག་ག་རེ་ཟེར་ངག་སྒྲོན་ལྟ་བུ་དང་ད་ག་རེ་ཅིག་དེ་འདྲའི་གི་ཅིག་ཚིགས་བཅད་རང་བྱས་ནས་མར་ཅིག་དེ་འདྲའི་གི་དག་ཡིག་ཡང་དཔེར་ན་ཀ་ར་དང་ཀ་བ་དང་ཀ་ཅིག་ག་རེ་ཡིན་པ་ད་དེའི་སྐོར་དེ་འདྲ་བྱས་ནས་མར་འགྲོ་ཡ་ཞིག་ཡོད་རེད་བ། ཡིན་ན་ཡང་ད་སྡེབ་སྦྱོར་དེ་ལ་ད་ཡ་ད་འདི་འདྲའི་གཞུང་ལུགས་ཅིག་ད་གྲུབ་ཚར་བ་ཡིན་དུས་ད་ག་དེ་ཅིག་གི་ཁོ་ངས་སྡེབ་སྦྱོར་དེ་ལོགས་སུ་སྡེབ་སྦྱོར་རིག་པ་སྦྱང་དགོས་གི་ལབ་ན་དེ་འཇུག་སྟངས་འདྲ་བོ་ཅིག་ད་ག་དེ་མ་ལག་འདྲ་བོ་ཅིག་གྲུབ་ཚར་ཡོད་རེད་བས། ཁྱེད་ཀྱི་དགོངས་ན་ཟེར་དགོས་རེད་བ། ད་དེ་སུམ་རྟགས་དག་གསུམ་ལ་མ་གཏུགས་པར་ཟེར་ན་སུམ་རྟགས་དག་གསུམ་གྱི་གོ་བ་ལེན་ལ་མ་གཏུགས་པ་ཤོད་གི་ཡོད་མ་རེད་དེ། ཁོ་གཞུང་རང་རྐྱ་བའི་ཚུལ་སྦྱོང་དགོས་གི་ཡོད་ན་དེ་ག་འདྲ་བྱས་ནས་འཇུག་དགོས་གི་འདུག་དེ་འཇུག་ཐབས་ཀྱི་དེ་གི་སློབ་དེབ་དང་གཞུང་ལུགས་ལྟ་བུ་ལག་ལེན་དུ་འཁེལ་ཐུབ་པ་དེ་འདྲའི་གི་མ་ལག་ད་ལྟ་གྲུབ་ཡོད་རེད་བས། ད་ང་ཚོས་ཚོད་ལྟ་འདྲ་བོ་བྱས་པ་ཡིན་ན་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་བ་དེ་ཤོད་ཀྱི་ཡོད། ལགས་སོ་ལགས་སོ། ད་དེ་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད་འདུག་དེ་ནས་དེ་ད་ལན་དེ་དཀའ་ལས་ཁག་ཙམ་ཡོང་ས་རེད། ག་རེ་ཟེར་ན་ནི་ད་ད་གིན་ང་ཚོ་གོང་དུ་བཀའ་མོལ་བྱུང་བ་ནང་བཞིན་རེད། ནི་སྔོན་ཆད་ཡིན་ན། ག་རེ་ཟེར་རེད། དཔེར་ན་སློབ་དཔོན་ཐོན་མི་སམ་བྷོ་ཊས་གཅིག་བྱས་ན་སྡེབ་སྦྱོར་རིག་པའི་གི་གཞུང་ལུགས་ཅིག་མཛད་ཡོད་མེད་འགྲོ་བསམ་ས་ཅིག་ཡང་ད་ལྟ་ས་སྐྱ་བསོད་ནམས་རྩེ་མོ་གིས་མཛད་པའི་རྒྱལ་རབས་གསལ་བའི་མེ་ལོང་མགོ་དུ་བ་ཅིག་ལ་ཡོད་ས་ཡོད། མགོ་ཡིན་ན་ད་ག་བ་ཅིག་ལ་སློབ་དཔོན་ཐོན་མི་གིས་མཛད་པའི་བརྩམས་ཆོས་མང་པོ་ཅིག་མར་གསུང་གི་འདུག་དེ་འདྲ་བྱེད་དུས་དེ་ནང་ལ་ ས་སྐྱ་བླ་མ་དམ་པ་གི་བསོད་ནམས་རྒྱལ་མཚན། བླ་མ་དམ་པ་བསོད་ནམས་རྩེ་མོ། བསོད་ནམས་རྒྱལ་མཚན། རྒྱལ་མཚན་ར། བསོད་ནམས་རྒྱལ་མཚན་རེད་དེ་རྩེ་མོ་རེད། ད་ཁོང་རྣམ་པ་གཉིས་གཅིག་རེད། བསོད་ནམས་རྒྱལ་མཚན་ཡིན་ས་རེད་བ། ད་ཁོང་གིས་མཛད་པའི་རྒྱལ་རབས་གསལ་བའི་མེ་ལོང་དེ་རེད། ལགས་སོ་ལགས་སོ། རྒྱལ་རབས་གསལ་བའི་མེ་ལོང་ནང་ལ་ག་རེ་ཡོད་ཟེར་ན་སློབ་དཔོན་ཐོན་མི་གིས་ཨ་ནི་སྡེབ་སྦྱོར་སྒྲིག་པའི་གཞི་མ་ཟེར་གྱི་ཡོད་རེད་གསུངས་ཤག་ལགས་སོ། གཅིག་བྱས་ན་ཁོ་རང་གིས་མཇལ་ཡོད་ས་རེད་བསམ་ས་ཞིག་འདུག་མར་གསུང་སྟངས་ལ་བལྟས་ན། ད་ག་ནང་བཞིན་ཐོན་མི་གི་མདོ། ཐོན་མིའི་མདོ་འཛིན་གྱི་སྒྲ་མདོ། ཐོན་མིའི་མདོ་འཛིན་སྒྲ་མདོ་ཡིན་ན་ཅིག་ཟེར་ན་དེ་འདྲའི་མིང་ཁ་ཤས་ཤིག་འདུག་ད་དེ་ནང་ལ་སྡེབ་སྦྱོར་རིག་པའི་སྡེབ་སྦྱོར་སྒྲིག་པའི་གཞི་མ་ཟེར་ཞིག་འདུག་བྱས་ཙང་དེ་གཅིག་བྱས་ན་སློབ་དཔོན་ཐོན་མི་གིས་སྔ་མོ་ནས་བོད་རང་གི་ཡི་གེ་གི་སྡེབ་སྦྱོར་འབྲི་སྟངས་ཀྱི་སྐོར་ཅིག་དམིགས་བསལ་ལོགས་སུ་མཛད་ཡོད་མེད་འགྲོ་བསམ་ས་ཅིག་ད་ཡིན་ན་ཡང་ད་སྟབས་མ་ལེགས་པ་ང་ཚོ་ད་ལྟའི་ཆ་ལ་ཡང་དཔེ་ཆ་དེ་ཚོ་མི་ཡུལ་ནས་མེད་པ་བྱས། དེ་ནས་ད་ང་ཚོ་ སྔ་མ་ཡོད་རེད་ཟེར་མེད་རེད་ཟེར་ཡོད་མེད་གོ་ཧ་མ་གོ་མཁན་ཆགས་སོང་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་དེ་འདྲ་ཅིག་ལ་རེ་བ་བརྒྱབ་ནས་བསྡད་བསྡད་ན་ནི་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་སྐབས་སུ་བབས་པའི་གི་ང་རང་གི་བསམ་ཚུལ་དེ་རེད། ཨ་ནི་ག་རེ་ཟེར་རེད། བོད་རང་གི་སྐད་དང་ཡི་གེ་གཉིས་ནང་ལ་ག་རེ་འདུག་ད་ལྟའི་བར་དུ་བེད་སྤྱོད་བཏང་ཟིན་པའི་ཡི་གེ་དང་རྩོམ་དེ་ཚོ་ནང་ལ་རྣམ་གཞག་ག་རྣམ་གཞག་མ་ལབ་དུ་ད་ལུགས་སྲོལ་ག་འདྲས་ཅིག་ཡོང་གི་འདུག་དེ་ནས་ད་ག་ནང་བཞིན་བོད་སྐད་སྨྲ་བ་ནང་བཞིན་བོད་སྐད་ཀྱི་རིམ་པ་ག་འདྲས་ཅིག་ཡོང་གི་འདུག་དེ་ཚོའི་རྣམ་གཞག་ཅིག་བྱས་པ་ཡིན་ན་ག་འདྲས་ཡོང་ས་རེད་ཟེར་དེའི་ཐོག་ལ་ཏོག་ཙམ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ང་རང་ཡིན་ན་དེའི་ཐོག་ལ་ད་སྡེབ་སྦྱོར་རིག་པའི་གཞུང་ལུགས་འདི་བྲི་ཡག་གི་རྩ་བའི་གི་ད་ག་རེ་ཟེར་རེད། བསམ་བློ་གཏོང་ས་ཡིན་ན་མེད་ན་དེ་དེ་རང་ཡིན། གཅིག་དེ་ཡིན། དེ་ནས་གཉིས་ནས་ད་ལྟ་རིག་པའི་གཞུང་ལུགས་དང་ཡང་ཁོའི་རིག་པ་དེ་གཉིས་ཏོག་ཙམ་མི་འདྲ་བ་ཁྱད་པར་ཤེས་དགོས་ཡོད་པ་འདྲ། ལགས་སོ། སྡེབ་སྦྱོར་རིག་པ་ཟེར་མཁན་དེ་སྔར་ནས་ཡོད་བསྡད་པ་གང་ཞིག་ལ་སྡེབ་སྦྱོར་རིག་པའི་གཞུང་ལུགས་ཟེར་མཁན་དེ་ཡང་ཁོ་ཕྱིས་སུ་གྲུབ་དགོས་ཀྱི་ཡོད་ས་རེད། དཔེར་ན་ད་ག་རེ་རེད། མཚན་ཉིད་ཀྱི་སྐོར་འདྲ་བོ་ཆ་བཞག་ན་མཚན་ཉིད་དེ་སྔ་མོ་ནས་ཡོད་པ་གང་ཞིག་ལ་ཡང་ཁོ་མཚན་ཉིད་རིག་པའི་གཞུང་ལུགས་དེ་ཚོ་གཞུང་ལུགས་རིག་པའི་གཞུང་ལུགས་དེ་དང་དེ་ཡང་ཁོ་ཕྱིས་སུ་མར་གྲུབ་དགོས་རེད་ཟེར་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། དེ་དངོས་གནས་འདྲ་པོ་རེད་འདུག་དང་པོ་ཁོ་ལག་ལེན་དུ་བཀལ་ནས་ཕར་ཅིག་ཡོང་བ་བྱས། དེ་འདྲ་ཡོང་བ་དེ་ཚོ་ད་ཡིན་ན་འདི་འདྲ་འདི་འདྲ་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་རེད། འདི་བྱས་ན་འདི་འདྲ་ཡིན་དགོས་ཀྱི་རེད་ཟེར་ཅིག་ཤོག་ཤོག་གི་འགྲོ་སྟངས་ཅིག་བསྟན་པ་དེ་ལ་གཞུང་ལུགས་ཟེར་ན་འདྲ། རྣམ་གཞག་བསྟན་པའི་གི་ཨ་ནི་དཔེ་ཆ་དེ་ལ་གཞུང་ལུགས་ཟེར་དགོས་ཀྱི་འདུག་བ། ལགས་སོ། དེ་འདྲ་ཡིན་དུས། ད་ལྟ་ངས་འདི་ད་སྡེབ་སྦྱོར་རིག་པའི་གི་གཞུང་ལུགས་ཡིན་པའི་སྐད་ཆ་རེད་དེ། ཨ་ནི་ད་ང་གཅིག་བྱས་ན་ཧམ་པ་ཚ་ཆེ་ཡིན་གྱི་རེད། ང་རང་རང་གི་བསམ་བློ་བཏང་ནས་སྡེབ་སྦྱོར་རིག་པའི་གཞུང་ལུགས་ཡིན་ཟེར་ནས་ཅིག་བྲིས་པ་རེད། དེ་ནས་ད་ངས་དེ་མཐའ་གཅིག་ཏུ་ཡིན་དགོས་རེད་ཟེར་ས་ཁོ་རང་ཡོད་མ་རེད་དེ། ཡིན་ན་ཡང་ད་ཁོ་བློ་གཟུ་བོར་གནས་མཁན་ཅིག་ཡིན་ན། ཨ་ནི་འགྲིག་དང་མི་འགྲིག་གི་དཔྱད་པའི་གཞི་ཅིག་རག་འགྲོ་གི་རེད་བ། ལགས་སོ། ཨ་ནི་དཔྱད་པའི་གཞི་ཅིག་རག་ནས་ད་དེ་གི་ཐོག་ནས་ཨ་ནི་ག་རེ་ཟེར། རྩ་བའི་སྒྲོམ་གཞི་འདྲ་དེ་ཚད་བཟུང་ས་དེ་ང་ཚོ་བོད་ཀྱི་སྐད་དང་ཡི་གེ་གཉིས་ལ་མར་ཚད་བཟུང་། ཨ་ནི་དེ་ངས་འདི་ནས་བྲིས་བཞག་པ་དེ་དེ་ལ་འགྲིག་གི་འདུག་དང་མི་འདུག་ཟེར། མི་འགྲིག་པའི་ཆ་འདུག་ན་ནི་མར་ག་རེ་ཟེར། དགག་པ་རྒྱག་མར་བསྟན། ཨ་ནི་ད་བསྟན་ཟེར་ན་ག་རེ་ཟེར། དགག་པ་རྒྱག་ཆོག་རེད། ཨ་ནི་འགྲིག་པའི་ཆ་དེ་ཚོ་ནི་ལེན་ཡ་ཡོད་པ་ཅིག་རེད། དེ་འདྲ་ཡིན་དུས་ལ་ད་ང་རང་བསམ་བློ་བཏང་ནས་བྲིས་བཞག་པ་དེ་བོ་ཅིག་དེ་འདྲ་ཡིན། དེ་འདྲ་ཡིན་ད་གི་ད། ཨོ་ག་རེ་ཟེར་རེད། ཨོ་དེ་འདྲ་ཡིན་དུས་ད་ད་ལྟའི་བར་དུ་ཕལ་ཆེར་ནི་སྡེབ་སྦྱོར་རིག་པའི་གི་གཞུང་ལུགས་སྐོར་ཅིག་ད་ཐོན་མི་གི་དེ་མ་བརྩིས་པ་ཡིན་ན་དེ་ནི་ཕལ་ཆེར་གྲུབ་ཡོད་མེད་བསམ་ས་འདྲ་ཅིག་ད་ཁྱེད་ཀྱི་དེ་ང་ཚོ་ལག་ལེན་གྱི་གཞུང་ལུགས་ཆགས་ཀྱི་རེད་བ། དེ་འདི་ད་དེ་འདྲ་བྱེད་དུས་ནི་དེ་འདྲ་བྱེད་དུས་ད་ང་ཚོ་ ང་སོང་ད། སུམ་རྟགས་རིག་ཨོ་རེད། སུམ་རྟགས་རིག་པའི་གཞུང་ལུགས་ལ་མ་ཐུག་བར་དུ་འགྲོ་ས་མི་འདུག་སྟེ། སུམ་རྟགས་ཀྱི་འགྲོས་ནང་ཡོད་བསྡད་པ་དེ་ཚོ་ང་ཚོ་རྩ་བའི་རྨང་གཞི་རང་བྱས། དེའི་སྟེང་དུ་ཡང་ཡར་རྒྱས་གཏོང་དུས་ད་ཨོ་རེད། ཕལ་ཆེར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྔོན་མ་དེ་ནང་ལ་གསུངས་འདུག་པ་དྲན་སོང་། ཨ་ནི་བོད་ཀྱི་མཁས་པ་སྔ་མ་ཚོ་གི་ལུགས་སུ་སྡེབ་སྦྱོར་ཟེར་གྱི་ཡོང་གི་ཡོད་མ་རེད་དེ། ཨ་ནི་ཁོ་རྩོམ་བྲིས་པའི་བརྒྱུད་རིམ་གྱི་ནང་ལ་མི་ཚེ་གཅིག་ནང་ད་རིམ་པ་བཞིན་དུ་རྩོམ་བྲིས་ནས་ཡོང་དུས་ལོ་མང་པོ་ལ་ག་ལེ་ག་ལེ་རྩོམ་བྲིས་ཡོང་དུས་ནི་སོ་སོ་ཉམས་མྱོང་གི་ཐོག་ནས་ཤེས་འགྲོ་གི་ཡོད་རེད། དེ་ལ་ཉམས་མྱོང་གི་ཐོག་ནས་ཤེས་ཀྱི་ཡོད་རེད་དེ། དེ་དང་འབྲེལ་བའི་རིག་པའི་རྣམ་གཞག་ཅིག་ཡོད་མ་རེད་གསུངས་ཤག་ཁོང་གི་དཔེ་མཚོན་ཅིག་ཕལ་ཆེར་འདི་ནང་ལ་ཡོད་ས་ཡོད། སྔོན་གླེང་དེ་ནང་ལ་ཡོད་རེད། དཔེར་ན་ད་ང་ཚོ་དེ་ད་འོ་བ་ང་དབང་རེད་བ། ད་འོ་བ་ང་དབང་རེད། སྤྱིར་བཏང་བ་ལ་བ་གི་སྒྲ་འདོན་རྒྱུ་ཡོད་མ་རེད་ཟེར། ཡིན་ན་བ་ལ་བ་གི་སྒྲ་རང་འདོན་དགོས་རེད་དེ། ད་སྔོན་འཇུག་ལ་སོང་ན་ཨ་ནི་བ་གི་སྒྲ་འདོན་དགོས་རེད་ཟེར་ཏེ་རིག་པའི་གཞུང་ལུགས་ནང་ཡོད་མ་རེད་དེ། ཨ་ནི་ཉམས་མྱོང་གི་ཐོག་ནས་ཤེས་སོང་བ་རེད། དཔེ་དེ་ལྟ་བུ་རེད་གསུངས་ཤག་ཁོང་། དངོས་གནས་ད་དེ་དང་དེ་འདྲ་བ། དེ་དང་དེ་འདྲ་བ་མང་པོ་ཡོད་ས་རེད་བ། དེ་ནི་ལྷག་པར་དུ་དཔེར་ན་ང་ཚོ་ཀ་བ་བུམ་པ་ཨ་ནི་འགྲོ་བ། ཟ་བ་ཟེར་དུས་མིང་གི་མཐའ་ན་ཡོད་པའི་རྗེས་འཇུག་བ་དེ་ལ་མིང་གཞི་བ་དེ་ལ་ཨ་ནི་བ་གི་སྒྲ་རང་སྒྲ་མི་འདོན་པ་ཅིག་བ་གི་ཤད་སྒྲ་ཤད་དང་བ་གི་སྒྲ་འདོན་འགྲོ་གི་འདུག་བ། ད་དེ་ནི་དེ་འདྲ་ཟིག་འདོན་དགོས་པའི་གི་ནི་ཁོ་རྒྱུ་མཚན་དང་དགོས་པ་བསྟན་པའི་གི་རིག་པའི་གཞུང་ལུགས་ཡོད་མ་རེད་དེ། ཨ་ནི་ཁོ་བོད་ཀྱི་མཁས་པ་སྔ་མ་ནས་ད་ལྟའི་བར་དུ་མར་མི་རབས་མི་རབས་བརྒྱུད་ནས་ཉམས་མྱོང་རང་གི་ཐོག་ནས་ཤེས་སོང་བ་ལྟ་བུ། དེ་འདྲ་ཡིན་ཙང་དེ་དང་མཐུན་པའི་གི་ཡང་རྣམ་གཞག་རེ་བྱེད་དགོས་ཡ་དེ་ཡིན་པ་འདྲ། ལགས་སོ། དེ་ང་ཚོ་ད་བོད་པ་ཚོ་ལ་ད་ཏོག་ཙམ་དཀའ་ལས་ཡོད་ས་མ་རེད་དེ། ད་ཕྱིས་སུ་བོད་ཀྱི་སྐད་ཡིག་སྦྱོང་བ་བྱེད་མཁན་གྱི་ཕྱི་རྒྱལ་གྱི་མི་རིགས་ཚོ་དང་ལྷག་པར་དུ་ཡང་ད་དེ་རིང་སང་ཉིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྐྱེས་པའི་བོད་རིགས་རང་ཡིན་ན་ཡང་ཨ་ནི་དེ་ཚོ་ད་ཕྱི་རྒྱལ་མི་དང་གཅིག་པ་ཆགས་ཚར་རེད། དེ་འདྲ་ཡིན་དུས་ཁོ་ལ་རིག་པའི་གཞུང་ལུགས་དེ་གི་རིག་པའི་གཞུང་ལུགས་གཅིག་གི་ལམ་སྟོན་མ་བཟོ་བ་ཡིན་ན་ཨ་ནི་ག་རེ་བྱས་ནས་ཁོ་བ་ལབ་དགོས་རེད། འགྲོ་གི་རྗེས་ལ་བ་སླེབས་སོང་ན་འགྲོ་བ་མ་ལབ་པ་ཅིག་འགྲོ་བ་ག་རེ་བྱས་ནས་ལབ་དགོས་རེད་ཟེར་རང་བཞིན་གྱི་དོགས་པ་ཟ་འགྲོ་བ་ཅིག་ཡོང་གི་རེད་བ། རེད། དེ་འདྲ་ཡིན་ཙང་རིག་པའི་རྣམ་གཞག་དེ་རྗེས་མ་བཟོ་དགོས་ཀྱི་ཡོད་པ་འདྲ། ད་གཅིག་དེ་རེད། དེ་ནས་གཉིས་ནས་འོ་རེད། ད་མཁན་པོ་ལགས་ད་གིན་ངས་ཀྱི་ལན་དེ་ཚོ་པ་ག་རེ་ཟེར་རེད། དཔེ་མཐོང་ཐུབ་པའི་བཟོ་ནས་ཆགས་སོང་སྟེ། སུམ་རྟགས་དེ་རྨང་གཞི་བཟུང་བའི་ཐོག་ནས་ཨ་ནི་ངས་འདི་ནང་ལ་ཁོ་བང་སྒྲིག་སྟངས་དེ་ཡང་དང་པོ་ནས་ཨ་ནི་མིང་གི་སྡེབ་སྦྱོར། དེ་ནས་མར་ཚིག་གི་སྡེབ་སྦྱོར། དེ་ནས་དེ་ལ་ཡར་ཡར་རྒྱས་བཏང་ཡོང་དུས་ཚིག་གྲུབ་ཀྱི་སྡེབ་སྦྱོར། དེ་ལ་ཡར་ཡར་རྒྱས་བཏང་ཡོང་དུས་བརྗོད་པ་གཏམ་གྱི་སྡེབ་སྦྱོར། རྒྱས་པ་བཏང་ནང་ལ་ཨ་ནི་ཚིགས་བཅད་ཚིག་ལྷུག་སྤེལ་མ་རང་མོས་དང་བཅས་པ་བར་བྱས་ནས་བསྒྲིགས་པ་ད་ག་རང་གི་ཨ་ནི་མ་འོངས་པའི་སྡེབ་སྦྱོར་སྐོར་ལ་ཅིག་འཇུ་འདོད་ཡོད་པ་ཡིན་ན་བར་དེ་གར་འཇུག་དགོས་ས་རེད་ཟེར། གཞི་རིམ་ནས་ཡར་ཅིག་བསྒྲིགས་པའི་སྐད་ཆ་ཡིན། ལགས་སོ་ལགས་སོ། ལགས་སོ། དེ་རེད། ད་གནའ་སྔ་མོ་ཡིན་ན་ང་ཚོ་གི་ཁྱེད་ལྟ་བུ་ཅིག་ཡིན་ན་ད་ཕ་ཡུལ་ཅིག་གི་བ་ད་གདན་ས་ཆེན་པོ་གྲྭ་ཚང་སེ་འབྲས་དགའ་གསུམ་ལ་ཕེབས། དགེ་བཤེས་ལྷ་རམས་པ་དེ་འདྲའི་གི་དགེ་བཤེས་བསོད་ནམས་དབང་ལྡན་ཟེར་བ་ཅིག་བརྩམས་ཆོས་ཅིག་ཡོད་རེད་ཟེར་ཚར་དུས་དེ་ནས་དཀོན་མཆོག་གོང་འཕེལ་བྱས་ནས་དེ་ཡར་བཞག་དེ་ལུང་འདྲ་སྐྱོར་ནས་མར་འདུག་གྱུར་བ། ད་རིང་དངོས་གནས་ཡིན། ད་སྔ་མོ་གི་མིའི་བསམ་བློ་ཁོ་རང་ད་ཚུར་གསུང་ཆོས་གསུང་འབུམ་ཡར་གྲུབ་འགྲོ་གི་ཡོད་རེད། ཡིན་ན་དེང་སང་ཡིན་ན་ད་དངོས་གནས་གི་སྤྱིར་བཏང་གི་ཁྱེད་རང་གི་རིག་པ་རྩལ་དུ་བཏོན་ནས་འདི་འདྲའི་གི་རིག་པའི་གཞུང་ལུགས་གི་རྨང་གཞི་ཞིག་བཏང་བཞག་དེ་གི་དེ་ནས་གི་དེ་ག་ལེ་ག་ལེ་ཁྱེད་རང་གི་ཡིན་ནའང་སྐུ་ཚེ་གི་ནང་ལ་ད་རུང་ཞིབ་འཇུག་བྱས་ནས་གྲུབ་དོན་གསར་བ་དང་དེ་ལ་ཁ་གསར་དུ་བཏང་བ་དང་གནད་འགག་དང་གསར་གཏོད་བྱེད་དགོས་ཡ་དང་གཞན་པ་གི་དེ་ལ་ཡང་ལྷག་པར་ཉེན་ཁ་གསར་གཏོད་དང་ན་དེ་འདྲ་ཡིན་དུས་ད་དེང་སང་བཤད་སྟངས་ནི་འཐུས་སྒོ་ཚང་རུ་གཏོང་བ་ཟེར་བ་དེ་རེད་བ་ལ། ད་ཁྱེད་འདྲ་བོ་ཡིན་ན་དེ་གི་རྣམ་གཞག་དང་དགོངས་པ་བཞེས་སྟངས་དེ་100%ཡོད་པ་དེ་འདྲ་རེད། དེ་ད་ལྟའི་ཆ་ལ་དེ་ག་རང་ཡིན་ས་རེད། ད་ལྟ་ཁྱེད་གི་ལག་ལེན་གི་ཐོག་ན་ཡོད་པ་ལ་རྣམ་གཞག་མེད་པ་ཟེར་བ་དེ་དགེ་འདུན་ཆོས་འཕེལ་གི་སྔ་མོ་དེ་འདྲ་ཅིག་ཡོད། བུ་ཆུང་ལག་པས་བཙས་ན་སྦྲང་མ་ཞིག་ཟེར་བ་ཅིག་ཡོད་རེད། ད་དེ་དཔེ་བཞག་ན། བུ་ཆུང་ལག་པས་བཤིག་ན་བཙས་སྦྲང་མ་ལབ་བཞག་ན། དེ་འདྲ་གོ་རིམ་དེ་དཀྲུག་ཆོག་གི་མ་རེད་ཟེར་གཞུང་ལུགས་སྟོན་ཡ་ཡོད་མ་རེད། ཡིན་ན་ཡང་གོ་རིམ་དེ་འདྲ་བྱས་བཞག་པ་ཡིན་ན་ང་ཚོ་བོད་པ་གོ་མ་རེད། དེ་འདྲ་ཡིན་ཙང་ཁོ་གི་ལེགས་སྦྱར་དངོས་དང་སེམས་ཁམས་ལྟེ་བའི་རང་ད་དེ་ཚོ་ཕར་ཚུར་འབྲེལ་བ་འགྲིག་གི་ཡོད་ས་རེད། དེ་འདྲ་ཡིན་དུས་རྒྱ་གར་ཁོ་རང་འདྲ་ཡིན་ན་དེ་འདྲའི་གི་ད་གཞུང་ལུགས་དངོས་སུ་མེད་ན་ཡང་ལག་ལེན་འགྲོ་སྟངས་ཤིག་རེད། དེ་ཧ་མ་གོ་ནས་སེམས་ཁམས་རང་འགྲིག་ཡག་པ་ཡིན་ན་ཁྱད་མཚར་ཞེ་པོ་ཆགས་འགྲོ་རེད་ཟེར་བ་ཞིག་བོད་སྐད་ལའང་དེ་ག་རང་ཡིན་དུས་མཚམས་མཚམས་ལ་ང་ཚོ་སྔ་མོ་གི་ད་སོ་སོ་གི་ཕ་སྐད་མ་ཡིག་བྱས་ནས་ཡོང་བསྡད་པ་དེ་ཚོ་ལ་ལག་ལེན་གྱི་གཞུང་ལུགས་ཀྱི་ཐོག་ནས་རེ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 ་འདི་འདྲའི་མེད་པ་གསར་བཤད་ཅིག་མ་བཟོས་པ་ཡིན་ན་ཡང་ཟེར་དགོས་རེད་བ། གཏན་འབེབས་མ་བྱས་པ་ཡིན་ན་ཁོ་རང་བཞིན་གྱིས་ཤེས་བསྡད་པ་ཞིག་ད་ལྟ་བསམ་བློ་རིན་པོ་ཆེ་གསུངས་པ་ནང་བཞིན་རེད། དེ་དངོས་གནས་ཡིན་ས་རེད། ད་དེང་སང་གི་དུས་སུ་ཕྱོགས་གཅིག་ནས་ནི་ཕྱི་རྒྱལ་མི་རིགས་ལ་སོགས་པའི་བོད་ཡིག་སྦྱངས་དུས་སྦྱང་སྟངས་དེ་ཡིག་ཐོག་གི་གཞུང་ལུགས་གཞིར་བཟུང་བྱས་གཏན་འབེབས་གཞིར་བཟུང་བྱས་ནས་འགྲོ་གི་ཡོད་རེད། ད་བོད་པ་ཡང་མང་པོ་ཞིག་སོ་སོ་སྐད་ཡིག་དེ་སྐད་ཡིག་གཉིས་པ་གསུམ་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་དེ་ལྟ་བུའི་དུས་ཀྱི་ཁ་ཚ་དགོས་གཏུགས་ཀྱི་ཆ་ནས་ཡིན་ན་ཏན་ཏན་འདི་ཚོ་གི་རྣམ་གཞག་ཞིབ་མོ་དེ་ཡིག་ཐོག་ནས་དབྱེ་མཚམས་འཛིན་པ་དང་འཛིན་མཚམས་བཟོ་ཡ་དེ་ཏན་ཏན་གལ་ཆེ་པོ་ཡིན་གྱི་ཡོད་ས་རེད། དེ་ཡིན་དུས་དེ་ངས་ད་ལྟ་དེ་བསྐྱར་ཟློས་བྱེད་ཡ་དེ་སྤྱིར་བཏང་གི་ན་མཚམས་མཚམས་ང་ཚོ་ད་ཉན་མཁན་དེ་ཚོ་ལ་མི་གཉིས་ཀྱི་སྐད་ཆ་བཤད་དུས་ཀྱི་སྐད་ཆ་དེ་ལ་ཡང་བསྐྱར་གསར་བ་ཅིག་བསྐྱར་ཟློས་འདྲ་བོ་བྱས་ན་དེ་ཁ་གསར་བཏང་ཡ་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་གི་རེ་བ་འདྲ་བོ་ཞིག་བརྒྱབ་ནས་དེ་བཤད་གི་ཡོད། གཞན་པ་ད་ཁྱེད་གསུངས་པ་དེ་ག་རང་རེད། ཡིན་ན་ཡང་། དེ་ནས་ད་ངས་དྲི་བ་སྤྱིར་བཏང་གི་དེ་གི་མཇུག་ལ་དྲི་བ་ཞིག་ཡོད། ཁྱེད་རང་གི་སྤྱིར་བཏང་གི་གདན་ས་གསུམ་ན་བཞུགས་དུས་གི་ད་སྔ་མོ་ང་ཚོ་དེ་འདྲའི་གསུང་འཕྲོས་ཡོད་རེད་ད། ད་ཉེ་ཆར་ང་དང་ད་ལྟ་དེ་གི་དགེ་བཤེས་ལྷ་རམས་པ་ངག་གི་དབང་ཕྱུག་རྣམ་པ་གཉིས་ཀ་དེ་ད་ཅིག་ད་ལྟ་རྩོད་གླེང་བྱས་རེད་བ། དེ་སྐབས་སུ་ངས་རྩེད་མོ་དང་སྦྲགས་ནས་ཨ་ཁུ་དགྲ་ལྷ་སྐོར་ཞིག་ལབ་ར། ཨ་ནི་དེ་གི་གཞིས་ཀྱི་དགོན་པ་ཁོང་ཚོའི་དགོན་པར་སོང་ད་ཁྱེད་ཡང་དེ་གི་དར་རྒྱས་དགོན་པ་རེད་འདུག་སྔ་མོ་སྔ་མོ་ཡིན་ན་དར་རྒྱས་དགོན་པ་གི་དེ་གི་སུམ་རྟགས་ཤེས་མ་རེད་ཟེར་སྐད་འདྲ་ཡོད་རེད། དར་རྒྱས་དགོན་པ་ཙམ་མ་རེད། གདན་ས་གི་ནང་ལ་ཡང་སྤྱིར་བཏང་གི་སུམ་རྟགས་ལ་དོ་སྣང་བཤད་གྲྭ་ཆེན་པོ་དེ་ཚོ་གི་ཡང་ད་སུམ་རྟགས་དག་གསུམ་རིག་གནས་དེ་ཚོ་སྦྱངས་ན་དངོས་གནས་དེ་ལ་ཏན་ཏན་སྙན་ངག་དེ་ཚོ་སྦྱངས་དུས་དེ་ལ་མཚམས་མཚམས་གཞུང་ཆེན་པོ་གི་གོ་བ་ལེན་ཡ་དང་དེ་ལ་དཔེ་གཏིང་ཟབ་པོ་གི་འཇུག་ཡ་ལ་འགོག་རྐྱེན་ཞིག་ཆགས་ཡོད་ས། གང་ཟེར་ན་ཁོ་དེང་སང་བཤད་སྟངས་ནི་ཁོ་གཞུང་ཆེན་པོ་སྦྱང་ཡ་དེ་ཁོ་ཆེད་ལས་ཅིག་རེད་བ། དེ་ཁོ་རང་གི་དེ་འདྲའི་ཆེད་སྦྱོང་གི་རིགས་གཅིག་རྐང་འཛིན་ཞེ་པོ་ཅིག་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་ཡང་རྣམ་གཞག་མང་པོ་ཞིག་གི་དང་ཁྱད་པར་དུ་འཆར་ཡན་དང་དེ་འདྲའི་གི་ཅིག་སྒྱུ་རྩལ་གི་ཤོག་གི་རྣམ་པ་ཆ་ཤས་མང་པོ་ཞིག་ལ་སེམས་གཡེང་བསྡད་ན་ཡང་དེ་ད་དཀའ་ལས་ཡོད་ས་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གསུང་འཕྲོས་ཡོད་ས་རེད། ཡིན་ནའང་ད་ཁྱེད་ལྟ་བུ་ཡིན་ན་གདན་ས་ཆེན་པོ་དེ་ནས་བཞུགས་ནས་སྤྱིར་བཏང་གི་དེང་སང་ཡིན་ན་ད་གཞུང་བཀའ་པོད་ལྔ་ད་ལྟ་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ལ་སོགས་པ་སྤྱིར་བཏང་གི་དེའི་གྲུབ་ཆ་དང་དེ་མདོ་སྔགས་རིག་གནས་དང་བཅས་པ་ཐུན་མོང་གི་རིག་གནས་རྒྱལ་རབས་སྐད་ཡིག་ད་དེང་སང་ཡིན་ན་ཚན་རིག་དང་བཅས་པའི་དེ་འདྲའི་གི་སློབ་ཚན་གི་གྲུབ་ཆ་ཡོད་པ་དེ་ད་ང་ཧ་གོ་གི་ཡོད། དེ་འདྲ་ཡིན་ནས་ང་གི་ད་དེའི་ཞོག་གི་ལྟ་སྟངས་དེ་བསམ་བློ་དེ་ད་གནའ་སྔ་མོ་གི་དུས་བཏང་ན་ད་མེད། ཡིན་ན་ཡང་རྩ་བའི་ཆ་ནས་སྔ་ཆོས་དེའི་99་གྲངས་ད་དེ་འདྲ་བོ་ཡིན་ན། ད་ཅིག་གཞུང་བཀའ་པོད་ལྔ་དེ་འདྲའི་གི་ཞིབ་ཚགས་པོ་སྦྱང་གི་ཡོད་རེད། ལྷ་རམས་པ་ཐོན་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་སྤྱིར་བཏང་གི་སུམ་རྟགས་དག་གསུམ་དང་རྩོམ་ཡིག་འབྲི་ཐུབ་པ་ད་ཡོངས་ཁྱབ་མང་པོ་ཞིག་རེད་དེ། ཡིན་ན་ཡང་སྡེབ་སྦྱོར་རིག་པ་ལ་སོགས་པ་ཞིབ་ཕྲ་བརྗོད་གཞི་གཅིག་གི་ཐོག་ལ་དེ་འདྲའི་གི་ཞིབ་ཚགས་པོ་ཞིག་བསམ་བློ་བཏང་ཡག་གི་དུས་ཚོད་དང་ཅིག་སེམས་ཅིག་དགོངས་པ་དེ་ག་ནས་འཁོར་ཡིན་བསམ། ང་ཁ་སང་དེ་བསམ་སོང་བ། ད་ཡིན་ན་ཡང་དེ་གི་དྲིས་ལན་དེ་ད་ལྟ་ང་གཉིས་དང་པོ་འགོ་འཛུགས་བྱས་དེ་གི་ཁྱེད་སྤྱིར་བཏང་གི་དེ་གི་དང་པོ་སློབ་གྲྭ་གི་ནང་ནས་སྦྱངས། དེ་ནས་གི་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་འགྲེལ་བ་བརྩམས་པ་ལ་སོགས་པ་རྨང་གཞི་དེ་དང་པོ་གི་གདན་ས་གི་དེ་གི་དཔེར་ན་ང་ཚོ་བསྡུས་གྲྭ་ལ་སོགས་པ་མ་སྦྱངས་པའི་སྔོན་དེ་ལ་རྨང་གཞི་ཡོད་པ་ཞིག་ཡིན་པ་ཡིན་ཙང་ད་དེའི་སྟེང་ལ་ངས་དྲི་བ་ཞུ་གི་མིན། རེད་བ། དེ་འདྲ་ཡིན་དུས་ཁྱེད་ཀྱི་དེ་གི་དགོངས་པ་འཁོར་སྟངས་དང་སྦྱང་བ་གི་རྒྱབ་ལྗོངས་ཀྱི་བརྒྱུད་རིམ་དེ་ང་ལ་ཤེས་འདོད་ཡོད། ཡིན་ན་ཡང་ང་རང་གི་ཁྱེད་ཀྱི་དྲིས་ལན་དེ་རག་སོང་ཟེར་དགོས་རེད་བ། དེ་འདྲ་ཡིན་དུས་ད་མཇུག་ཏུ་ངས་ད་མཇུག་ཏུ་ཟེར་ན་འདི་དེའི་དྲི་བ་གཅིག་དེ་ནི་ད་ཁྱེད་ཀྱི་ངོས་ནས་ད་ལྟ་གི་གཞུང་ལུགས་དེ་ཁྱེད་རང་རང་གིས་གཟིགས་ན་ད་དུང་ང་ལ་དུས་ཚོད་ཅིག་བྱུང་ན་འདིའི་ཕྱོགས་ལ་འདི་འདྲའི་ཡར་རྒྱས་ད་དུང་འདི་འདྲའི་ཅིག་གཏང་དགོས་ཀྱི་འདུག་བསམ་ཡ་འདྲ་བོ་ཅིག་དེ་འདྲའི་འདུག་གས། ད་འདི་ཁྱེད་ངོས་ངའི་ངོས་ནས་ཡིན་ན་ཁྱེད་ཀྱི་དེ་གསར་གཏོད་ཀྱི་རང་བཞིན་ཅིག་ཆགས་བསྡད་ཡོད་དུས་ད་དེ་ཡར་རྒྱས་ཅིག་གཏང་ཡ་ག་འདྲ་འདུག་ཟེར་ཡ་འདྲ་བོ་དང་། ཡང་ད་དུང་འདིའི་སྟེང་ལ་རྒྱུ་ཆ་ཡང་གོང་ཕྱོགས་མང་པོ་ཞིག་གི་ཅིག་ཞན་ཆ་ཡང་འདི་འདྲའི་ཅིག་འདུག་བསམ་ཡ་འདྲ་བོ། དེ་གི་ཆ་ནས་ཁྱེད་རང་རང་གི་གཟིགས་ཚུལ་ག་འདྲ་ཡོད། ལགས་སོ། ད་ཕལ་ཆེར་ད་གིན་སྔོན་མ་སྔོན་ཆད་གདན་ས་ཁག་གི་སྐད་ཆ་དེ་ཚོ་ཕལ་ཆེར་ད་ཞུ་དང་ཞུ་མི་དགོས་པ་ཡིན་པ་འདྲ། ཡིན་ན་དེ་སྐོར་ཏོག་ཙམ་ཞུ་གི་ཡིན། ལགས་སོ། ག་རེ་ཟེར་གནད་འགག་ཅིག་ཡོད་ས་རེད། ངས་འདི་འདྲའི་བསམ་བློ་བཏང་ཡོང་དུས་ལ་སྔོན་མ་ད་རི་བོ་དགེ་ལུགས་པ་ཐོག་མར་ཆགས་པའི་གནས་སྐབས་ལྟ་བུ་ལ་ཆ་མཚོན་པ་ཡིན་ན་རྗེ་ཡབ་སྲས་གསུམ་ལ་སོགས་པ་དང་། ཨ་ནི་ཁོང་གི་དངོས་སློབ་དང་ཡོན་སློབ་དང་། དེ་ནས་མར་མི་རབས་མང་པོ་ཅིག་གི་རིང་ལ་ད་ཏན་ཏན་རིག་གནས་ཀྱི་སྐོར་ལ་ཐུགས་སྣང་ཆེན་པོ་གནང་ཡོད་ས་རེད། ལགས་སོ། ཡོད་པ་དེ་དར་ཁྱབ་ཆེན་པོ་ཡོད་པ་དེ་ག་ནས་ཧ་གོ་འདུག་ཟེར། སྐབས་དེ་གི་རྗེ་ཡབ་སྲས་ནས་བཟུང་སྟེ་མི་རབས་ལྔ་དྲུག་བདུན་བརྒྱད་ཀྱི་བར་དུ་ཨ་ནི་སྐབས་དེ་དུས་ཀྱི་གདན་ས་སོགས་ཀྱི་མཁས་པ་ཚོ་སུན་པོ་ཡོད་པ་ཧ་ཅང་མང་པོ་རེད་འདུག། ལགས་སོ། སུན་པོ་ཡོད་པ་དེ་ཚོ་ཡང་ནི་སུན་པོ་ཚད་མཐོན་པོ་རྐྱང་རྐྱང་མ་གཏོགས་ཨ་ནི་ད་འདི་འགྲིག་མི་འདུག་བསམ་ས་འདྲ་ཅིག་ཕལ་ཆེར་ཞུ་ཡ་མེད་པའི་བཟོ་འདྲ་ཞིག། ལགས་སོ། རེད་བ། དེ་འདྲ་ཡིན་དུས་ངས་བལྟས་ན། སྐབས་དེ་དུས་ནི་གདན་ས་ཁག་ལ་དཔེ་ཨ་ནི་གདམས་ངག་གཉིས་མ་ཚད་ནས་དཔེ་རིག་གནས་དང་བཅས་པ་ལ་ཧ་ཅང་གི་ནི་དར་སྲོལ་ཆེན་པོ་ཡོད་ས་རེད་བསམ་གྱི་འདུག། ད་དར་སྲོལ་ཆེན་པོ་ཡོད་པ་དེ་ཁོང་རྣམ་པའི་གི་མཛད་རྗེས་ཀྱི་སུན་པོ་དེ་ཚོ་ལ་བལྟས་ན་ཨ་ནི་ཕལ་ཆེར་ཤེས་ཀྱི་འདུག་བསམ་པ་ཞིག་རེད་བ། ལགས་སོ། གལ་སྲིད་དེ་འདྲའི་དར་སྲོལ་ཁོ་རང་མེད་ན་སུན་པོ་དེ་འདྲ་བ་ཅིག་ཡོང་མི་ཐུབ་པ་ཞིག་ཆགས་རེད་བ། ཨ་ནི་ལྷག་པར་དུ་རྗེ་རིན་པོ་ཆེའི་དངོས་ཀྱི་སློབ་མ་དང་ཡོན་སློབ་དང་དེ་ནས་མར་མི་རབས་ཁ་ཤས་ཀྱི་རྗེས་ནས་བཟུང་སྟེ་ཨ་ནི་གདན་ས་ཁག་གི་ཡིག་ཆ་སོ་སོ་སོ་ཁ་ཁ་ལས་ད་ཡིག་ཆ་རྩོམ་པ་པོ། ཡིག་ཆ་དེ་ཡང་མང་ཆེ་བ་ནི་ཡིག་ཆ་སྔ་ཕྱི་གཉིས་རེད་ས། མང་ཆེ་བ་ལ་སྔ་ཕྱི་གཉིས་གཉིས་སུ་འདུག། དེ་འདྲ་ཟེར་སླེབས་ཡོང་དུས་ལ་ད་དེའི་ཐོག་ནས་ང་ཚོ་ག་རེ་ཟེར་རེད་པས། རྩོམ་གྱི་ལུགས་སྲོལ་དེ་ཤུགས་ཆེན་པོ་དར་ཡོད་ས་རེད་བསམ་གྱི་འདུག། ད་ཡིན་ན་ཡང་དེ་བར་ནས་ད་ལོ་བརྒྱ་ཕྲག་མང་པོ་འགྲོ་ཡོང་དུས་བར་སྐབས་ཅིག་ལ་ཏན་ཏན་ད་གདམས་ངག་གཉིས་དང་ཉམས་ཡོད་ས་མ་རེད་དེ། ཨ་ནི་རྩོམ་གྱི་ཐོག་ལ་འགྲོ་སྟངས་དེ་དགའ་རབ་ཅིག་ཉམས་ཡོད་ས་རེད། དེ་ག་རེ་ཟེར་ན་ངས་བསམ་བློ་གཏོང་དུས་ཅིག་བྱས་ད་གུང་ཐང་རིན་པོ་ཆེ་གིས་གསུངས་ཀྱི་འདུག་བ། དེ་གི་ཤུགས་རྐྱེན་ཆེན་པོ་ཐེབས་མེད་འགྲོ་བསམ་གྱི་འདུག། ག་རེ་ཟེར་རེད། ལགས་སོ། ལགས་སོ་དེ། སྙན་ངག་ད་སྙན་ངག་སོགས་ལ་མགོ་འཁོར་བ་ཟེར། ཟེར་ཏེ། གཞུང་ལུགས་ཐོས་བསམ་རྣལ་མའི་གེགས་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་ཨ་ཟེར་གྱི་ཡོད་ལ། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ་ཟེར། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་རྣལ་མའི་གེགས་ཡིན་པས། རྩ་བ་བོར་ནས་ཡལ་གར་མ་འཛིན་ཨ་གསུངས་ཡོད་རེད། ཨོ་ལགས། དེ་ལྟར་གུང་ཐང་རིན་པོ་ཆེ་གོ། གུང་ཐང་རིན་པོ་ཆེའི་བསླབ་བྱ་འདིའི་ཐོག་ནས་ངས་ཏན་ཏན་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ས་རེད་བསམ་གྱི་འདུག། ལགས་སོ། བྱས་ཙང་ག་རེ་ཟེར་ན་ང་ཚོ་སྔོན་མ་ཆུང་ཆུང་སྐབས་ལ། དེ་དུས་ང་ཚོ་ད་གདན་ས་ལ་ཐོག་མར་སླེབས་པའི་སྐབས་སུ་ནི་སྦག་ས་ནས་ཕེབས་པའི་རྒན་རྣམ་པ་དགེ་བའི་བཤེས་གཉེན་གསེར་རི་འདྲ་བོ་ཧ་ཅང་མང་པོ་བཞུགས་ཡོད་རེད། ནི་ད་སྐལ་བ་བཟང་པོ་གཅིག་ལ་ཁོང་རྣམ་པའི་ཞལ་མཇལ་གསུང་ཐོས། དེ་འདྲའི་གོ་སྐབས་དངོས་གནས་མང་པོ་རག་ཡོད་རེད་ད། དེ་བྱེད་དུས་ལ་ཤུགས་ཆེ་ནས་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག། ད་ཁོང་རྣམ་པ་ཚོ་གི་སྐབས་དེ་དུས་བསླབ་བྱ་རྒྱག་དུས་ལ་ག་རེ་གསུང་གི་རེད་ཟེར་ན། ད་ལྟ་གུང་ཐང་རིན་པོ་ཆེའི་གསུང་དེ་ཡང་ནས་ཡང་དུ་དྲངས་གནང་གི་འདུག། དེ་འདྲ་ཡིན་དུས་དེའི་ཐོག་ནས་སྔ་མོ་ནས་ད་མི་རབས་མང་པོ་ཅིག་གི་བར་ལ་ཏན་ཏན་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ས་རེད་གཅིག་ནས། ལགས་སོ། གཉིས་ནས་ངས་འདི་འདྲའི་ལྟ་ཡོང་དུས་ལ་རྒན་རྣམ་པ་ཚོ་སྒྲ་དང་སྙན་ངག་དང་སུམ་རྟགས་ལ་སོགས་པ་འདི་ཚོ་ཐུན་མོང་བའི་རིག་གནས་སྐོར་ལ་དགག་བྱ་ཆེན་པོ་མཛད་བསྡད་དེ། ངས་དཔེ་ནི་ག་རེ་ཟེར་རེད། གཞུང་ཆེན་པོའི་གི་ཐོས་བསམ་གྱི་ཐོག་ལ་ཧ་ཅང་གི་ཚད་མཐོན་པོའི་གི་སློབ་སྦྱོང་ཡིན་ན་འདྲ་ཉམས་ལེན་ལ་སོགས་པ་ཧ་ཅང་ཚད་མཐོན་པོའི་གི་སྐད་ཆ་རེད་འདུག་དྲན་གྱི་འདུག། ལགས་སོ། ཧ་ཅང་ཚད་མཐོན་པོ་བྱས་དེ་ཚོ་ཚད་མཐོ་དྲགས་ནས་དེ་ནི་དཔེ་ཨ་ལས་ཐུན་མོང་བའི་རིག་གནས་དེ་ཚོ་ལ་དགག་བྱ་ཁོ་རང་བཟོ་དགོས་རེད་བ། དེ་ཧ་ཅང་ཚད་མཐོན་པོའི་སྐད་ཆ་ཅིག་ཡིན་པ་འདྲ། ལགས་སོ། ད་དེ་ནས་མར་བལྟས་ཚེ་ཚད་དམའ་ཡོང་དུས་དེ་ནི་ཐུན་མོང་བའི་རིག་གནས་དུ་ཡོང་གི་རེད་ཟེར་ཞིག་སླེབས་པ་ཅིག་ད་ང་རང་བསམ་ཚུལ་ཅིག་ནི་རེད་ད། ལགས་སོ། དེ་ནི་བྱས་ཙང་ག་རེ་རེད་ཟེར་ན་ནི། རེད་བ། ད་ཐུན་མོང་བའི་རིག་གནས་དེ་ཚོ་ལ་ཅིག་གཞུང་པ་བཤད་པ་ལ་དུས་ཚོད་ཞེ་པོ་གཏོང་དགོས་རེད་བ་དངོས་གནས་བྱས་ན། རེད་རེད། དུས་ཚོད་གཏོང་དགོས་དུས་ལ་ཨ་ནི་དུས་ཚོད་དེ་ལ་ཕར་གཏོང་བ་འདི་འདིའི་ཕྱོགས་ནས་ཨ་ནི་མདོ་དང་སྔགས་ཀྱི་གཞུང་དེ་ཚོ་ལ་ཐོས་བསམ་སྒོམ་གསུམ་བྱེད་པའི་དུས་ཚོད་དེ་བརླག་འགྲོ་གི་རེད་བ། གོ་མ་ཆག་འགྲོ་གི་རེད། ལགས་སོ། དེ་འདྲ་ཡིན་ཙང་དེའི་དུས་ཚོད་དེ་མ་ཆག་ཡའི་ཆེད་དུ་བཀའ་སློབ་དེ་ཡོང་གི་ཡོད་ས་རེད། ད་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ཨ་ནི་ཡང་དེ་རིང་སང་ཉིན་འདི་ཡོད་མ་རེད་ཟེར་ཞུ་གི་མེད། བར་དུ་གཅིག་ལ་གཅིག་བྱས་ན་ཡང་གུང་ཐང་རིན་པོ་ཆེའི་གསུང་དེ་ལ་ཡང་གོ་བ་ལེན་ནོར་གཅིག་བྱས་མེད་འགྲོ་བསམ་གི་འདུག། ལགས་སོ། གུང་ཐང་རིན་པོ་ཆེ་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ་གསུངས་འདུག་མ་གཏོགས་སྒྲ་སྙན་སྨན་རྩིས་སོགས་ལ་སྦྱངས་པ་ནི་གཞུང་ལུགས་ཐོས་བསམ་རྣལ་མའི་གེགས་ཡིན་པས་ཟེར་གསུངས་མི་འདུག། དེ་འདྲ་ཡིན་ཙང་མགོ་འཁོར་ན་དངོས་གནས་དྲང་གནས་རེད་ཤག་རེད་རེད། མགོ་འཁོར་བ་ཡིན་ན་དངོས་གནས་གཞུང་ལུགས་དུས་བཟང་ན་མེད་ཀྱི་གལ་ཆ་ནས་ད་ཁོ་ག་དུས་ཡིན་ན་དུས་ཚོད་རང་ཡོང་དུས་ནི་སྒྲ་དང་སྙན་ངག་དང་སྨན་རྩིས་ལ་སོགས་པ་དེ་འདྲའི་ཞིག་ལ་མགོ་འཁོར་ནས་བསྡད་དེ་རེད་བ། ད་དེ་རིང་སང་ཉིན་ང་ཚོ་ལྟ་ཚུལ་བྱས་ན་དེ་ལ་མགོ་འཁོར་བ་ཡང་ཞེ་པོ་རེད་བ། ད་ང་ཚོ་དེ་རིང་སང་ཉིན་སྒྲ་སྙན་སྨན་རྩིས་སོགས་ལ་ཡང་མགོ་འཁོར་གྱི་ཡོད་མ་རེད། ཨ་ནི་མང་ཆེ་བ་དྲ་རྒྱའི་དུས་རབས་ཡིན་ཙང་དྲ་རྒྱ་ལ་མགོ་འཁོར་ནས་རེད་རེད། རེད་དེ། ཨ་ནི་ད་བྱས་ད་དེའི་ཐོག་ནས་ངས་ཞུ་བ་དེ་ག་རེ་ཟེར་ན་ད་རྒན་རྣམ་པ་ཚོ་གི་བཀའ་སློབ་གནང་བསྡད་དེ་ཚད་མཐོན་པོའི་གི་བཀའ་སློབ་རེད་ཤག་ཟེར་ཡ། ཚད་མཐོན་པོ་ལ་ཁྲིད་ཡ་གི་ཆེད་དུ། ལགས་སོ། དེ་འདྲ་ཡིན་དུས་ནི་ཁོང་རྣམ་པ་ཚོ་གཅིག་ནས་དེ་དགོངས་པ་བཞེས་འདུག་གཉིས་ནས་ད་ཁོང་རྣམ་པ་ཚོ་གི་བཀའ་སློབ་ནང་ལ་རིགས་གཅིག་ག་རེ་འདི་འདྲ་ཡོད་རེད། ད་ང་ཚོ་གསར་དུ་བརྩམ་དགོས་ཡ་ཡོད་མ་རེད། རྗེ་ཡབ་སྲས་ལ་སོགས་པའི་སྔོན་གྱི་མཁས་པ་ཚོ་གི་ད་སོ་སོའི་འཇོན་པ་ཡིན་ན་ག་ཚད་ཏག་ཏག་ཅིག་བརྩམས་གནང་ཡོད་རེད། སྤུས་དག་པོ་ཡོད་རེད། ད་ང་ཚོ་དེ་ལ་ལྷག་པ་ག་རེ་བརྩམ་གི་རེད་གསུང་གི་རེད། ལགས་སོ། དེ་འདྲ་ཡིན་དུས་ཨ་ནི་ད་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་གྱི་ནང་ནས་འཆད་ཉན་གཉིས་དེ་གཙོ་བོ་བྱས། ཨ་ནི་རྩོམ་པ་དེ་དམིགས་བསལ་བཟོ་མི་དགོས་པ་བྱས་ནས་ཁོང་རྣམ་པ་ཚོ་དེ་འདྲ་གནང་གི་ཡོད་ས་རེད། ད་དེ་འདྲ་བྱེད་དུས་ལུང་སྡེ་སྣོད་གསུམ་ལ་ད་ལྟ་དེ་འཆད་ཉན་བྱས། དེ་ནས་ལམ་བསླབ་པ་གསུམ་ལ་ད་ཉམས་ལེན་བྱས་ནས་ཕེབས་འགྲོ་གི་ཡོད་ས་རེད། དེ་འདྲའི་ཡིན་པའི་དབང་དུ་བཏང་ནས་དེ་ནི་ག་རེ་ཟེར། བར་སྐབས་གཅིག་ལ་ད་ཨ་ནི་ཐུན་མོང་བའི་རིག་གནས་དེ་ཚོ་ལ་དགག་བཞག་ཆེ་ཙམ་ཅིག་བྱུང་ཡོད་ས་རེད། ཡིན་ན་ཡང་ང་ཚོ་སླེབས་དུས་ལ་ཨ་ནི་ད་ཡི་སློབ་གཉེར་གནང་མཁན་སློབ་གཉེར་དངོས་གཞི་གནང་མཁན་ཚོ་ལ་ཕལ་ཆེར་ཨ་ནི་དགག་བཞག་ཏོག་ཙམ་ཡོད་པ་འདྲ་སྟེ། སློབ་གྲྭ་ལོགས་སུ་བཙུགས་ནས་སློབ་གྲྭ་ནང་ལ་ཐུན་མོང་བའི་རིག་གནས་ལ་སོགས་པ་དེ་ཙམ་དུ་མ་ཟད་པའི་དེ་རིང་སང་ཉིན་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་འཛིན་གྲྭ་10པའི་བར་དུ་ག་རེ་བསླབ་ཡོད་ན་ཡོངས་སུ་རྫོགས་པ་དེ་གཅིག་པ་བསླབ་དགོས་པ་རེད། ལགས་སོ། སྔོན་མ་ང་ཚོ་སྐབས་ནས་བསླབ་དགོས་པ་རེད། ལགས་སོ། ད་དེ་འདྲ་རེད་ཤག་དེ་བྱེད་དུས་ལ་ཨ་ནི་དེང་སང་ལ་དགག་བཞག་ཡོད་མ་རེད་ལ། ལྷག་པར་དུ་2000ཡས་མས་ནས་བཟུང་སྟེ་ཨ་ནི་ད་གདན་ས་ནང་ལ་དམིགས་བསལ་ཐུན་མོང་བའི་རིག་གནས་སྐོར་ལ་ཧ་ཅང་གི་དོ་སྣང་ཆེན་པོ་གནང་གི་འདུག་ལགས་སོ། ཡར་རྒྱས་ཚད་མཐོན་པོ་འགྲོ་འདུག་ལགས་སོ་ལགས་སོ། ཨོ་དེ་རིགས་ཅིག་བཤད་ཡིན། དེ་ནས་གཞན་པ་དེ་ད་ངས་ག་རེ་ཡོད། ལགས་སོ། དེ་ངས་ཡང་དེ་ཁ་སྣོན་ཅིག་ཞུ་བསམ་སོང་། གང་རེད་ཟེར་ན་ད་ལྟ་དེ་གི་རི་བོ་དགེ་ལུགས་པའི་ད་སྔོན་ཆད་ཀྱི་ད་རྗེ་ཡབ་སྲས་ལ་སོགས་པ་ད་དེ་གི་ཅིག་འཇམ་དབྱངས་གཙང་པ་བདུན་བརྒྱུད་ནས་བཟུང་སྟེ་དེ་ཡན་ཆོད་ཀྱི་དེ་ལ་ད་དངོས་གནས་ཀྱི་ད་ཅིག་ཐུན་མོང་གི་རིག་གནས་དང་ཐུན་མོང་མ་ཡིན་པའི་གསུང་རབ་གཉིས་ཀའི་སྟེང་གི་ད་དེ་འཆད་རྩོད་རྩོམ་གསུམ་གསུམ་ཆར་གྱི་ད་གྲུབ་འབྲས་འདི་ནི་ད་ང་ཚོ་གི་ད་ལྟ་ས་ནས་ཡོད་རེད་བ་ལགས། དེ་རེད། ད་མཁས་གྲུབ་དགེ་ལེགས་དཔལ་བཟང་པོ་ཡིན་ན་དངོས་གནས་ཀྱི་གངས་ཅན་གྱི་མཁས་པའི་ག་རེ་རེད་ག་དེ་གི་སྙན་ངག་མཁན་རྣམས་ཀྱི་སྤྱི་བོ་ལ་དེ་གི་གོམ་པ་འདོར་བར་མཁས་པ་གསུངས་ཡོད་རེད་བ། དེ་དེ་འདྲའི་རེད། ད་རྗེ་རིན་པོ་ཆེ་ཞུ་མ་དགོས་པ་རེད། ཡིན་ན་ཡང་རྒྱལ་དབང་ལྔ་པ་དྲུག་པ་གི་སྐབས་དེ་ལ་ཡང་ངས་བལྟས་ན་དེའི་སྐབས་སུ་གདན་ས་ལ་ཐུན་མོང་རིག་གནས་ཀྱི་ཆ་དེ་ལ་ཏོག་ཙམ་ཅིག་ཕལ་ཆེར་བསླབ་པའི་གྲྭ་དང་དེ་འདྲ་མེད་པ་རྩ་འཛུགས་ཞེ་དྲག་མེད་པ། ད་བྱེ་བྲག་པ་དེ་འདྲའི་ད་དཔེ་མཁས་པ་ཆེན་པོ་དེ་ཚོ་ག་རེ་ནང་སྐྱེས་འགྲོ་ཡོད་རེད་མ་གཏོགས་ཡོད་ས་རེད་བསམ་འདུག་གང་རེད་ཟེར་ན་སྐབས་དེར་བོད་གཞུང་གིས་དེ་འདྲའི་གི་ཐུན་མོང་རིག་གནས་ཀྱི་གྲྭ་དང་ནི་རྩེ་ཤོད་དང་འདི་ཚོ་འདྲ་མོ་གི་དྲུང་ཡིག་དང་སྐུ་དྲག་གི་བོད་གི་དེ་ཚོ་གི་དེ་གི་ཐུན་མོང་རིག་གནས་དང་སྒྲ་རྩིས་སྙན་ངག་དང་དེ་འདྲའི་གི་སློབ་གྲྭ་འགྲོ་དགོས་དུས་ཡ་ཆེད་དུ་དེ་གི་རྣམ་གྲོལ་སྨིན་གྲོལ་གླིང་ལ་ཕེབས་འགྲོ་དགོས་འདུག་ཨ། དེ་འདྲའི་སྨིན་གླིང་ད་ལོ་ཆེན་དྷརྨ་ཤྲཱི་དང་དེ་རྣམ་གླིང་པཎ་ཆེན་དང་དེ་ཚོའི་རིགས་དེ་དང་ཁྱད་པར་དུ་སྨིན་གླིང་ལོ་ཆེན་དང་དེ་འདྲའི་དེ་སྨིན་གླིང་དེ་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་དང་མི་དབང་ད་ལྟ་དེ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གཉིས་ཀ་གི་རིག་གནས་གསན་སྦྱོང་བྱེད་ས་དེ་སྨིན་གྲོལ་གླིང་རེད་འདུག་དེ་འདྲ་ཡིན་དུས་ཁོང་ཚོ་ད་ལྟའི་ཕེབས་ཡ་དང་ཅི་ནས་ཡང་དེ་ལ་ཅིག་མི་དབང་ཕོ་ལྷ་བ་ལ་དགག་བྱ་ཡང་བྱུང་རབས། ད་དེ་ཕེབས་ན་འགྲིག་གི་རེད་མ་རེད་ཟེར། གང་ལྟར་སྐབས་དེ་ལ་སློབ་གཉེར་བྱེད་ས་ཐུན་མོང་རིག་གནས་ཀྱི་དེ་གི་ད་ལྟེ་གནས་འདྲ་བོ་དེ་གཙོ་བོ་དེ་དེ་ནས་ཡོད་འདུག་ད་ལྟ་མ་གཏོགས་སྤྱིར་བཏང་གི་དེ་གི་སློབ་གཉེར་བྱས་ན་ད་གདན་ས་གསུམ་ལ་ད་དེ་ལས་ལྷག་ཅིག་མེད་རེད་བ་ད། དེ་འདྲའི་འདྲ་བོ་ཅིག་ངས་དེ་ལ་ང་དོ་སྣང་བྱུང་སོང་། ད་དེ་ཡན་ཆོད་ཀྱི་ཧ་གོ་གི་མི་འདུག་དེ་ནི་ད་གུང་ཐང་གསུངས་པ་ད་ག་རང་རེད། སྤྱིར་བཏང་གི་དེ་གོ་བ་ལེན་སྟངས་རེད་མ་གཏོགས་གུང་ཐང་གསུངས་པ་ནང་བཞིན་ཅིག་དེ་གི་དཔེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མཚམས་མཚམས་ནི་ག་རེ་གསུང་གི་རེད་ཟེར་བཏང་ན། ཤེས་བྱ་ནམ་མཁའི་གཟའ་སྐར་འདྲ། བསླབ་དགོས་གནས་ལ་ཟབ་པ་མེད། ད་རེས་འགྱུར་མེད་ཆོས་སྐུའི་དོན། ག་རེ་ཟེར་ཅིག་འགྱུར་མེད་བཙན་ས་སོང་ན་ལགས་ཟེར། ད་དེ་ཚིགས་བཅད་དེ་ཡག་པོ་ཞིག་འགྲོ་བ་སོགས་དེ་འདྲ་ཞིག་གསུང་གི་རེད། མཚམས་མཚམས་མ་ནི། ཀློང་ཆེན་མཛོད་བདུན་གྱི་ནང་དུ་ཡང་རྫོགས་པ་ཆེན་པོ་འདི་དེང་སང་གི་དུས་སུ་མོས་པས་སྤྱོད་པའི་དུས་རེད་ནི། དེ་བས་ཀྱང་རྫོགས་པ་ཆེན་པོ་འདི་ཐོས་བསམ་ཆེ་ལ་ཤེས་རབ་ཆེ་བ་ཞིག་གིས་རྟོགས་དགོས་ཏེ་ཟེར་ནས་ལུང་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྐྱེས་བུ་དམ་པ་རྣམས་ཀྱི་གསུང་དེ་དག་ཁོ་སྐབས་དོན་ལ་ལྟོས་ནས་ཁོ་རང་སྙོམས་སྒྲིག་བྱེད་སྟངས་ཀྱི་དེ་གི་གདུལ་བྱ་བཀྲི་བའི་ཐབས་ཀྱི་རིམ་པ་ཞིག་རེད་འདུག་བ། གུང་ཐང་གསུང་དེ་ག་རང་རེད་འདུག་ད་ཡིན་ན་རྗེས་ནས་ག་ལེ་ག་ལེ་གོ་བ་ལེན་སྟངས་དེ་ལ་བལྟས་ཙང་ཙེ་མཚམས་མཚམས་བལྟས་ཙང་ཕྱོགས་གཅིག་ལ་འགྲོ་ཆེ་དྲགས་པ་དེ་འདྲ་ཏན་ཏན་ཡོང་གི་འདུག་བ་ལགས། དེ་འདྲ་ཡིན་དུས་ད་ཁྱེད་གསུངས་ན་ཁྱེད་ད་ལྟ་མགོ་འཁོར་བ་དང་སྦྱང་བ་གཉིས་ཀྱི་དབྱེ་བ་དེ་དཔེ་ཡིན་ཚ་བོ་ཟེར་ན་འདྲ་རེད། དེ་དངོས་གནས་སུ་དེ་འདྲ་རེད། ང་ཚོ་ཡིན་ན་ཁ་པར་བཏང་ན་བེད་སྤྱོད་བཏང་བ་དེ་དཔེ་སྤྱོད་སྒོ་ཆེན་པོ་འདུག་ཡིན་ན་ཁ་པར་ལ་མགོ་འཁོར་བཏང་ན་ད་དཀའ་ངལ་ཐམས་ཅད་ཀྱི་རྩ་བ་རེད་འདུག་བ། རང་བཞིན་ཚང་མ་དེ་ཡང་དཔེ་སེམས་ལ་ངེས་བདེ་བོ་དང་དཔེ་གོ་བ་ཡོད་པ་དེ་འདྲ་ཅིག་གསུངས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནི་ད་རེད། ད་ལྟ་མཇུག་ཏུ་རེད་བ། ཁྱེད་ཀྱི་ཡང་བསྐྱར་དྲི་བ་གཅིག་ལ། ད་ལྟ་ཁྱེད་ཀྱི་ད་ཁྱེད་རང་རང་གི་ངོས་ནས་ཁྱེད་རང་གི་དེ་གི་དེབ་དེ་གི་ད་དམིགས་བསལ་གྱི་ལེགས་ཆ་ད་གཅིག་ད་འདིའི་ཆ་ལ་ཅིག་ཁ་གསལ་གཏོད་སྟངས་ཡིན་ན་ཁྱེད་རང་གི་ཐུགས་བློ་བདེ་བོ་འདྲ་བོ་ཅིག་གཙོ་བོ་འདི་འདྲའི་ཅིག་ཐོག་ན་བྱུང་ཡོད་ཟེར་བ་འདྲ་བོ་ཅིག་ད་ཡང་འདིའི་ཆ་ལ་བལྟས་ཙང་ཅིག་ད་རུང་ཅིག་མ་འདང་བ་ཅང་ཅིག་ཡོང་སྲིད་ཀྱི་རེད་བ། དེ་འདྲའི་ཅིག་དཔེ་མཚོན་རང་གི་ཐོག་ནས་རྡོག་རྡོག་བྱས་ནས་ཅིག་གསུང་ཐུབ་ཀྱི་རེད། དེ་འདྲ་ད་ད་གིན་དེ་ངས་བཤད་ཅིག་དེ་ལྷག་འདུག་བ། ད་ག་རེད། ད་ད་ལྟ་དེ་ངས་དེབ་འདི་ནང་ལ་ཨ་ནི་སྤྱིར་བཏང་ད་ག་རེ་ཟེར། སྤྱིར་བཏང་ང་རང་རང་གི་གསར་པ་བསྒྲིགས་པ་བྱས་ཡིན་དུས། ཨ་ནི་སྤྱིར་བཏང་རང་གིས་ཤེས་རང་གིས་མཐོང་ཁ་བ་དེ་ད་མི་ཚང་མས་གི་ཡོངས་གྲགས་ཀྱི་འགྲོ་སྟངས་འདྲ་ཅིག་རེད། ད་ཡིན་ན་ཡང་ངས་འདི་ནང་ལ་སྔོན་མ་བསྒྲིགས་པའི་སྐབས་ནས་ཞན་ཆ་འདྲ་པོ་དེ་གཅིག་ག་རེ་ཡོད་ཟེར་ན། ང་རང་གིས་སྔོན་མ་ཚོད་དཔག་རྒྱག་པ་དེ་ནང་བཞིན་ཅིག་བྱུང་མེད་པ་དེ་ག་རེ་ཡོད་ཟེར་ན། ཚིགས་བཅད་བསྒྲིགས་པའི་སྐབས་དེ་ལ་ང་རང་གི་སྔོན་མའི་གི་འཆར་གཞི་ལྟར་ན། ཨ་ནི་ཚིགས་བཅད་ཀྱི་དཔེ་བརྗོད་དེ་ཚོ་བྲིས་ཏེ། གསར་རྩོམ་མ་ཡིན་པ། གསར་རྩོམ་མ་ཡིན་པ། དཔེར་ན་ད་ཆོས་རྒྱལ་སྲོང་བཙན་སྒམ་པོ་མན་ཆད་ནས་བཟུང་སྟེ་ད་ལྟའི་བར་དུ། དེའི་ནང་ནས་ལྷག་པར་དུ་སྔོན་གྱི་མཁས་པ་ཚོ། དེ་ཡང་ཡི་གེ་ཡག་ག་ཚད་ཡིན་ན་རྙིང་པ་ཅིག་ཨེ་རག་བལྟས་ནས། དཔེ་བརྗོད་དེ་ཚོ་བྲིས་གང་རྙིང་རྙིང་ཅིག་ཨེ་རག་བལྟས་ནས། དེ་འདྲ་བཀོད་དགོས་འདུག་དྲན་སོང་སྟེ། ད་2008ལ་འགོ་བཙུགས་པ་རེད་འདི། 2008ལ་འགོ་བཙུགས་ནས་ཏོག་ཙམ་ཞིག་བྲིས། དེ་ནས་ཡང་དུས་ཚོད་མ་རག་པ་བྱས། དེ་ནས་ཕར་ལྷག་ནས་2009གི་ལོ་མཇུག་ལོ་གསར་སྐབས་དེ་ཡས་མས་ལ། ད་འདི་ནས་གུང་སེང་ཡོད་དུས་ལ། གུང་སེང་ཟླ་བ་གཅིག་ལྷག་ཅིག་བེད་སྤྱོད་བཏང་ནས། ད་དེའི་སྐབས་ལ་ངས་དཔེ་ཤུགས་རྒྱག་ན་རྒྱག་ཡོད་ན་མེད་ན་མ་གཏོགས་རྒྱབ་ནས་བྲིས་པ་རེད། དེ་དུས་ནི་ང་ཚོ་དྲ་རྒྱ་གི་དེང་སང་ནང་བཞིན་དྲ་རྒྱ་གི་མཐུན་རྐྱེན་འཛོམས་པོ་ཡོད་མ་རེད། ད་སོ་སོའི་ལག་ལ་དངོས་སུ་དེབ་ག་ཚོད་ཡོད་ན་དེ་ག་རང་། དེ་ག་ནང་བཞིན་ད་ཆོས་གྲོགས་ཁག་ནས་ནི་འདི་བ་དེབ་དེ་འདྲ་གཡར་རག་ན་ད་དེ་ག་རང་རེད་མ་གཏོགས། ནི་མཐུན་རྐྱེན་དེ་འཛོམས་གི་མི་འདུག་སྤྱིར་བཏང་ད་ལྟའི་སེ་ར་བྱེས་དང་སྨད་ལ་དཔེ་མཛོད་ཡག་པོ་དེ་འདྲ་ཡོད་རེད་དེ། ཡང་འདི་འདྲ་བརྩམས་པའི་སྐབས་སུ་ག་དུས་ནས་ཡང་འགྲོ་བའི་དུས་ཚོད་ཡང་རག་གི་མི་འདུག་ལགས། དེ་ཡིན་དུས་ནི་འདི་ད་བསམ་པ་ལྟར་བྱས་ནས་ཡི་གེ་རྙིང་པའི་ཡིག་ཆ་རྙིང་པའི་གི་དཔེ་བརྗོད་དེ་ཚོ་རག་མ་སོང་། ད་ཡིག་ཆ་རྙིང་པའི་གི་དཔེ་བརྗོད་དེ་ཚོ་བཀོད་ཡ་མ་རག་པ་ཡིན་ཙང་། དཔེར་ན་རྩ་བ་ལྔ་ལ་སོགས་པ་དེ་ཚོ་བྲིས་དུས་ད་འདི་ནི་ང་ཚོ་ལ་ཡོད་དེ་རེད་བ། དེ་འདྲ་ཡིན་དུས་དེ་དུ་མ་བཀོད་བཞག་ཡོད། ཡིན་ན་ཡང་ད་དེ་ལས་ཕར་བརྒལ་ནས་བོད་རང་གི་སྔོན་གྱི་མཁས་པ་ཚོ་གིས་བརྩམས་བཞིན་པའི་བརྩམས་ཆོས་རྙིང་པ་ནང་ནས་ནི་ག་འདྲ་ཞིག་དཔེ་བརྗོད་ག་འདྲ་ཞིག་འདུག་ད་ཁོང་རྣམ་པ་ཚོ་དངོས་སུ་ཚིགས་བཅད་ག་འདྲ་ཞིག་བྲིས་འདུག་དེ་ག་རེ་གི་ཁུངས་གཏུགས་རེད་འདུག་ཟེར་ནས་དེ་དཔེ་བརྗོད་གྲས་དེ་འདི་ནང་ལ་བྱུང་མ་སོང་། དེ་འདྲ་ཡིན་དུས་དེ་གི་རིགས་དེ་ང་རང་སྔོན་མ་བསམ་པ་ནང་བཞིན་ཅིག་མ་བྱུང་བ་ཡིན་ཙང་དེའི་ཆ་ནས་ཞན་ཆ་དེ་ཚོ་ཡོད། དེ་ནས་ད་དམིགས་བསལ་འདི་ནང་ལ་རྩ་དོན་འདྲ་ཅིག་ག་རེ་བྱས་ཡོད་ཟེར་ན། ད་སྡེབ་སྦྱོར་སྐོར་དེ་ཚོ་ཡིན་པ་བྱས། ད་གིན་གོང་དུ་ཞུས་པ་ནང་བཞིན་དམིགས་བསལ་གྱི་ཞོར་འཕྲོས་ཀྱི་སྐོར་ལ་དཔེ་མང་པོ་ཅིག་ཡོད། ཞོར་འཕྲོས་ཡོངས་སུ་རྫོགས་པ་དེ་ཕྱོགས་གཅིག་ཏུ་བསྒྲིགས་མེད། སྐབས་རེ་རེ་གི་མཇུག་ལ་མར་ཞོར་འཕྲོས་ཁ་ཤས་ཁ་ཤས་ཀྱིས་མར་བྲིས་ནས། འོ་དེ་འདྲ་བྱས་ནས་ཡོད། ད་འདི་ནང་ལ་མང་ཆེ་བ་དེ་ད་ཕལ་ཆེར་དེ་སྔོན་ང་ཚོ་བོད་ཀྱི་སུམ་རྟགས་ཀྱི་འགྲེལ་པ་ཁག་ནང་ལ་ཡོད་པ་མང་ཆེ་བ་དེ་ཤར་དུས་མེད། ད་དེ་ནང་ལ་གཅིག་ཀྱང་ཤར་དུས་མེད་ཟེར་ན་ཡང་ཧམ་པ་ཆེ་ས་རེད། དེ་འདྲ་ཡིན་དུས་ད་བརྒྱ་ཆ་10ཙམ་ཕལ་ཆེར་ཡོད་ན་མ་ཤེས་ཏེ། གང་ལྟར་མང་ཆེ་བ་དེ་ནི་སྔོན་གྱི་མཁས་པ་ཚོས་མཛད་བཞག་པ་དེ་ཚོ་ཤར་དུས་མེད། ད་ཤར་དུས་མེད་པ་གང་ཞིག་ལ་ནི་ག་འདྲ་བྱས་ཡོད་ཟེར་ན། བོད་ཀྱི་སྐད་དང་ཡི་གེ་རྩོམ་ཡིག་གཉིས་རང་ལ་ཕར་བལྟས་ནས། ད་དེ་ད་ཟླ་བ་ཁ་ཤས་ནང་ད་དངོས་སུ་བྲིས་ཟླ་བ་ཁ་ཤས་རེད་དེ། རྒྱུ་ཆ་དེ་ནི་མི་ལོ་བཅུ་ཕྲག་གི་རིང་ལ་ག་ལེ་ག་ལེ་ཡར་བསགས་བཞག་ཡོད། དེ་འདྲའི་བསགས་པའི་གི་དཔེ་མཚོན་ཁ་ཤས་ཅིག་ཞུས་པ་ཡིན་ན་ངས། དང་པོ་དཔེ་མཚོན་ཅིག་ཞུ་གི་ཡིན། འོ་དཔེར་ན་འདི་གི་ཁ་ཐུག་ལ། དཔེ་མེད་ཀྱི་ཁ་ཐུག་དེ་ནི་མ་ལ། ཨ་ནི་ང་ཚོ་ད་ཕྲད་ཀྱི་སྐོར་དེ། ཨ་ནི་དཔེར་ན་ར་སྒྲ་འདྲ་བོ་གཅིག་ཆ་བཞག་ན། ར་ལྟ་བུ་ལ་དོན་གྱི་ཕྲད་རེད་བ། སྤྱིར་བཏང་ར་ཡིག་གི་སྐོར་དེ་ལ་དོན་གྱི་སུམ་རྟགས་འགྲེལ་པ་ཁག་ལ་ཡོད་པ་རེད་དེ། ཨ་ནི་སུམ་རྟགས་འགྲེལ་པ་ཁག་ནང་ལ་ད་དུང་འགྲེལ་བཤད་མེད་པ་གང་ཞིག་ལ་སྔོན་གྱི་མཁས་པ་ཚོ་གིས་བེད་སྤྱོད་བཏང་ནས་ད་ལྟའི་བར་དུ་འགྲོ་བསྡད་པ། ར་སྒྲ་ཁོ་རང་གི་འཇུག་པ་མི་འདྲ་བ་ག་རེ་འདུག་ཟེར། དེ་གཅིག་མ་དཔེ་བརྗོད་དུ་བྱས་པ་ཁུངས་དུ་བྱས་པ་འདི་ནང་བཀོད་བཞག་ཡོད། དེ་ར་སྒྲ་དེ་ལ་ཡང་འཇུག་པ་མི་འདྲ་བ་ཁག་གཉིས། དེ་ནས་ན་སྒྲ་ལ་འདི་ནང་ལ་འཇུག་པ་མི་འདྲ་བ་ཁག་བཞི། སུམ་རྟགས་འགྲེལ་པ་ཁག་ནང་ལ་མེད་པ། ཨ་ནི་འཇུག་པ་མི་འདྲ་བ་བེད་སྤྱོད་བཏང་ཟིན་པ། ད་དུང་ཡིན་ན་གཏོང་བཞིན་པ། དེ་གི་རྣམ་གཞག་དེ་མར་བྲིས་བཞག་ཡོད། དེ་ནས་ལ་སྒྲ་དང་ཡི་སྒྲ་ལ་སོགས་པ་དེ་གི་རིགས་དེ་དག་འདི་ནས་མར་ལ་28ཐམ་པ་རག་འདུག 28ཐམ་ཞིག་གི་ད་དཔེ་མཚོན་གཅིག་བྱས་ན་དེ་རེད། དེ་ནས་ཡང་འདིའི་ནང་ལ་དམིགས་བསལ་གཅིག་ག་རེ་ཡོད་ཟེར་ན། ཨ་ནི་ཕྱི་རྒྱལ་གྱི་བརྡ་སྤྲོད་རིག་པའི་གཞུང་ལུགས་ལ་སོགས་པ་དེ་ཚོ་ནང་ནས་ཚུར་ཨ་ནི་ལེགས་པའི་ཆ་ག་རེ་ལེན་དགོས་ཀྱི་འདུག་རིགས་གཅིག་ཏུ་ང་ཚོ་རྣམ་གཞག་དེ་བོད་ཡིག་ནང་ལ་བྱས་ན་འདྲ་མ་བྱས་ན་འདྲ། ཨ་ནི་ཆད་ལྷག་གི་ཤན་མེད་མཁན་རིགས་གཅིག་འདུག་འདུག་སྟེ། བརྡ་སྤྲོད་རིག་པའི་གཞུང་ལུགས་གཞན་ནང་ལ་རྣམ་གཞག་དེ་འདྲ་ཅིག་འདུག་དེ་ང་ཚོ་བོད་ལ་བཞག་ན་འདི་འདྲ་ཆོག་གི་འདུག་ཟེར་ཅིང་། དེ་འདྲའི་སྐོར་ལ་དཔེར་ན་ཁ་ཤས་ཅིག་བྲིས་བཞག་ཡོད། ལགས་སོ། དེ་ནས་ དེ་ནས་དམིགས་བསལ་གྱི་ད་གིན་གང་ཟག་གི་སྐོར་ལ་གང་ཟག་གསུམ་ཟེར་མཁན་དེ། དེ་ཕྱི་རྒྱལ་གྱི་བརྡ་སྤྲོད་ལ་སོགས་པ་དེ་ཚོ་ཡིན་ན་བརྡ་སྤྲོད་རིག་པའི་གཞུང་ལུགས་ཀྱི་ཕལ་ཆེར་འདི་ཡིན་པ་འདྲ། སྲོག་ཤིང་ལྟ་བུ་ཡིན་པ་འདྲ། དེའི་སྐོར་དེ་ང་ཚོ་བོད་སྐད་ནང་ལ་ཡང་ཁོ། བོད་སྐད་ནང་དེ་འདྲའི་ཧ་ཅང་གལ་ཆེན་པོ་ཅིག་རེད་མི་འདུག་གོ། རེད་མི་འདུག་དེ་དེ་ནི་རྣམ་གཞག་བྱས་ན་འདི་འདྲ་བཟོ་ཆོག་གི་འདུག་ཟེར་གཅིག་དེ་ཡིན། གཉིས་ནས་དེ་རིང་སང་ཉིན་ལྟ་ན་བོད་སྐད་ནང་གལ་ཆེན་པོ་རེད་ཤག་ག་རེ་ཟེར་ན། ད་གིན་གོང་དུ་བཀའ་མོལ་ཞུ་བ་ནང་བཞིན། ཕྱི་རྒྱལ་ཁག་ལ་གསར་དུ་སྐྱེས་པའི་ནི་བོད་རིགས་ཡིན་པ་གང་ཞིག་ལ། བོད་སྐད་དེ་རང་གི་ཕ་སྐད་རེད་དེ་སྐད་རིགས་དང་པོར་མ་ཆགས་མཁན། སྐད་རིགས་གཉིས་པ་དང་གསུམ་པ་ལ་ཆགས་སོང་མཁན། དེ་འདྲ་གི་བོད་པའི་གཞོན་སྐྱེས་ཚོ་ལ་བལྟས་ན། ཡིན་གཅིག་མིན་གཅིག་གང་ཟག་གསུམ་གྱི་རྣམ་གཞག་དེ་དགོས་མཁོ་ཆེན་པོ་འདུག་ག་རེ་རེད་ཟེར་ན། གང་ཟག་གསུམ་གྱི་རྣམ་གཞག་གི་སྟེང་ནས་ནི་ཁོང་ཚོ་ལ་ཕར་ར་ཅིག་སྤྲད་ན། ཁོང་ཚོ་མི་གི་སྐད་ཡིག་དང་པོ་དེ་དབྱིན་ཇི་ལ་སོགས་པའི་སྐད་ཡིག་དེ་ཡིན་དུས། ཨ་ནི་དེའི་ཐོག་ནས་ར་འཕྲོད་ཆེ་བ་ཅིག་དང་གོ་བདེ་བ་ཅིག་དང་དེ་འདྲ་ཡོང་ས་རེད་གཅིག་གཉིས་ནས། དཔེར་ན་ང་ཚོ་ད་བོད་སྐད་སྐད་ཡིག་དང་པོ་ཡིན་མཁན་ཚོ་ལ་ད་དཀའ་ངལ་ཁྱོན་ནས་མེད་པ། དཔེར་ན་ཡིན་པ་དང་མ་ཡིན་པ་དང་རེད་དང་མ་རེད་དང་འདུག་དང་མི་འདུག་ཟེར་མཁན་དེ་ཚོ་དེ་ད་ང་ཚོ་བོད་སྐད་ཡིག་དང་པོ། སྐད་ཡིག་དང་པོ་དང་ད་ཕ་སྐད་གཉིས་ལ་ཁྱད་པར་ཅིག་བཤད་ཀྱི་འདུག་དེ་སོང་དེ་ཡིན་ཐག་ཆོད་རེད་ཤག་དཔེར་ན་ང་ཚོ་སོ་སོ་བོད་པ་ཡིན་པའི་ཆ་ནས་བོད་སྐད་དེ་རང་གི་ཕ་སྐད་ཆགས་རེད། ཡིན་ན་ཡང་ཕ་སྐད་ཡིན་ན་སྐད་ཡིག་དང་པོ་ཡིན་པའི་ཁྱབ་པ་ཡིན་གྱི་ཡོད་མ་རེད། དཔེར་ན་ཕྱི་རྒྱལ་ལ་དེང་སང་གསར་དུ་སྐྱེས་མཁན་གྱི་བོད་རིགས་དེ་ཚོ་ལ་ཨ་ནི་བོད་སྐད་དེ་རང་གི་ཕ་སྐད་རེད་དེ་རང་གི་སྐད་ཡིག་དང་པོ་ཆགས་ཡོད་མ་རེད། སྐད་ཡིག་དང་པོ་དེ་ཁོ་རང་དབྱིན་ཇི་ལུང་པ་བཤད་ན་དབྱིན་ཇི་ཆགས་འགྲོ་རེད། དེ་ནས་བོད་སྐད་སྦྱོང་ཡིན་ན་གཞི་ནས་བོད་སྐད་དེ་སྐད་གཉིས་པ་ཆགས་འགྲོ་གི་འདུག་བ། ད་ང་ཚོ་བོད་ནས་གསར་དུ་སྐྱེས་ནས་བོད་ནས་སྐྱེས་ནས་ཡོང་རྒྱུ་ཅིག་ཡིན་དུས་བོད་སྐད་དེ་རང་ཆུང་ཆུང་སྐབས་ནས་སྐད་ཡིག་དང་པོ་དེ་བོད་སྐད་དེ་ཆགས་ཡིན་དུས་དེ་ལ་སྐད་ཡིག་དང་པོ་ཟེར་གི་འདུག་ད་སྐད་ཡིག་དང་པོ་སྨྲ་མཁན་ཚོ་ལ་དཀའ་ངལ་དེ་ཡོད་མ་རེད་དེ། སྐད་ཡིག་གཉིས་པ་སྨྲ་མཁན་ཚོ་ལ་རེད་མ་རེད་འདུག་མི་འདུག་དེ་དཔེ་འདྲ་འདྲ་དཀའ་ངལ་ཆེན་པོ་རེད་ཤག་དེ་ཡིན་དུས་ངས་དེ་གི་རྣམ་གཞག་དེ་ཡང་འདི་ཚོ་ནང་ལ་མར་བྲིས་བཞག་ཡོད། ད་དེ་ལ་སོགས་པ་འགའ་ཤས་ཅིག་ཡོད། དེ་ཚོ་གཅིག་བྱས་ན་དགའ་རོགས་ཅིག་ཕན་ས་ཡོད་བསམ་པ་འདྲ་ཅིག་ཡོད། རེ་བ་ལ། ལགས་སོ་ལགས་སོ། ལགས་སོ། ལགས་སོ། ད་ཁྱེད་ལྟ་བུ་ཡིན་ན་སྤྱིར་བཏང་གི་དེང་སང་གི་ཞིབ་འཇུག་ཅིག་བྱེད་དགོས་ཡིན་ན་སྐད་ཡིག་གཉིས་པ་ཞིག་མ་ཤེས་ན་ད་དངོས་གནས་དཔའ་བོ་ལག་བསྡམས་རེད་འདུག་བ། གཞུང་ལུགས་རྐྱང་པ་གི་གོ་བ་ཡོད་པ་ཙམ་གྱིས་ལྟ་བ་ནི་ཡོང་གི་མ་རེད། ཁང་དཀར་ཚུལ་ཁྲིམས་སྐལ་བཟང་གིས་སྔ་མོ་ཞིག་ལ་དེ་འདྲའི་ལབ་ཡོད་རེད། ད་ཁོང་ཉམས་མྱོང་རེད་བ། གདན་ས་གསུམ་གྱི་དགེ་བཤེས་དངོས་གནས་ཀྱི་ད་ཅིག་དེ་གི་ཕྱོགས་གླང་ཆོས་གྲགས་ལྟ་བུ་ཟེར་ན་འགྲིག་གི་ཡོད་རེད་བ། ད་དེ་འདྲའི་སྔན་ཆད་དཔེ་མི་སྲིད་པའི་དཔེ་ཆ་རང་གི་སྟེང་ནས་ཧང་སང་ཡ་ཅིག་གི་སེང་གེ་བསམ་མེད་ལྟ་བུ་ཡིན་ན་ཡང་། ཕྱི་རྒྱལ་གྱི་གཙུག་ལག་སློབ་གྲྭ་དེ་ནང་སོང་ད་ཅིག་དཔེ་ཆ་ཀློག་རོགས་འདྲ་བོ་བྱེད་མ་གཏོགས་དེ་ས་ཆོད་ཀྱི་མ་རེད་ཁོས་ལབ་འདུག་བ། དེ་རྒྱུ་མཚན་གང་རེད་ཟེར་ན་སྐད་ཡིག་གཉིས་པ་དེ་མེད། སྐད་ཡིག་གཉིས་པ་དེ་མེད་དུས་ཁོ་རྒྱལ་སྤྱི་དང་སྤྱི་སྒེར་དང་འཛམ་གླིང་སྤྱི་འགྲོས་ཀྱི་ཡང་དེའི་ཕྱོགས་ཀྱི་ཤེས་བྱ་གི་རྨང་གཞི་དང་དེ་གཉིས་གཞི་གཅིག་ག་སར་སྤྲད་མ་ཐུབ་དུས་ཁོ་ཤེས་བྱ་དེ་ཆིག་རྐྱང་བ་ཞིག་ཆགས་བསྡད་ཡོད་རེད་བ། ད་དེ་ལབ་ན་མ་ལབ་ན། དེ་ནས་འཆད་རྩོད་རྩོམ་གསུམ་གང་གི་ཆ་ནས་ཡིན་ན་ད་དེ་བཀག་རྒྱ་ཞིག་དེང་སང་དེ་ཆགས་ཡོད་རེད། ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་བཀག་རྒྱ་དེ་ཐམས་ཅད་མཁྱེན་པ་ལ་ཡིན་ཆོག་གི་རེད་བ་མ་གཏོགས་ཐར་པའི་བཀག་རྒྱ་ཅིག་ཡིན་གྱི་མ་རེད་དེ། དེ་འདྲ་ཡིན་དུས་ཁྱེད་ལྟ་བུ་ཡིན་ན་ཆུང་ཆུང་ནས་དེ་གི་དབྱིན་ཇིའི་གི་རྒྱབ་ལྗོངས་དང་ཁྱད་པར་དུ་ད་ལྟ་འདིའི་རྩོམ་དེ་ལ་ཡང་མང་ཆེ་བ་གི་དེ་གི་དེ་ཐ་སྙད་གལ་ཆེན་པོ་དང་དེའི་ནང་གི་དེ་གི་ས་བཅད་ལ་སོགས་པ་མང་བོ་ཞིག་བོད་ཡིག་ཤན་སྦྱར་རང་བྱས་ནས་དེ་གི་གནང་བཞག་པ་དེ་འདྲའི་གི་ཐོག་ནས། ཁྱད་པར་དུ་དེ་གི་སྐད་བརྡ་རིག་པ་དང་འབྲེལ་བའི་ཐོག་ཡིན་དེ་གི་ཕྱི་རྒྱལ་གྱི་ཞལ་ཞུ་མང་པོ་ཞིག་དང་མཉམ་འབྲེལ་གྱིས་ཁྱད་པར་དུ་ད་ལྟ་གང་ཟག་གསུམ་གྱི་རྣམ་གཞག་ལ་སོགས་པ་འོ་དེ་འདྲའི་མང་པོ་ཞིག་ཞལ་ཞུ་ཁུར་ནས་དེ་འདྲ་ཡོང་བ་དེ་གི་ངས་བལྟས་ན་ད་དེང་རབས་ཀྱི་ད་ལྟའི་དུས་ཚོད་འདི་གི་དེ་འདྲའི་གི་ཅིག་ཞིབ་འཇུག་དང་ཉམས་ཞིབ་དང་དེ་འདྲའི་གི་ཅིག་བསམ་བློ་གི་གྲུབ་དོན་ཅིག་བྱེད་དགོས་ཀྱི་ཡོད་ན་ད་ང་ཚོ་གི་ཅིག་སྤྱིར་བཏང་གི་སྲོལ་རྒྱུན་གྱི་སུམ་རྟགས་དག་གསུམ་རྐྱང་པ་གི་བསམ་བློ་དང་དེའི་གི་ཐ་སྙད་དང་བརྗོད་པ་གི་ཁྱབ་ཁོངས་ལས་ངེས་པར་དུ་བརྒལ་དགོས་ཀྱི་ཡོད་དུས། དེའི་ངོས་ནས་ཡིན་ན་ཁྱེད་ཡིན་ནའང་འདི་ཞིབ་འཇུག་དེ་ལ་དམིགས་བསལ་གྱི་སྲོལ་རྒྱུན་གྱི་སྤྱིར་བཏང་གི་དེ་དགེ་འདུན་པ་ལ་ཡང་ཅུང་ཟད་དེ་གི་དཀོན་པའི་ཡང་ཕུན་སུམ་ཚོགས་པའི་ཆ་རྐྱེན་གཞན་པ་ཅིག་ཡོད་པ་དེ་ཡང་ངས་བལྟས་ན་ཁྱེད་ཀྱི་དེ་གི་གསུང་དེ་ལ་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། རིན་ཐང་ཡིན་ན་ཅིག་མཐོར་འདེགས་བྱུང་བ་དང་བརྗོད་བྱ་ཡིན་ན་ཕུན་སུམ་ཚོགས་པ་ཞིག་ཆགས་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ཀྱི་དེ་དངོས་གནས་ཀྱི་གལ་ཆེན་པོ་ཡིན་ས་རེད། ན་ནིང་ངས་སྟེགས་མདོ་བསྒྱུར་དུས་སྔ་མ་དེ་ལ་ཡང་དེའི་གཏོང་ཐུན་འདྲ་བོ་ཅིག་བྲིས། དེ་སྐབས་སུ་ཡང་ང་རང་གི་མྱོང་ཚོར་ཆེན་པོ་བཏང་ནས་དེ་ག་རང་ལ་དཔེར་ན་སྔ་ཕྱོགས་ནས་ན་རྡོ་རྗེ་གཅོད་པ་ཡིན་ན་ཁོ་རྡོ་རྗེ་གཅོད་པ་འགྲེལ་བ་ལྟར་ན་འགྲིག་གི་རེད། ད་དེང་སང་ཡིན་ན་མ་མཐའ་ཡང་རྒྱ་ཡིག་གི་སྐད་ཀྱི་རྡོ་རྗེ་གཅོད་པ་དཔེ་ག་འདྲ་འདུག་ད་དེ་སྒང་ལ་ཉི་ཧོང་ཞིག་ན་ཨང་དང་པོ་རེད། ད་དེང་རབས་ཀྱི་དབྱིན་ཇི་ག་འདྲ་བསྒྱུར་འདུག་གསུམ་མ་གཏོགས་ན་སྐད་ཡིག་གཉིས་ཅིག་མེད་པ་ཡིན་ན་ཁོ་རང་གི་ད། ང་ཚོ་གི་ཁ་ཕར་གཏམ་ནག་བཤད་པ་ཡིན་ན་ཁོ་མཁས་པའི་གྲས་ལ་ད་ཚུད་རྒྱུ་དེ་དཔེ་ཁག་པོ་རེད་འདུག་བ། དེ་མཁས་པའི་གྲས་ལ་ཚུད་མ་ཚུད་དེ་གནད་འགག་ཅིག་མིན་པའི་དབང་དུ་བཏང་ན་ཡང་ཁོ་རང་དཔྱད་རྩོམ་དེ་འཐུས་སྒོ་ཚང་བ་ཞིག་ཡོང་བ་མི་ཡོང་དེའང་དཀའ་ངལ་ཆེན་པོ་ཞིག་རེད་འདུག་དེ་འདྲ་ཡིན་དུས་ཀྱི་དེ་ཁྱེད་ཀྱི་ཡང་དེ་འདྲའི་ཞིག་གི་ཐོག་ལས་གནང་བ་དེ་དཔེ་མི་སྲིད་པའི་དེ་གི་གལ་འགངས་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ནི་ཁྱེད་ཡིན་ན་ཡང་སློབ་ཁྲིད་གནང་ས་སློབ་སྦྱོང་བྱེད་ས་ཚང་མ་དེ་གྲྭ་པའི་ཁོར་ཡུག་དང་སློབ་གྲྭའི་ཁོར་ཡུག་གཉིས་ཀ་དེ་མཉམ་དུ་བརྒྱུད་ཚར་བ་ཡིན་དུས་དེ་དམིགས་བསལ་གྱི་རིན་ཐང་ཆེན་པོ་ཞེ་པོ་ཞིག་རེད། དེ་ང་རང་གི་རང་དེ་གི་དེ་ཁྱེད་རང་ལ་དེ་གི་དེ་ ག་རེ་ཟེར་དགོས་རེད། ད་རྒྱབ་ལྗོངས་ལ་ལྟ་བའི་ཐོག་ནས་ཁྱེད་ཀྱི་གསུང་དེ་ལ་ཕར་ཅིག་ང་རང་གི་བསམ་ཚུལ་འདྲ་བོ་ཞུས་པ་ཙམ་ཞིག་རེད། འོ་དེ་འདྲ་ཡིན། དེ་ནས་ཁྱེད་ཀྱི་གསུང་དེ་ལ་ད་ལྟའི་བར་དུ་ཅིག་པར་སྐྲུན་བྱས་ཡོང་དུས་ཡང་ཅིག་བསམ་ཚུལ་གཏོང་མཁན་འདྲ་བོ་དང་དགོངས་འཆར་གནང་མཁན་དེ་འདྲའི་དམིགས་བསལ་གྱི་དེ་གི་ཅིག་གལ་འགངས་ཆེ་བ་དེ་འདྲ་བྱུང་སོང་ཡོད་ལ། ཨོ་ལགས་སོ། དེ་དཔེ་གནང་གལ་ཆེན་པོ་རེད་དོ། ཨ་ནི། ངའི་དྲི་བ་དེ་རྫོགས་ བོད་ནང་ནས་ད་དམིགས་བསལ་མི་ངོ་ཤེས་པ་ཅིག་རེད་མི་འདུག་སྟེ། ནི་ཁོང་གིས་ངའི་དེབ་དེ་སྔས་མ་འདི་རེད། ད་འཕྲུལ་དེབ་ཀྱི་ཐོག་ལ་པར་རོ་ཅིག་ནས་བཀྲམ་བཞག་པ་རེད། ལགས་སོ། ཨ་ནི་བོད་ནང་ལ་ད་འདི་ཚོ་འཕྲུལ་དེབ་འདྲ་བོ་བཏང་བཞག་ན་མ་གཏོགས་དངོས་སུ་དེབ་པར་སྐྲུན་ནི་བཟོ་ཐུབ་མ་རེད་པ། ལགས་སོ། དེ་འདྲ་ཡིན་དུས་ནི་འཕྲུལ་དེབ་བཏང་དུས་དེ་ནི་མི་གཅིག་གིས་དོ་སྣང་བཟོ་ནས་ཁོ་བླུག་བསྡད་ཡོད་ས་རེད། དེ་འདྲ་བྱེད་དུས་ཁོང་དེ་འདྲའི་ད་ཕལ་ཆེར་སྡེ་དགེ་ཞུ་ཐུབ་པ་ཨེ་ཡིན། ད་ས་དེ་ཏན་ཏན་ཅིག་ཧ་གོ་མ་སོང་སྟེ། ནི་ཁོང་མི་རྣམ་དཔྱོད་ཅན་ཅིག་རེད་ཤག་དེ་འདྲ་བཟོ་དུས་ནི་ཞིབ་ཚགས་པོ་བླུགས་ནས་གོང་ནས་ངས་མཚན་གཅིག་གི་གྲངས་ཀ་བརྒྱབ་པའི་ཁ་ཐུག་དེ་ནས་ནི་རྩ་བའི་གི་དཔེར་ན་ར་ཀ་བཏགས་རྐ་ཡ་བཏགས་རྐྱ་ཟེར་འདྲ་བོ་དང་། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཟེར་འདྲ་བོ། དེ་གི་རེད། དེ་ངས་ཁ་ཤས་ཀྱིས་ཆད་ཤོར་ད། ལགས་སོ། ཆད་ཤོར་བ་དེ་ཚོ་དྲན་ནི་ཁོང་གིས་ང་ལ་སྐད་འཕྲིན་བརྒྱུད་ནས་འདི་ཚོ་ཆད་ཡོད་མེད་འགྲོ། འདི་ཚོ་ཆད་ཡོད་མེད་འགྲོ་ཟེར་ནས་ཁ་ཤས་ཀྱིས་དྲིན་ཕར་ཚུར་བསྐུར་སོང་ང་། དཔེ་ཕན་པོ་བྱུང་ཡོད་ནི། སྐབས་དེ་དུས་ད་ལོ་མང་པོ་སྔོན་ནས་རེད། སྐབས་དེ་དུས་ངས་ཁོ་རང་ལ་ཐུགས་རྗེ་ཆེ་ཟེར་ནས་ཞུས་ཡིན། ཨ་ནི་དེ་དུས་ད་མ་དེ་བྲིས་ཐུབ་མ་སོང་སྟེ། ཚུར་དང་པོ་དུ་ཤོག་གུ་འགའ་ཁ་ཤས་ཉར་ག་བྱས། པར་ཅིག་ནས་ཤོག་གུ་དེ་བརླག་འདུག་ལགས་སོ། དེ་ནས་ད་ན་ནིང་ཕྱིས་སུ་ལོ་ཁ་ཤས་ཀྱི་སྔོན་ལ་ནི་ང་འདི་མི་སེར་གཅིག་གིས་སྡེབ་སྦྱོར་རིག་པའི་གཞུང་ལུགས་ད་ག་རང་མགོ་ནས་མཇུག་བར་དུ་ཁྲིད་རོགས་གྱིས་གསུངས་ནས། ཨ་ནི་མི་སེར་ཁོ་རང་རང་གི་ཕར་སྒྲ་འཇུག་བཟོ། ཨ་ནི་ད་ངས་ཁོ་རང་ལ་དེ་འདྲ་ཁྲིད་པ་རེད། དེ་ཁྲིད་དུས་ལ་ཨ་ནི་དེ་སྔོན་ཙམ་དུ་བ་ནི་ང་ཏོག་ཙམ་དོ་སྣང་བྱུང་ཚར་ཡོད་དུས། དེ་ནི་ངས་མ་དེ་སྔོན་དུ་བ་ལས་བསྐྱར་བཅོས་བཟོ་ནས་དེ་ནི་མ་ཞིབ་ཚགས་པོ་བཟོས་ནས་བལྟ་ཡིན། དེ་དུས་ལྟ་དུས་ནི་དགའ་རབ་མང་པོ་ཞིག་ཆད་བསྡད་འདུག་བྱས་ཙང་དེ་ཚོ་ཆད་རྒྱུ་དེ་ཚོ་བྲིས་ཡར་སྣོན་པ་རྒྱག་ཨ་ནི་མཚན་གཅིག་གི་གྲངས་ཀ་དེ་ཚོ་ལྷག་པོ་ཡར་བཅུག་དེ་འདྲ་བྱས་པ་རེད། ད་དེ་མ་གཏོགས་ཨ་ནི་དེ་འོག་ནས་མར་ལ་མི་སེར་གྱིས་འདི་འགྲིག་མི་འདུག་ཟེར་གྱི་དཔྱད་རྩོམ་གང་སླེབས་མ་སོང་། གསུང་མཁན་གང་སླེབས་མ་སོང་། དེ་ནས་ཡག་པོ་འདུག་གསུང་མཁན་ཅིག་མི་འདུག་ལགས་སོ་ལགས་སོ། ལགས་སོ། ད་ཁྱེད་ཁེངས་སྐྱུང་གནང་གི་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་ཡིན་ན་ད་ཕལ་ཆེར་བོད་ནང་ལ་དཔེ་སྐྲུན་བྱས་ཚར་བ་ལ། ཨོ་རེད་རེད། ཁ་སང་ཉེ་ཆར་རང་རེད། སྤྱིར་བཏང་ན་ནིང་ནས་ན་ནིང་དུ་བ་རེད། ན་ནིང་གཞེས་ནིང་ལོ་དུ་བ་ནས་ཨ་ནི་བོད་ནང་ནས་པར་སྐྲུན་བཟོ་གི་ཡིན་ཟེར་ནས་རིགས་གཅིག་དེ་འདྲས་ཟེར་གི་འདུག་དེ་ནི་ད་ཁོ་རང་ཚོ་ག་རེ་ཆ་མ་འགྲིག་པ་ཡིན་ན་ད་དུས་ཆེན་མང་པོ་ཅིག་ལ་བསྟུན་དགོས་རེད་བ། དེ་འདྲས་ཡིན་དུས་ནི་ད་ཁ་སང་ཉེ་ཆར་བར་དུ་ལྷག་ནས་ད་ཉེ་ཆར་རང་ལ་པར་སྐྲུན་བཟོ་ཚར་འདུག་ལགས་སོ། ཉི་མ་བདུན་ཕྲག་གཅིག་ཙམ་སྔོན་ལ་ཡིན་ས་ཡོད། ལགས་སོ། ད་ཉི་མ་ཁ་ཤས་སྔོན་རེད། ལགས་སོ། དེ་འདི་ད་ང་ཚོ་གི་འདིའི་མཇུག་ཏུ་སྤྱིར་བཏང་གི་འདིའི་སྒྲ་སྒམ་དང་ད་ཡག་ཅིག་བྱུང་ན་བརྙན་འདི་ཚང་མ་ཕ་ཡུལ་ལ་མར་བཏང་ཐུབ་ཡག་རེ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་གི་དེ་ཁྱད་པར་དུ་ཁྱེད་ཀྱི་དེབ་ཡང་བསྐྱར་འདི་བོད་ནང་ལ་པར་སྐྲུན་བྱེད་ཡག་དེ་ཡང་ང་ཚོ་གི་བརྒྱུད་ལམ་དུ་བརྒྱུད་ནས་ཡང་གསན་མཁན་དེ་འདྲ་བྱུང་བ་ཡིན་ན་ཚང་མས་གི་དེ་གི་དོ་སྣང་གནང་རྒྱུའི་རེ་བ་འབོད་སྐུལ་ཞུ་གི་ཡོད། ཨ་ནི་དེ་རིང་གི་དེ་གི་ད་བཅར་འདྲི་གི་ལས་རིམ་ཟེར་ན་འདྲ་ཁ་བརྡ་དེ་འདི་ནས་ད་ང་ཚོ་གི་མཇུག་སྒྲིལ་བ་ཡིན། དེ་ནས་ཁྱེད་ལ་ཡང་དམིགས་བསལ་གྱི་ཁ་སྣོན་འདྲ་གསུང་དགོས་ཡོད་ན་གསུང་རོགས། ཨ་ནི་བཀའ་དྲིན་ཆེ་ལགས། ལགས་སོ། ད་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ནི་ང་ཚོ་ད་བོད་རིགས་ཅིག་ཡིན་པའི་ཆ་ནས་མང་ཆེ་བ་དེ་ད་སོ་སོ་ཕ་སྐད་དང་ཕ་ཡིག་དེ་ཨ་ནི་གཙོ་བོ་ཅིག་གནང་རོགས་གྱིས། ད་ང་ཚོ་མི་རིགས་ཅིག་གི་ལྟ་ཚུལ་གྱི་ངོས་ནས་བཤད་པ་ཡིན་ན་ད་དེ་སྲོག་རྩ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དེ་སོ་སོ་གི་སྲོག་རྩ་དེ་མ་བརླག་པ་བྱས་ནས། ཚང་མས་གི་གང་ཐུབ་ཐུབ་ཀྱིས་ད་བོད་ཀྱི་ཡི་གེ་གི་ཐོག་ལ་ཟེར་ན་འདྲ་བོད་ཀྱི་རྩོམ་རིག་གི་ཐོག་ལ་སྐད་ཡིག་གི་ཐོག་ལ་ཡིན་གཅིག་མིན་གཅིག་ཤུགས་རྒྱག་རོགས་གནང་ཟེར་ནས་ད་དེ་མ་གཏོགས་དམིགས་བསལ་ཞུ་ཡ་མི་འདུག་ཨ་ནི་ཞོར་ལ་ད་ལྟ་རོང་བཟའ་བརྙན་འཕྲིན་ཁང་གི་གཙོ་སྐྱོང་བ་མཁན་པོ་ཚེ་རིང་བཀྲ་ཤིས་ལགས་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚང་མ་ཐུགས་རྗེ་གནང་། ལགས་སོ། ད་ལྟ་ད་དེ་དགེ་བཤེས་ལྷ་རམས་པ་དེ་གི་བསོད་ནམས་དབང་ལྡན་མཆོག་གིས་གསུངས་པ་ནང་བཞིན་རེད། ད་དངོས་གནས་ཀྱི་སྐད་ཡིག་ཟེར་བ་དེ་མི་རིགས་གཅིག་གི་དངོས་གནས་གལ་ཆེན་པོ་རེད་འདུག་ཁྱད་པར་དུ་ད་ང་ཚོ་གི་དཔལ་ནཱ་ལེནྡྲའི་པཎ་གྲུབ་17་ལ་སོགས་པ་ནས་བརྒྱུད་པའི་དེ་གི་ད་ཅིག་འཛམ་བུ་གླིང་ན་ཅིག་དེ་གི་ཆེས་འཐུས་སྒོ་ཚང་བ་མདོ་སྔགས་རིག་གནས་དང་བཅས་པའི་ད་གན་མཛོད་ཀྱི་དེ་འདྲའི་གཞུང་ལུགས་ཕུན་སུམ་ཚོགས་པ་ཞིག་ཡོད་གི་ཡོད་རེད། དེ་ལྟ་བུའི་གཞུང་ལུགས་ཀྱི་རྟེན་གཞི་དེ་སྐད་ཡིག་རེད་དེ་ཡོད་རེད། ད་སྐད་ཡིག་དེ་བརླག་སོང་བ་ཡིན་ན་གཞུང་ལུགས་དེ་ཧ་མ་གོ། གཞུང་ལུགས་དེ་ཧ་མ་གོ་ན་དེ་རིག་གནས་ཀྱི་ཅིག་བཅུད་འདྲ་བོ་ཧ་མ་གོ། དེ་མ་གོ་དུས་ག་ལེ་རིམ་གྱིས་རིམ་གྱིས་སོ་སོ་གི་དེ་གི་ཅིག་མི་རིགས་ཅིག་ཡིན་པ་དེ་ལ་སེམས་ཀྱི་གཏིང་ནས་སོ་སོ་ལ་ཐུན་མོང་མ་ཡིན་པའི་ཅིག་ངོས་འཛིན་ཅིག་ཡོད་པ་དེ་བརླག་འགྲོ་གི་ཡོད་ས་རེད། དེ་ཤ་དང་ཁྲག་གི་ནང་ན་དེ་གི་ད་ཅིག་ཡོད་རེད། དེ་ད་ཅིག་རིགས་རྫས་ཅིག་ད་ཅིག་ལྷག་གི་རེད། དེ་རྩ་བའི་ཆ་ནས་གཞི་རྩ་དངོས་གནས་དེ་ ད་བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིགས་ཤེས་སྣང་བ་རྣམས་ཀྱི་རྒྱུ་གསུངས་ནས་ཐོན་མི་སམ་བྷོ་ཊས་དང་པོ་གསུངས་པ་ནང་བཞིན་ཡིན་དུས་ཀྱི་དེ་ལྟ་བུ་ཡིན་དུས་ཀྱི་ད་སྐད་ཡིག་འདི་དེ་ཧ་ཅང་ཧ་ཅང་གི་དེ་གི་གལ་འགངས་ཆེན་པོ་ཡིན་པ་ད་ཚང་མ་གི་གསུང་བཞིན་པ་ཡིན་དུས་ཀྱི་ད་ཁོང་གི་འབོད་སྐུལ་གནང་བ་ནང་བཞིན་ང་ཚོ་རང་བཟོ་བརྙན་འཕྲིན་གྱི་གླེང་སྟེགས་འདིའི་ངོས་ནས་ཀྱང་ད་ང་ཚོ་ཅིག་ཕྱི་རྒྱལ་བོད་སྐད་འདི་རྒྱབ་མཁན་འདྲ་བོ་དང་དེ་འདྲའི་མང་པོ་ཅིག་ལ་དེ་རིགས་སྐད་ཡིག་གི་སྐོར་ལ་བཀའ་འདྲི་ཞུ་གི་ཡོད། རྒྱུ་མཚན་དེ་དེ་བརྒྱུད་ནས་ཡང་ད་གཅིག་གི་བཅུ་བཅུ་གི་བརྒྱ་ཅིག་ཤུགས་ཆེན་པོ་ནུས་པ་ཆེན་པོ་མེད་ན་ཡང་མ་མཐའ་ཡང་ཁ་ཅིག་ལ་དེ་གི་དེ་ལྟར་བསམ་བློ་གཏོང་ཡ་ལ་དེ་འདྲའི་གི་ཅིག་ངན་པ་ཁ་མང་ན་བཟང་བོ་ལོག་ས་ཟེར་བ་དེ་ཆགས་སོང་བ་ཡིན་ན་ཡང་དེ་དོན་དག་ཅིག་རེད་བསམ་ནས་དེ་འདྲ་ཞུ་གི་ཡོད་ལགས། དེ་འདྲ་ཡིན་དུས་ད་ལྟ་དེ་གི་རྒན་གི་འབོད་སྐུལ་གནང་བ་ནང་བཞིན་ཅིག་ནི་གསན་པ་པོ་ཚང་མ་གི་ཐུགས་ལ་འཛིན་པར་ཞུ་ཞུ་གི་ཡོད། བཀའ་དྲིན་ཆེ་ལགས་སོ། ཐུགས་རྗེ་གནང་།